རིང་འདི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། སྐྱབས་མཆོག་རིན་པོ་ཆེ་དཔལ་ལྡན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ད་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་ད་ནི་ཉིན་དང་པོ། དེ་ག་ནང་བཞིན་ཨ་ནི་ཚོགས་ཐེངས་དང་པོ་ཆུ་ཚོད་9་དང་ཕྱེད་ཀ་ནས་ཨ་ནི་11་གི་བར་དུ་ཆུ་ཚོད་1་དང་ཕྱེད་ཀའི་རིང་ལ་ཨ་ནི་བགྲོ་གླེང་གནང་ཡ་རེད་ཤག་ད་དེ་ཡིན་དུས་ད་དཔྱད་གླེང་པ་དེ་ད་སྤྱི་བཏང་བརྗོད་བྱ་དེ་དེ་ནི་དྲང་ངེས་ཀུན་མཁྱེན་དགོངས་རྒྱན། དེ་དཔྱད་གླེང་པ་ད་དམ་བཅའ་བ་ཨ་ནི་དོལ་པོ་སྤྲུལ་སྐུ་ཨོ་རྒྱན་ཆོས་དབྱིངས་ཡེ་ཤེས། དེ་ནས་ཁོང་གི་བརྩམས་ཤོག་དེ་ལ་དེ་ནས་གསལ་བཤད་གནང་ཡག་གི་དུས་ཡུན་སྐར་མ་15་རེད་ཤག་དེ་ག་ནང་བཞིན་གྱི་དེ་ནས་དཔྱད་གླེང་བ་དེ་ལ་ཨ་ནི་དུས་ཡུན་སྐར་མ་5། ཨ་ནི་དྲི་བ་འགོད་མཁན་ཨ་ནི་མཁན་སློབ་རྣམས་ལ་ཨ་ནི་སྐར་མ་55་དང་། ཨ་ནི་སློབ་གཉེར་བ་ཡོངས་ལ་ཨ་ནི་དྲི་བ་དྲི་ཡས་ཀྱི་སྐར་མ་15། ཁྱོན་བསྡོམས་པས་ཨ་ནི་སྐར་མ་70འི་རིང་ལ་ཡང་དྲི་བ་དྲིས་ལན་གནང་ཡ་རེད་ཤག་དེ་འདྲའི་མ་ཡིན་དུས་ད་ཐོག་མ་ད་དོལ་པོ་སྤྲུལ་སྐུ་ཨོ་རྒྱན་ཆོས་དབྱིངས་ཡེ་ཤེས་མཆོག་ལ་ཡ། དེ་ནས་ད་ལྟ་དམ་བཅའ་དེ་ལ་གསལ་བཤད་དུས་ཡུན་སྐར་མ་15་ཙམ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། གྲངས་མེད་བསྐལ་པ་གསུམ་དུ་ཚོགས་གཉིས་དཔལ། བསགས་པའི་དཀའ་ཚེགས་རྣམས་ལ་མ་ལྟོས་པར། ཚེ་ཐུང་རྟེན་འདིར་སྐུ་བཞིའི་རིན་ཆེན་ནོར། སྟེར་མཛད་གྲུབ་དབང་བླ་མས་དགེ་ལེགས་སྩོལ། གང་གི་བློ་གྲོས་ཉ་གང་ཟླ་བ་ལས། ལེགས་འོངས་དམ་པའི་ཆོས་ཀྱི་སྣང་བ་ཡིས། བདག་བློའི་རྣམ་དཔྱོད་འདབ་མ་རྒྱས་མཛད་པ། བཤེས་གཉེན་དམ་པའི་ཚོགས་རྣམས་ཕྱག་གི་ཡུལ། རིགས་བདག་འཁོར་ལོའི་མགོན་པོ་ལ་ནི་ཆོས་དང་ནི་ད་རྒྱུན་རིང་པོ་ཅིག་ལ་ལུང་དང་རྟོགས་པའི་ཆོས་ཀྱི་སློབ་གསོ་སྐྱོན་མཁན་དགེ་བའི་བཤེས་གཉེན་རྣམ་པ་ལ་ནི་བསྟོད་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ནི་དེ་རིང་གི་སྐབས་ཐོག་ནི་གཙོ་སྐྱོང་པ་བཤད་གྲྭའི་ཚོགས་གཙོ་མཁན་རིན་པོ་ཆེ་ཚུལ་ཁྲིམས་བསྟན་དར་དང་། ཨ་ནི་དཔྱད་གླེང་པ་སློབ་དཔོན་འཕྲིན་ལས་ལྷུན་གྲུབ་གཙོས་པའི་ཨ་ནི་རིས་སུ་མ་ཆད་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་དང་། ཨ་ནི་བཤད་གྲྭ་རྣམ་པ་གཉིས་ཀྱི་མཁན་སློབ་དགེ་བའི་བཤེས་གཉེན་གཙོས་ཨ་ནི་དགེ་འདུན་པ་ཡོངས་སུ་རྫོགས་པ་ལ་ཨ་ནི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་གུས་པས་ད་ལྟ་རྩོམ་ཤོག་འདི་གི་གསལ་བཤད་སྐར་མ་15་རིང་གི་གནང་བ་དེ་གོ་སྐབས་ཞུ་གི་ཡིན། ད་དང་པོ་པདྨའི་རང་ཐང་འདོན་ཐེངས་གཉིས་པའི་སྐབས་ལ་ཨ་ནི་དྲང་ངེས་ཀྱི་སྐོར་ལ་དཔྱད་རྩོམ་ཅིག་ཕུལ་བ་རེད། ཨ་ནི་དེ་གཞི་ལ་བཞག་ནས་དུས་དང་དུས་སུ་དྲང་ངེས་ཀྱི་སྐོར་ལ་བསམ་བློ་བཏང་བའི་ཨ་ནི་གོ་རྟོགས་རགས་རིམ་བྱུང་བ་དེ་གའི་འདི་གང་ཐུབ་ཐུབ་ཅིག་འདི་སྒང་ལ་ཕར་ཁ་སྣོན་འདྲ་བྱས་ནས་སླར་ཡང་གྲ་རྒྱས་རུ་བཏང་ནས་འོ་དེ་འདྲ་བྱས་ནས་བྲིས་བཞག་པ་དེ་འདྲ་ཅིག་རེད། དེ་སྤྱིར་བཏང་བྱས་ན་ཨ་ནི་རྒྱུན་ལས་རིན་པོ་ཆེ་མཆོག་ནས་བུང་བ་གསེར་གཟིགས་ཀྱི་ཚུལ་དུ་ཨ་ནི་ད་རེས་འདི་ལ་མགྲོན་བརྡ་བཏང་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་ཁོར་ཡུག་བདེ་སྲུང་གི་སྐད་ཆ་འདྲ་བོ་ཅིག་ཆགས་འདུག་སྟེ། དེ་ནས་སྐབས་རེ་ལུས་ཁམས་མ་བདེ་བ་དང་། དེ་ནས་མིག་གཤག་བཅོས་བཏང་བའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཅིག་ཇི་མ་ཇི་བཞིན་དེ་འདྲའི་ས་བཅད་འདི་ཚོ་འདིའི་ནང་ལོགས་ལ་མང་པོ་ཅིག་ཟློས་སྐྱོན་ཤོར་བ་དེ་འདྲའི་རིགས་ཅིག་འདུག་ད་དེ་གའི་རིགས་དེ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་གཙོ་བོ་འདྲ་དེ་བརྗོད་བྱ་དེ་གང་ལ་དེ་ནས་ས་བཅད་གཙོ་བོ་འདྲ་དེ་ཨ་ནི་གང་ལ་ཕྱེ་བ་འཁོར་ལོ་གསུམ་གྱི་རྣམ་གཞག་དང་ཚུལ་ཇི་ལྟར་དྲང་ངེས་ཀྱི་མདོ་འཆད་པ་གཉིས་ཟེར་དེ་གཙོ་བོ་ས་བཅད་དེའི་སྒང་ལ་བསྡུས་ནས་ཨ་ནི་དེའི་ནང་ལོགས་བྲིས་བཞག་པ་དེ་འདྲ་རེད། དེའི་ནང་ལོགས་ལ་ད་ཅིག་འདོད་པ་བརྗོད་མཁན་གྱི་གང་ཟག་མཐོ་དམན་ལ་མ་ལྟོས་པར་རང་རང་སོ་སོའི་སློབ་གཉེར་གྱི་སྐབས་ལ་གོ་རྟོགས་འཕེལ་ཡས་ཀྱི་ཆ་རྐྱེན་དུ་སོང་བའི་ཁ་ཅིག་ཇི་སྙེད་ཅིག་ཡོད་པ་དེ་གས་དེ་ཕར་ཟུར་བརྒྱན་པའི་ཐོག་ནས་ཨ་ནི་བྲིས་བཞག་པ་དེ་འདྲ་ཅིག་རེད། ད་ཆ་ཚང་མིན་པ་བྱས་དེའི་ནང་ནས་གལ་ཆེ་བ་འདྲ་དེ་ཨ་ནི་ཞུ་གི་ཡིན། དེའི་ནང་ནས་དང་པོ་དེ་ཤོག་གྲངས་7་གྱི་ཐོག་ལ་འཁོར་ལོ་གསུམ་གྱི་ཁུངས་ལ་ཨ་ནི་དཔྱད་པ་ཅིག་ཡོད། དེ་གི་ཐད་ནས་མདོར་བསྡུས་ཅིག་ཞུ་ཆོག་པ་བྱས། དེ། ཤོག་གྲངས་འདི་ཕལ་ཆེར་གསུམ་པ་རེད་ཤག་དགོངས་འགལ་མེད་པ་བྱས། ཨ་ནི་ད་དགོངས་པ་ངེས་འགྲེལ་གྱི་མདོ་དང་གཟུགས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་གཉིས་དེ་ད་གཙོ་བོ་འཁོར་ལོ་གསུམ་གྱི་ཁུངས་གཏུགས་ས་འདྲ་པོ་དེ་དེ་རེད། ད་དེ་ལ་ག་རེ་རེད་ཟེར་ན། ཨ་ནི་གཟུགས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་འདི་དེ་ལ་ད་འཁོར་ལོ་གསུམ་གྱི་རྣམ་གཞག་བསྟན་མ་བསྟན་ལ་ཨ་ནི་འདོད་པ་ཅི་རིགས་ཡོད་པ་ཡིན་དུས་དེའི་སྐོར་ལ་ཅུང་ཟད་དཔྱད་པ་ཅིག་བྱས་པ་དེ་འདྲ་རེད། ད་དེ་ལ་ག་རེ་རེད་ཟེར་ན། ཨ་ནི་རྗེ་རིན་པོ་ཆེ་གིས་དེའི་ནང་གཙོ་བོ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་གཟུགས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ཡི་ཨ་ནི་ལམ་རིམ་སྦྱོང་གི་དཔེ་དོན་སྦྱར་ནས་གསུངས་པ་དེ་འཁོར་ལོ་གསུམ་གྱི་རྣམ་གཞག་བསྟན་པ་མ་རེད། ཨ་ནི་འཁོར་ལོ་གསུམ་གྱི་རྣམ་གཞག་བསྟན་པ་དེ་གདུལ་བྱ་རྒྱུད་ཐ་དད་པ། རིགས་ཅན་ཐ་དད་པའི་རྒྱུད་ཐ་དད་པའི་རིགས་ཅན་གསུམ་ལ་ཨ་ནི་གསུངས་པ་ཅིག་རེད། དེ་ཡིན་ཙང་ཨ་ནི་གཟུགས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་སྐབས་དེ་ཨ་ནི་གདུལ་བྱ་རྒྱུད་གཅིག་ཨ་ནི་བློ་རིམ་ཅན་ཡར་ལས་ཞུགས་པའི་གི་ཨ་ནི་དཔེ་དོན་ལ་སྦྱར་ན་དེ་མཚོན་གྱི་འདུག་དེ་བྱེད་དུས་དེ་འཁོར་ལོ་གསུམ་གྱི་རྣམ་གཞག་བསྟན་པ་མ་རེད་ཟེར་འོ་དེ་གསུངས་ཤག་ད་དེ་ལ་གཙོ་བོ་སོ་སོའི་དཔྱད་གཞི་བྱས་གཅིག་དེ་ག་རེ་ཟེར་ན། ཨ་ནི་དགོངས་པ་ངེས་འགྲེལ་གྱི་སྐབས་ནས་བསྟན་པ་འདི་གདུལ་བྱ་རྒྱུད་ཐ་དད་པའི་དབང་དུ་བྱས་པ་ཡིན་ན། དེ་ནི་འཁོར་ལོ་ཐ་མའི་གདུལ་བྱ་ངོས་ཟིན་པའི་ཚེ་ན་ག་རེ་གསུངས་རེད་ཟེར་ན། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་གྱི་ཚིག་འདི་ད་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་དེ་ག་རེ་རེད་ཟེར་ཡོང་དུས། གལ་སྲིད་གདུལ་བྱ་རྒྱུད་ཐ་དད་པའི་རིགས་ཅན་ཐེག་ཆེན་གྱི་གདུལ་བྱ་ཁོ་ན་ལ་ཁོ་ན་མ་རེད། ཐེག་ཆེན་གྱི་གདུལ་བྱ་ལ་ཨ་ནི་འཁོར་ལོ་ཐ་མ་འདི་གསུང་གི་ཡོད་པ་ཡིན་ན། ཨ་ནི་དེའི་གདུལ་བྱ་ངོས་འཛིན་གྱི་ཚེ་ན་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་ཅིག་ཡོང་གི་ཡོད་རེད། ད་དེའི་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་འདི་དེའི་སྔོན་ལ་ཨ་ནི་ཉན་ཐོས་ཀྱི་ཐེག་པ་ལ་ཞུགས་པ་སྔོན་སོང་གི་སྐབས་དེ་གི་ཨ་ནི་ཚིག་དེ་གི་བསྟན་གྱི་ཡོད་པ་དེ་འདྲས་ཅིག་རེད། བྱས་ཙང་དེ་གཞིར་བཞག་ཡོང་དུས་ཨ་ནི་དགོངས་པ་ངེས་འགྲེལ་གྱི་མདོ་ཡི་ནང་ལ་ཡང་ཨ་ནི་གདུལ་བྱ་བློ་རིམ་སྦྱོང་གི་གཟུངས་དབང་གིས་ཞུས་པའི་དཔེ་དོན་དང་སྦྱར་བ་དང་མཐུན་པར་ཨ་ནི་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་དེ་གི་ཚིག་དེ་གི་བསྟན་ཐུབ་ཀྱི་འདུག་ཟེར། ཨ་ནི་གཙོ་བོ་གི་དཔྱད་གཞི་གི་ཁུངས་གཅིག་ད་དེ་རེད། དེ་ནས་རྣམ་འབྱེད་རྗེ་རིན་པོ་ཆེ་གི་གསུང་གི་རྣམ་འབྱེད་ནང་ལ་ག་རེ་འདུག་ཟེར་ཡོང་དུས། གདུལ་བྱ་རྒྱུད་ཐ་དད་པའི་རིགས་ཅན་གསུམ་ལ་ཨ་ནི་གཟུངས་དབང་གི་འཁོར་ལོ་གསུམ་གྱི་རྣམ་གཞག་དེ་བསྟན་པ་མ་རེད་ཟེར་གི་ད་དེའི་ཚིག་གི་རྣམ་འབྱེད་ལ་གོ་ཆ་དེ་འདྲ་ཡོད་ཡོང་དུས། དེ་ལྟར་དུ་བྱས་པ་ཡིན་ན་དེ་ནི་གཟུངས་དབང་གི་རིམ་པ་གསུམ་གྱི་རྣམ་གཞག་བསྟན་པའི་སྐབས་ལ་ཚིག་གཙོ་བོ་ག་རེ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ལ་གོ་སྐབས་འབྱེད་པ་ཟེར་ཡ་དང་། སེམས་ཅན་རྣམས་ཁོང་དུ་ཆུད་པར་བྱ་བའི་ཕྱིར་ཟེར་གྱི་ཚིག་འདི་ཡོད་པ་ཡིན་དུས། ཨ་ནི་གདུལ་བྱ་རྒྱུད་ཐ་དད་པའི་གི་ཨ་ནི་རིགས་ཅན་གསུམ་ལ་གཟུངས་དབང་གི་འཁོར་ལོ་གསུམ་གྱི་རྣམ་གཞག་དེ་དེའི་སྐབས་ཀྱི་གདུལ་བྱ་ཡིན་པ་འདི་ཕར་ལ་བཅད་ཐུབ་ཀྱི་མི་འདུག་ཟེར། ཨ་ནི་ད་གཙོ་བོ་འདྲ་བོ་འདི་སྐབས་དེ་གི་ཚིག་གཅིག་དེ་ཡིན། དེ་ནས་དེ་ལ་ད་དཔྱད་གཞི་དེ་ལ་ཡང་གཅིག་ད་ལྟ་སེ་ར་རྗེ་བཙུན་པ་གིས་ག་རེ་གསུང་གི་འདུག་ཟེར་ཡོང་དུས། གཟུངས་དབང་གིས་ཞུས་པའི་འཁོར་ལོ་གསུམ་གྱི་རྣམ་གཞག་རིམ་པ་གསུམ་གྱི་རྣམ་གཞག་དེ་ལ་ཨ་ནི་འཁོར་ལོ་གསུམ་གྱི་ཐ་སྙད་ཐོབ་གི་མ་རེད་ཟེར་གསུངས་ཤག་ད་དེ་འཁོར་ལོ་གསུམ་གྱི་ཐ་སྙད་ཐོབ་པ་དེ་དེ་ནི་གཟུངས་དབང་གི་མདོ་ཁོ་རང་གི་ནང་ལོགས་ལ་སྒྲིབ་པ་མེད་པའི་ཆོས་ཀྱི་འཁོར་ལོ་འདི་ལྟར་ཏེ། ཕྱིར་མི་ལྡོག་པའི་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་རོ་ཟེར། སྒྲིབ་པ་མེད་པའི་ཆོས་ཀྱི་འཁོར་ལོ་འདི་ལྟར་ཏེ་ཟེར་དུས་ཆོས་ཀྱི་འཁོར་ལོ་གི་ཐ་སྙད་དངོས་སུ་བསྟན་ཡོད་རེད། དེ་ནས་འདི་ལྟར་ཏེ་ཟེར་ཡོང་དུས་འདི་སྒྲ་འཇུག་ས་དེ་མར་གསུངས་ཡོང་དུས་དཔེ་དོན་རིམ་པ་གསུམ་དང་སྦྱར་ནས་གསུངས་པ་དེ་འདྲས་ཅིག་རེད། ད་དེ་དཔེ་དོན་རིམ་པ་གསུམ་དང་སྦྱར་ཡོང་དུས་ག་རེ་རེད་ཟེར་ན། ཨ་ནི་དེའི་འོག་ཏུ་ཕྱིར་མི་ལྡོག་པའི་འཁོར་ལོའི་གཏམ། འདི་ཕྱིར་མི་ལྡོག་པ་འཁོར་ལོའི་གཏམ་དང་འཁོར་གསུམ་ཡོངས་སུ་དག་པའི་གཏམ་གྱིས་ཞེས་པའི་མདོ་གི་ཚིག་དང་། ཨ་ནི་དེ་ཚོ་དང་ཕར་སྦྱར་ཡོང་དུས་ཨ་ནི་འདི་ལྟར་ཏེ་ཞེས་པའི་འདི་སྒྲ་འདི་དཔེ་དོན་གསུམ་ལ་སྦྱར་བའི་རིམ་པ་དེ་ལ་མ་སྦྱར་བ་ཡིན་ན་འདི་སྒྲ་རྙེད་ས་མེད་རེད། དེ་ཡིན་དུས་འདི་སྒྲ་རྙེད་ས་དེ་ལ་བསམ་བློ་བཏང་ཡོང་དུས་ཆོས་ཀྱི་འཁོར་ལོ་ འདི་ལྟར་ཏེ་ཟེར་འདི་ཨ་ནི་རིམ་པ་གསུམ་ལ་སྦྱར་ནས་བསྟན་གྱི་ཡོད་པ་དེ་དཔེ་གསལ་པོ་ཆགས་འདུག་ད་དེ་ལྟར་དུ་བྱས་པ་ཡིན་ན་དེ་ནས་བདེན་པ་བཞིའི་གཏམ་གྱི་འཁོར་ལོ་དང་། དེ་ནས་སྟོང་པ་ཉིད་ཀྱི་གཏམ་གྱི་འཁོར་ལོ་དང་། ཨ་ནི་ཕྱིར་མི་ལྡོག་པའི་གཏམ་གྱི་འཁོར་ལོ་ཟེར་དེ་ཐ་སྙད་དེ་ཁོ་མདོ་ཚིག་ཁོ་རང་གི་ངོ་གདོང་དང་ཨ་ནི་བསྟན་ཚུལ་དང་དེ་ཚོ་གི་སྟེང་ནས་ཨ་ནི་གསལ་པོ་ཅིག་རྟོགས་ཐུབ་ཀྱི་འདུག་ཟེར། ཨ་ནི་དཔྱད་གཞི་འདྲ་བོ་གཅིག་དེ་ཡིན། དེ་ནས་ད་རང་ལུགས་ལ་དེ་མ་ལ་བསམ་བློ་བཏང་ཡོང་དུས། གཟུངས་དབང་གིས་ཞུས་པའི་མདོ་དང་དགོངས་པ་ངེས་འགྲེལ་གྱི་མདོ་གཉིས་དེ་དེ་འདྲའི་ཆེ་ཕར་ལ་ད་ང་ཚོ་ཕར་ཅིག་ཀློག་ཡོང་དུས་དེ་ནས་སྟབས་མཁས་པ་ཙམ་མ་ཡིན་པ། དེ་ནི་རྒྱུ་མཚན་གསུམ་གྱི་ཐོག་ནས་དེ་འཁོར་ལོ་རིམ་པ་གསུམ་བསྟན་པ་ལ་ཨ་ནི་མདོ་ཁུངས་དྲངས་ན་ཆོག་གི་ཡོད་པ་དེ། དང་པོ་དེ་ག་རེ་ཟེར་ན་སྡེ་ཚན་གྱི་གོ་རིམ་མཚུངས་པ། གཉིས་པ་དེ་བརྗོད་བྱ་མཚུངས་པ། གསུམ་པ་དེ་གདུལ་བྱའི་རྒྱུད་མཚུངས་པ་ཟེར་དེ་རྒྱུ་མཚན་གསུམ་དེ་རེད། ཨ་ནི་ད་གོ་རིམ་མཚུངས་པ་དེ་ལ་མདོ་གཉིས་ཆ་གི་དང་པོ་བདེན་པ་བཞི། གཉིས་པ་སྟོང་པ་ཉིད་ཀྱི་དོན་འམ་མཚན་མ་མེད་པའི་དོན། དེ་ནི་བཞི་པ་དེ་ལེགས་པར་རྣམ་པར་ཕྱེ་བའམ་བདེ་གཤེགས་སྙིང་པོའི་དོན་བསྟན་པ་འདི་ཁོ་གཅིག་མཚུངས་ཡོད་བསྡད་པ་ཡིན་དུས། འདི་གི་བརྗོད་བྱ་མཚུངས་པ་ཡང་རེད། གོ་རིམ་མཚུངས་པ་ཡང་རེད། དེ་ནས་གདུལ་བྱའི་རྒྱུད་མཚུངས་པ་དེ་ད་གོང་དུ་ཞུས་མ་ཐག་པའི་མདོ་ཚིག་དེ་ཚོ་ལ་བརྟེན་ནས་ཨ་ནི་མདོ་གཉིས་ཆ་གི་རྒྱུད་ཐ་དད་པའི་གདུལ་བྱ་པ། ཨ་ནི་རྒྱུད་གཅིག་པའི་གདུལ་བྱ་རིམ་བྱུང་ཡང་ཡོད་པ་དེ་ཨ་ནི་གསལ་པོ་བྱས་མཚོན་གྱི་འདུག་ཟེར། འོ་དེ་གཅིག་ཞུ་ཡ་བྱས། ད་དེ་གི་ཐད་ནས་དགོས་དོན་དགོས་པ་འདྲ་པོ་དེ་ལ་དེ་རེད། དེ་ནས་འཁོར་ལོ་གསུམ་གྱི་གོ་རིམ་གྱི་སྐོར་ལ་གཅིག་དེའི་ཤོག་གྲངས་བདུན་པ་ནང་ལོགས་རེད་ཤག་ད་གོ་རིམ་དེ་ལ་ལུང་དེ་ཚོ་ཞུ་མི་དགོས་པ་བྱས། མདོར་ན་ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་གིས་ག་རེ་ཟེར་ན། གདུལ་བྱའི་རྒྱུད་ལ་ལྟོས་ནས་ཨ་ནི་གོ་རིམ་ངེས་ཀྱི་རེད། མཐའ་གཅིག་ཏུ་རིམ་ཅན་ཡང་མ་རེད། མཐའ་གཅིག་ཏུ་ཅིག་ཅར་ཡང་མ་རེད། ད་དེ་ལ་ག་རེ་ཡོད་རེད་ཟེར་ན། གདུལ་བྱ་རིམ་ཅན་པའི་གི་གདུལ་བྱ་ཚོགས་པ་གཅིག་ཏུ་ཚོགས་པའི་སྐབས་ལ་ཨ་ནི་སྟོན་པས་གསུངས་པ། སྟོན་པས་ཆོས་གསུངས་པ་དེ་ཡི་ཚེ་ཨ་ནི་འཁོར་གྱི་གདུལ་བྱ་ཐམས་ཅད་རིམ་གྱིས་པ་རེད་དེ། ཡིན་ན་ཡང་ཐེག་པ་གསུམ་གྱི་འཁོར་ཡོད་པ་ཡིན་དུས་སྟོན་པས་གསུངས་པ་དེ་ཡི་ཚེ་ཨ་ནི་ཅིག་ཆར་དུ་གསུངས་པ། ཨ་ནི་འཁོར་གྱི་དབང་དུ་བྱས་ན་ཨ་ནི་རིམ་གྱིས་པ་རེད། གསུང་ཚུལ་གྱི་དབང་དུ་བྱས་ན་ཅིག་ཆར་དུ་གསུང་གི་ཡོད་རེད། དེ་བྱས་ཡོང་དུས་རིམ་གྱིས་པ་ལ་ཅིག་ཆར་གསུངས་པའི་ངེས་པ་མེད་པ་དེ་འདྲ་ཅིག་ཡིན་དུས་ཚིག་གི་རྣམ་བཅད་གཙོ་བོ་འདི་ད་གདུལ་བྱའི་བློ་ལ་ལྟོས་ནས་གསུངས་པ་རེད་ཟེར། དེ་གོ་རིམ་མ་ངེས་པ་དེ་དེ་འདྲ་ཅིག་གི་ཐོག་ནས་འཛིན་མཚམས་གནང་དགོས་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ། གཙོ་བོ་ཀུན་མཁྱེན་ཆེན་པོ་གི་གསུང་དེ་དགོངས་པ་ལེན་ཚུལ་གཅིག་དེ་འདྲ་ཡིན། དེ་བྱས། དེ་ནས་ད་འདི་ནས་ཤོག་གྲངས་དགུ་པ་དེ་ལ་དྲང་ངེས་ཕྱེ་བའི་དགོས་པ་དེ་རེད། ད་དྲང་ངེས་ཕྱེ་བའི་དགོས་པ་དེ་ལ་ཨ་ནི། ད་འདི་ནང་ལ་དྲང་ངེས་ཕྱེ་བའི་དགོས་པ་འདི་ལ་གཙོ་བོ་རྗེ་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། དྲང་ངེས་ཕྱེ་བ་འདི་དེ་ཁོ་ན་ཉིད་རྟོགས་པའི་ཐབས་རེད། འོ་དེ་གཙོ་བོ་གསུངས་བཞག་དེ་ནས་ངས་གཙོ་བོ་དེ་ནས་དཔྱད་གཞི་འདི་རགས་རིམ་ཅིག་ད་གཞུང་ཁོ་རང་ནང་ལོགས་ལས་བྲིས་བཞག་ཡོད། ད་མདོར་ན། འཇུག་པ་གི་དབུ་མ་འཇུག་པའི་རང་འགྲེལ་རེད། རྩ་བ་གི་འགྲོས་ལ་བལྟ་བ་ཡིན་ན་དང་པོ་བདེན་པ་གནས་ལུགས་དེ་ཁོ་ན་ཉིད་གཏན་ལ་ཕབ་ཚར་བའི་རྗེས་ལ་དྲང་ངེས་ཀྱི་རྣམ་གཞག་དེ་གསུངས་པ་རེད། དེའི་འགྲོས་ལ་བལྟས་པ་ཡིན་ན་དེ་ནི་སྟོང་ཉིད་དོན་ཆེན་ངེས་དོན་ཤེས་པར་གྱིས་གསུངས་པ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པ་སྔོན་སོང་ཡིན་པ་དེ་ནི་གསལ་པོ་འདུག་ག་རེ་ཟེར་ན། སྟོང་ཉིད་ལ་འགལ་སྤོང་གི་ལུང་སླེབས་ཡོང་དུས་དེའི་འགལ་སྤོང་གི་ཆེད་དུ་དེ་ནས་དྲང་ངེས་ཕྱེ་བ་ཡིན་དུས་དེ་གནད་འགག་གཅིག་རེད། དེ་ནས་གཞུང་དོན་ལ་བསམ་བློ་བཏང་ན་སྟོང་ཉིད་དོན་ཆེན་ངེས་དོན་ཤེས་པར་གྱིས་ཟེར་གསུངས་པ་ཡིན་དུས། སྟོང་ཉིད་དོན་ཆེན་ཡིན་པ་ངེས་པའི་ཐོག་ནས་ཨ་ནི་བཀའ་བར་ཐའི་དྲང་ངེས་སོ་སོར་འབྱེད་དགོས་པ་ཡིན་དུས་དེ་ནས་ དྲང་ངེས་འབྱེད་པ་དེ་སྟོང་ཉིད་རྟོགས་པའི་ཆེད་དུ་བཤད་པ་དེ་ད་རང་ལུགས་གཞིར་བཞག་བྱས་ན་འཐད་ས་མ་རེད་བསམ་བསམ་འདྲ་བོ། འོ་དེ་འདྲ་ཅིག་དེ་རེད། དེ་ནས་ད་རང་ལུགས་མར་བཞག་ཡོང་དུས་དེ་ནས་དེ་ལ་ད་ག་རེ་ཟེར་ན་འཇུག་པ་རང་འགྲེལ་གྱི་དངོས་བསྟན་ལྟར་བཤད་པ་དང་། ཨ་ནི་འཇུག་པ་རྩ་འགྲེལ་གྱི་འགལ་སྤོང་ལྟར་བཤད་པ་དང་། ལེགས་བཤད་སྣང་བའི་གཏེར་ལྟར་བཤད་པ་དེ་ད་གསུམ་ཡོད། ད་འཇུག་པ་རང་འགྲེལ་གྱི་ལུང་དེ་དེ་ནས་མར་ལ་ཞུ་བཞག་གི་ཡིན། འཇུག་པ་རང་འགྲེལ་ནང་ལ། འདིར་དེ་ཁོ་ན་ཉིད་ཀྱི་དོན་ཅན་གྱིས་བསྟན་པ་ནི་གང་ཡིན། དགོངས་པ་ཅན་ནི་འདིར་གང་ཡིན་སྙམ་དུ་གང་ཞིག་ཐེ་ཚོམ་དུ་གྱུར་པ་དང་། གང་ཞིག་ཞེན་པ་ཉིད་ཀྱིས་དྲང་བའི་དོན་གྱིས་བསྟན་པ་ལ་ངེས་པའི་དོན་དུ་རྟོགས་པ་དེ་ཉིད་ཀྱི་ཐེ་ཚོམ་དང་། ཨ་ནི་ལོག་པའི་ཤེས་པ་དག་རིགས་པ་དང་ལུང་གི་སྒོ་ནས་བསལ་བར་བྱ་བའི་ཕྱིར་སློབ་དཔོན་གྱིས་འདི་བརྩམས་སོ། ད་འདི་སློབ་དཔོན་གྱིས་དྲང་ངེས་ཀྱི་རྣམ་གཞག་དང་དེ་ཚོ་མར་གསུངས་པའི་སྐབས་ལ་གཙོ་བོ་དེ་ག་རེ་གསུང་གི་འདུག་ཟེར་ན། མ་རྟོགས་པ་དང་ལོག་པར་རྟོགས་པ་དང་ཐེ་ཚོམ་ཟེར་དེ་བསལ་བའི་ཆེད་དུ་ཡིན་ཟེར། ད་གནས་ལུགས་རྟོགས་པ་སྔོན་སོང་ལ་སྦྱར་ན་གནས་ལུགས་ལ་མ་རྟོགས་པ་དང་ལོག་པར་རྟོགས་པ་ཐེ་ཚོམ་བསལ་བའི་ཆེད་དུ་ཡིན་ཟེར་འགྲེལ་གོ་གི་ཡོད་རེད། ཡིན་ནའང་འཇུག་པ་རང་གི་ཚིག་འདིའི་ནང་ལོགས་ལ་ཨ་ནི་ཐེ་ཚོམ་དེ་དྲང་ངེས་གང་ཡིན་མཐའ་མ་ཆོད་པའི་ཐེ་ཚོམ་དང་། ཨ་ནི་ལོག་རྟོག་དེ་དྲང་དོན་གྱི་མདོ་ལ་ངེས་དོན་དང་ངེས་དོན་གྱི་མདོ་ལ་དྲང་དོན་དུ་འཛིན་པའི་དེ་ནས་ལོག་རྟོག་དང་། དེའི་ད་མ་རྟོགས་པའི་བློ་དེ་གསལ་པོ་རེད་བ། འོ་དེ་སེལ་བའི་ཆེད་དུ་ཡིན་ཟེར་ཏེ་འཇུག་པ་རང་འགྲེལ་གསུངས་པ་དེ་རེད་ཤག་དེ་གི་དེ་ནས་སྡོམ་འདྲ་པོ་དེ་མཁས་འཇུག་སྡོམ་བྱང་ནང་དུ་དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེ་གིས་གསུངས་པ་འདི་ད་ཞུ་མི་དགོས་པ་བྱས་དེ་བྱས། དེ་ནས་ད་འཇུག་པ་རྩ་འགྲེལ་གྱི་འགལ་སྤོང་ལྟར་དུ་གསུངས་ཡོང་དུས་ག་རེ་ཟེར་ན། ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ། ཕུང་པོ་འདི་དག་འབའ་ཞིག་ཉིད་ཡོད་ཅིང་། བསྟན་པ་འདི་ནི་དེ་ལྟར་ཆེས་ཟབ་དོན། རིག་པར་མི་འགྱུར་གང་ཡིན་དེ་ལའོ། ཞེས་དང་འཇིག་ཚོགས་ལྟ་དང་བྲལ་བ་སོགས་ཀྱི་གསུང་འདི་གི་སྟོང་ཉིད་བསྟན་པ་སྔོན་སོང་ལ་ཨ་ནི་ལུང་འགལ་བཏང་ཡོང་དུས་དེ་ནི་དྲང་ངེས་ཕྱེ་བ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གཞུང་གི་བབ་དང་བསྟུན་ནས་རང་གི་ཁུངས་གཙོ་བོ་སྐྱེལ་ས་ཅིག་སྟོང་ཉིད་ངེས་པ་སྔོན་སོང་གི་སྒོ་ནས་གཞུང་ལུགས་ལ་དྲང་ངེས་འབྱེད་དགོས་རེད་ཟེར་དེ་ཡིན། ད་ནི་དགོས་པ་དེ་ག་རེ་ཟེར་ཡོང་དུས། བསྟན་པ་ལ་ལུང་འགལ་ཡོད་པ་དང་། ཨོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ཁ་དྲང་བའི་དོན་མིན་པར་ཨ་ནི་དགོངས་གཞི་དགོངས་པ་དངོས་ལ་གནོད་བྱེད་ཅན་གྱི་ཚིག་མི་གསུངས་པ་དེ། ཨོ་ད་དེ་འཁོར་ལོ་གསུམ་དེ་འགལ་མེད་རྟོགས་པ་དེ་ཨ་ནི་དྲང་ངེས་ཕྱེ་བའི་དགོས་དོན་འདི་རེད། དེ་ནས་ང་རང་ཚོ་དཀོན་མཆོག་རྗེས་དྲན་གྱི་ནང་ལོགས་གསུངས་པ་ནང་བཞིན་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ཟེར་གྱི་ཚིག་དེ་གི་བསྟན་བྱ་དེ་ད་རྟོགས་པའི་ཆེད་དུ་རེད་ཟེར་ཞུ་ཡ་གཅིག་དེ་ཡིན། ད་ཐ་མ་དེ་ལེགས་བཤད་སྣང་བའི་གཏེར་གྱི་ཚིག་དེ་གཅིག་དྲངས་ཆོག་པ་བྱས། དེ་ནས་ད་ལེགས་བཤད་སྣང་བའི་གཏེར་ནང་ལོགས་གསུང་ཡས་དེ་ག་རེ་ཟེར་ན། དེ་ལྟར་གྲུབ་པ་ན་དོན་གཅིག་ལ་སྔ་ཕྱི་འགལ་བ་ཅན་དུ་སྟོན་པའི་ལུང་ཡང་དག་ནི་མི་སྲིད་ལ། གདུལ་བྱའི་བློ་རིམ་དང་མཐུན་པར་བསྟན་པའི་དབང་གིས་དྲང་ངེས་ཀྱི་ལུང་དོན་འགལ་བ་ལྟར་སྣང་བ་རྣམས་ཀྱང་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཀྱི་ཚུལ་གྱིས་འགལ་བ་མེད་པར་མཐར་ཐུག་གི་དོན་ལ་འཇུག་ཚུལ་ནི་ཤིང་རྟ་ཆེན་པོ་རྣམས་ཀྱིས་གྲུབ་ཟིན་པ་ལྟར་ཤེས་པར་བྱའོ། འོ་ད་དེ་གི་དེ་ནས་སྟོང་ཉིད་རྟོགས་པའི་ཆེད་དུ་མ་ཡིན་པ་བྱས་ནས་ཨ་ནི་བསྟན་པ་ལ་ལུང་འགལ་མེད་པ་ཐོག་མཐའ་བར་གསུམ་དུ་ཤེས་པའི་ཨ་ནི་དེའི་ཆེད་དུ་རེད་འདུག་ཟེར་དེའི་ཆེད། དེ་ནས་ད་མཚན་ཉིད་དེ་སྐབས་ཐོག་གཙོ་བོ་འདྲ་བོ་དེ་དེ་མཚན་ཉིད་ཅིག་ཞུ་ཆོག་པ་བྱས། མཚན་ཉིད་དེ། སྤྱིར་དྲང་དོན་དང་ངེས་དོན་གྱི་མཚན་ཉིད་དང་། བཀའ་བར་ཐ་སོ་སོར་ཕྱེ་བའི་དྲང་དོན་དང་ངེས་དོན་གྱི་མཚན་ཉིད། དེ་ནང་ནས་སྤྱིར་དྲང་དོན་ངེས་དོན་གྱི་མཚན་ཉིད་དེ་ནི་མདོ་གང་ཞིག་རང་གི་བསྟན་དོན་ལ་དགོངས་པ་དགོངས་གཞི་དངོས་ལ་དོན་དཔྱོད་དང་དག་གཟིགས་ཚད་མ་གང་རུང་གིས་གནོད་པ་དེའི་དྲང་དོན་དང་། ངེས་དོན་དེ་མདོ་གང་ཞིག་རང་གི་བསྟན་དོན་ལ་དགོངས་པ་དགོངས་གཞི་དངོས་ལ་དེ་ནི་དོན་དཔྱོད་དང་དག་གཟིགས་ཚད་མ་གང་རུང་གིས་གྲུབ་པ། དེ་ཡི་སྤྱིར་དྲང་ངེས་ཀྱི་མཚན་ཉིད་འོ་དེ་འདྲ་ཅིག་ཡིན། དེ་ནས་བཀའ་བར་ཐ་སོ་སོར་ཕྱེ་བའི་ད་མཚན་ཉིད་འདྲ་དེ། དེ་ནས་བར་པའི་དྲང་ངེས་ཀྱི་མཚན་ཉིད་ལ་མདོ་གང་ཞིག་སྣང་སྟོང་གཉིས་སུ་ཕྱེ་བའི་སྣང་བ་ཀུན་རྫོབ་བདེན་པར་གྱུར་པ་བརྗོད་བྱའི་གཙོ་བོར་བྱས་པ་དང་དེར་གཏོགས་གང་རུང་ཟེར། ཨ་ནི་རྩོམ་ཤོག་ནང་ལོགས་དེ་དེར་གཏོགས་དེ་ཆད་བཞག་དགོངས་སེལ་ཞུ། ཨ་ནི་བར་པའི་ངེས་དོན་དེ་མདོ་གང་ཞིག་སྣང་སྟོང་གཉིས་སུ་ཕྱེ་བའི་སྟོང་པ་དོན་དམ་བདེན་པ་བརྗོད་བྱ་གཙོ་བོར་བྱས་པ་དེ་བྱས། དེ་བཀའ་ཐ་མའི་དྲང་ངེས་ཀྱི་མཚན་ཉིད་དེ་ལ། བཀའ་ཐ་མའི་དྲང་ངེས་ཀྱི་མཚན་ཉིད་དེ་ལ་མདོ་གང་ཞིག་གནས་སྣང་གཉིས་སུ་ཕྱེ་བའི་སྣང་ཚུལ་གྱི་སྣང་བ་བརྗོད་བྱའི་གཙོ་བོར་བྱས་པ་དེ་ལ། ཨ་ནི་བཀའ་ཐ་མའི་ངེས་དོན་དང་མདོ་གང་ཞིག་གནས་སྣང་གཉིས་སུ་ཕྱེ་བའི་མ་དག་ཆོ་འཕྲུལ་གྱི་སྣང་བ་སྣང་བར་གྱུར་པ་བརྗོད་བྱའི་གཙོ་བོར་བྱས་པ་དེ་ལ་ཨ་ནི་བཀའ་ཐ་མའི་ཨ་ནི་བྱས་པ་དང་དེར་གཏོགས་ཨ་ནི་བཀའ་ཐ་མའི་གི་ཨ་ནི་དྲང་དོན་གྱི་མཚན་ཉིད་ཟེར་དེ་རེད། དེ་ནས་ད་ལེགས་པར་རྣམ་པར་ཕྱེ་བའི་དོན་དེ་ས་བཅད་ཟུར་དུ་བཀྲམ་ཡོད། དེ་ལ་སེམས་ཙམ་པ་དང་དེ་ནས་དབུ་མ་པ་ལྟར་དུ་བྱས་པའི་ལེགས་པར་རྣམ་པར་ཕྱེ་བའི་དོན་གཅིག་དེ་ཐ་མ་དེ་ལ། དེ་ནས་ཐོག་མའི་དྲང་ངེས་འབྱེད་པར་བསྟན་པའི་ལུང་དེ་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་རྒྱུད་བླ་དག་ཐིག་ལ་ཨ་ནི་དྲང་ངེས་ཕྱེ་བ་དེ་ལ་གོ་དགོས་ཀྱི་རེད། ཨ་ནི་མ་གཏོགས་ཨ་ནི་ང་རང་ཚོ་སེམས་ཙམ་པ་ལྟར་དུ་དྲང་ངེས་ཕྱེ་བ་དེ་དྲང་ངེས་ཕྱེ་བ་མ་ཡིན་དུས། དེ་གལ་སྲིད་དྲང་ངེས་ཕྱེ་བ་ཡིན་ན་དྲང་ངེས་གཞི་མཐུན་ཐལ་བའི་སྐྱོན་ཡོད་པ་ཡིན་དུས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མའི་དྲང་ངེས་འབྱེད་པར་ལུང་བསྟན་པའི་དྲང་ངེས་དེ་དེ་ནི་དབུ་མའི་ལུགས་ཀྱི་དྲང་ངེས་ཕྱེ་བ་ཡིན། དེ་ཡང་དེ་ནི་གཙོ་བོ་བཀའ་བར་ཐ་གཉིས་སུ་ཕྱེ་བའི་དེ་ནི་ཐ་མའི་དྲང་ངེས་འབྱེད་པ་ལ་ལུང་བསྟན་པ་ཡིན་ཟེར་དེ་གཅིག་ཞུ་ཡ་གཅིག་དེ་ནི་དེའི་རྒྱུ་མཚན་འགྲེལ་བའི་ཆེད་དུ་དེ་ནི་འགྲེལ་པ་དོན་གསལ་གྱི་ལུང་གཅིག་དྲངས་ཡོད་དེ། དེ་ཐོགས་མེད་ཀྱི་ལུང་དེ་མེད་པ་བྱས་ནས་དེ་ནི་སློབ་དཔོན་དབྱིག་གཉེན་གྱི་ལུང་དེ་ཡར་ལ་ཚུར་ལ་བཀོད་བཞག་འདུག་དེ་ནོར་བ་ཆགས་བཞག་འོ་ད་དེ་ཙམ་གྱི་དེ་ནི་ད་རོབ་ཙམ་གྱི་དེའི་སྒོ་ནས་ཞུ་གྲུབ་པ་ཡིན། ཐུགས་རྗེ་གནང་། ཐོག་མར་རིགས་བདག་འཁོར་ལོ་མགོན་པོ་སྐྱབས་རྗེ་གྲུབ་དབང་བླ་མ་དང་། དེ་ནས་གཉིས་སུ་མ་མཆིས་པའི་དེ་ནས་རྩ་བ་དང་བརྒྱུད་པར་བཅས་པའི་དེ་ནས་བླ་མ་རྣམས་ལ་དེ་ནས་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དགུ་པར་དེ་ནི་མཉམ་ཞུགས་གནང་བའི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཙོ་ཚོགས་ཐེངས་འདི་གི་གཙོ་སྐྱོང་བ་དེ་ནི་མཁན་རིན་པོ་ཆེ་མཆོག་དང་། དེ་ནི་མཁན་པོ་ཚོགས་གཞོན་རྣམ་པ་གཉིས། ཨ་ནི་དེ་བཞིན་དུ་ཨ་ནི་ཚོགས་ཐེངས་འདིའི་དཔྱད་གླེང་བ་སྤྲུལ་སྐུ་རིན་པོ་ཆེ་གིས་དབུས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་དེ་ནི་མཁན་པོ་དང་མཁན་མོ། དགེ་བཤེས་དང་དགེ་བཤེས་མ། དེ་ནས་སློབ་དཔོན་དང་སློབ་དཔོན་མ་རྣམ་པ། གཞན་ཡང་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་ཨ་ནི་གླིང་འདིར་དེ་ནས་གཉུག་མར་གནས་པའི་བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ། དགོན་པ་འདིའི་དེ་ནས་སྡེ་ཚན་ཁག་ནས་ཕེབས་པའི་མཁན་པོ་དང་མཁན་མོ། དེ་ནས་སློབ་དཔོན་དང་སློབ་དཔོན་མོ། དེ་ནས་དགེ་འདུན་བཙུན་པ་དང་བཙུན་མ་རྣམས་ལ། བཙུན་མ་དང་བཅས་པ་ལ་དེ་ནས་དེ་ཡང་ཇི་སྐད་དུ། ནི་ལེགས་པའི་ཕྱོགས་སུ་རྟེན་འབྲེལ་འགྲིག་པ་འདི། ཕུན་སུམ་ཚོགས་པ་འབྱུང་བའི་སྙིང་གཏམ་ཡིན་ཞེས་ནས་ཞེས་གསུངས་པ་ལྟར་དུ། དེ་ནས་གུས་པས་ཨ་ནི་བགྲོ་གླེང་སྔ་འགྱུར་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་ཚོགས་ཐེངས་དང་པོ་འདི་གླེང་སློང་བ་ཞིག་ཡིན་པའི་ཆ་ནས། དེ་ནས་ཐམས་ཅད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། དེ་ནས་ཐོག་མར་ད་ངའི་དྲི་བ་དེ་ག་རེ་རེད་ཟེར་ན། ད་ལྟ་སྤྲུལ་སྐུ་རིན་པོ་ཆེ་གིས་དེ་ནང་ལོགས་ལ་ད་ལྟ་སེམས་ཙམ་བསྟན་པའི་མདོ་བཞི་དང་གཤེགས་སྙིང་བསྟན་པའི་མདོ་10་ཟེར་དེ་ཨ་ནི་གལ་ཆེན་པོ་བྱས་ནས་དེ་ནས་གསུངས་གནང་གི་འདུག་བསམ་པའི་གི་ཚོར་སྣང་ཅིག་བྱུང་སོང་། འོ་དེ་ཡོང་དུས་ད་ལྟ་ངས་སེམས་ཙམ་བསྟན་པའི་མདོ་10་དང་གཤེགས་སྙིང་ག་ས་སེམས་ཙམ་བསྟན་པའི་མདོ་བཞི་དང་གཤེགས་སྙིང་བསྟན་པའི་མདོ་10་ཟེར་ཡ་དེ་ད་ལྟ་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་རྒྱུད་བླའི་འགྲེལ་པ། དེ་ནས་ཕྱིར་མི་ལྡོག་པའི་སེང་གེ་ང་རོ་ཞེས་པ་ནང་ལོགས་མཇལ་མྱོང་དེ་ཡིན་ན་ཡང་། དེ་ནས་རང་ལུགས་སྔ་འགྱུར་བའི་ཀུན་མཁྱེན་ཡབ་སྲས་ཀྱི་ད་གཞུང་ནང་ལོགས་ལ་དམིགས་བསལ་གྱི་དེ་འདྲའི་གསུང་བཞག་རྒྱུ་ཞིག་མཇལ་མ་མྱོང་། དེ་ད་ལྟ་བར་དུ་དེ་སེམས་གནས་ངེས་སོ་གི་ནང་ལོགས་ལ་ད་ལྟ་སེམས་གནས་ངེས་སོ་མཐའ་ཡས་པར་མ་སྟོད་ཆ་ཤོག་ངོས་249་ནང་ལོགས་ལ་གཤེགས་སྙིང་བསྟན་པའི་མདོའི་གྲངས་གསལ་ཟེར་གྱི་འདུག་ཡིན་ནའི་མཇལ་མ་ཤེས་ཟེར་གྱི་མི་འདུག་འོ་འདི་ཡི་ཐོག་ལ་དེ་ནི་སྔ་འགྱུར་ཨ་ནི་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་ལོགས་ལ་སེམས་ཙམ་བསྟན་པའི་མདོ་བཞི་དང་། དེ་ནས་གཤེགས་སྙིང་བསྟན་པའི་མདོ་10་ཟེར་ཡ་དེ་དེ་འདྲའི་རྩི་ཡས་ཀྱི་སྲོལ་དེ་ཨ་ནི་གསལ་ཁ་ཡོད་མེད། འོ་འདི་གི་ཐོག་ལ་རིན་པོ་ཆེ་གིས་སྤྲུལ་སྐུ་རིན་པོ་ཆེ་གིས་དེ་ནས་གསལ་བཤད་དེ་གནང་རོགས་གནང་ཟེར་འོ་དྲི་བ་ཅིག་འདི་ཞུ་ཡ་ཡིན། ཨོ་ལགས་སོ། ད་འདི་ལ་དེའི་སྐོར་ལ་ད་དེ་རིང་ཁ་སང་གི་ཉམས་ཞིབ་ཀྱི་འགྲོས་ལྟར་དུ་བྱས་ནས་ཁུངས་ག་འདྲ་ག་འདྲ་ཡོད་མེད་དེ་ལ་རྩད་བདར་བྱེད་ཡས་ཀྱི་གོ་སྐབས་བྱུང་མ་སོང་ཟེར་ཞུ་ཡ་ཡིན། ལགས་སོ། ད་འདི་ནི་དྲི་བ་གཉིས་པ་དེ་འདི་རེད། ད་ལྟ་ང་ཚོ་ཡོངས་གྲགས་བྱས་པ་དུས་ཙམ་པ། སྒོམ་བདེན་སྒོམ་གྱི་ཡ་གྱལ། ད་ལྟ་རྣམ་པ་གཉིས་ལ་དགོངས་པ་ཟེར་ཡ་འདི། དེ་ནས་ཡོངས་གྲགས་ལྟར་བྱས་འོང་དུས་ཙམ་པ་ང་འདི་ཞེས་དེ་བཞིན་གཤེགས་པ། དེ་ནས་རྣམ་པ་གཟིགས་སུ་གྱུར་ཏོ་ཞེས་པའི་མདོ་དེ། ད་ལྟ་དྲང་དོན་གྱི་ཐོག་ལ་བཞག་དྲང་དོན་གྱི་མདོའི་ཐོག་ལ་བཞག་གི་ཡོད་རེད་བ་ལ། ཡིན་ན་ཡང་ད་ལྟ་ཀུན་མཁྱེན་རོང་ཟོམ་ཆེན་པོའི་གི་གསུང་ཐོར་བུ་གི་ནང་ལོགས་ལ། འདི་ཧ་ལམ་ད་ངེས་དོན་ཡིན་པའི་བཟོ་འདྲ་ཅིག་གསུང་གི་འདུག་ངས་འདི་སྐོར་ལ་ཨ་ནི་འདི་ཐོག་ལ་དྲི་བ་ཅིག་ཞུ་ཡ་ཡིན་རིན་པོ་ཆེ་ལ། ད་འདིའི་དྲི་བ་འདི་ཞུས་ན་འདི་གཞུང་ཚིག་འདི་ཏོག་ཙམ་མར་བྱས་ནས་ཀློག་ནས་ཕུལ་བ་ཡིན་ན་དེ་གསལ་ཁ་འདྲ་བོ་ཆགས་ཀྱི་ཡོད་ས་རེད་དྲན་གྱི་འདུག་ད་ལྟ་ཁོ་རང་འདི་གསུང་ཐོར་བུའི་ནང་ལོགས་ལ་ད་ལྟ་ཀུན་མཁྱེན་རོང་ཟོམ་ཆེན་པོའི་གསུང་ཐོར་བུ་ནང་ལོགས་ལ་ག་འདྲ་ཅིག་སླེབས་ཀྱི་འདུག་ལབ་པ་འདི། དང་པོ་ཀུན་མཁྱེན་རོང་ཟོམ་ཆེན་པོ་ཁོ་རང་གིས་ག་རེ་གསུངས་འདུག་ལབ་ན། འགྲོ་བའི་དོན་སོ་སོར་མཛད་པ་སངས་རྒྱས་རྣམས། སེམས་ཅན་ལ་ཆོས་ཐ་དད་དུ་སྣང་སྟེ། ཤཱཀྱ་དང་བྱམས་པ་ལྟ་བུའོ། གདུལ་བྱ་རྣམས་ལ་ནི་ཐ་དད་པ་བཞིའི་ཚུལ་དུ་སྣང་སྟེ། སྒྲིབ་པའི་བག་ཆགས་མ་ཟད་པ་དང་། གནས་མ་གྱུར་བའི་ཆོས་ཐ་དད་པ་དང་། ཡོན་ཏན་མ་རྫོགས་པའི་ཕྱིར་རོ། ད་འདི་གསུང་གི་འདུག་འདི་གསུང་བའི་གི་གཞུག་གུ་ལ་གཞན་གྱིས་ཚུར་དགག་པ་བྱ་འོ་དེ་ཙམ་པ་དགག་པ་ག་འདྲ་བྱ་དགོས་འདུག་ཟེར་ན། གལ་ཏེ་ཡེ་ཤེས་ཀྱི་རྒྱུད་སོ་སོའི་དོན་མ་ཟད་ན། ཇི་ལྟར་བཅོམ་ལྡན་འདས་ཤཱཀྱ་ཐུབ་པས། འདས་པའི་སངས་རྒྱས་རྣམས་ཀྱང་ང་ཡིན་ནོ་ཞེས་གང་གསུངས་པ་དག་ལ། འདིའི་དགོངས་པ་ལུང་བསྟན་པའི་མདོ་ལས། དེ་ནི་རྣམ་པ་གཉིས་ལ་དགོངས་པ་ཡིན་ཏེ། སངས་རྒྱས་རྣམས་སྐུ་དང་གསུང་དང་ཆོས་དང་ཡེ་ཤེས་གསུང་། ཡི་གེ་གསུངས་ཏེ། དེའི་ཕྱིར་ང་ཡིན་ནོ་ཞེས་གསུངས་ཀྱི། ཞེས་གསུངས་ཀྱི། དེ་ཡང་ང་ཡི་རྒྱུད་ཡིན་ནོ་ཞེས་ནི་ལུང་མ་བསྟན་ཏོ་ཞེ་ན་ཟེར། ཁ་ཅིག་གིས་འདི་གསོལ་བ་དེ་བཀོད་འོང་དུས། ཀུན་མཁྱེན་རོང་ཟོམ་ཆེན་པོ་ཁོ་རང་གི་ཕར་ད་འདི་ལ་ཨ་ནི་ལྗགས་ལན་ག་རེ་གནང་འདུག་ཟེར་བ་དུས་ཙམ་པ། འདིར་ནི་ལུང་མ་བསྟན་པའི་དོན་ནི་ངེས་པའི་དོན་ཡིན་ཏེ། ལུང་བསྟན་པ་ནི་དཀྲི་བའི་དོན་ཡིན་ནོ། ད་མདོར་བསྡུ་ན། དེ་ནི་ནམ་རྒྱུན་ཡོངས་གྲགས་ལ་རྣམ་པ་གཉིས་ལ་དགོངས་པ་ཟེར་མདོ་དེ་ང་འདི་ཞེས་སངས་རྒྱས་རྣམ་པ་གཟིགས་སུ་གྱུར་ཏོ་ཞེས་པའི་མདོ་དེ་དེ་ནི་ཨ་ནི་དྲང་དོན་མ་ཡིན་ན་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་གིས་དེ་འདྲ་ཅིག་གསུངས་འདུག་ཨ་ནི་སྐུ་དང་གསུང་དང་ཨ་ནི་ཡི་གེ་རྣམ་པ་དེ་ལ་དགོངས་ནས་འདི་གསུངས་པ་རེད་ཟེར་ནས་གསུང་གི་འདུག་དེ་འགྲིག་གི་མ་རེད་ཟེར་དུས་ཙམ་པ་ལུང་མ་བསྟན་པ་ད་ག་རང་ངེས་པའི་དོན་རེད་གསུང་གི་འདུག་དེ་མ་གསུངས་བཞག་པའི་མཇུག་ལ་ལུང་ཅིག་ག་རེ་དྲངས་གནང་གི་འདུག་ཟེར་དུས། གདམས་ངག་ཕོག་པའི་ཞེས་བྱ་བ་གསང་བ་ལུང་བསྟན་པའི་མདོ་ལས་ཟེར་མ་ལུང་ཤོ་ལོ་ཀ་གཅིག་ལུང་ཤོ་ལོ་ཀ་གཅིག་མ་དྲངས་གི་འདུག་ཁྱོད་ལ་ཞེ་སྡང་དང་བཅས་པ་ལ་ཕྱག་འཚལ། དང་གང་ཐམས་ཅད་གང་བདག་ཅག་མ་རིག་འཁྲུལ་པའི་རང་བཞིན་གྱིས། བདེན་པ་དབང་བསྒྱུར་སྐུ་གསུང་ཐུགས་ལ་སོགས། རྩ་བ་ཡན་ལག་དམ་ཚིག་ཉམས་པ་ཀུན། གནོད་བྱེད་དགྲ་བོ་ཚངས་པར་སྤྱོད་ཀྱི། ལ་དངོས་གྲུབ་རོལ་པ་ཅན། བླ་མ་ཡི་དམ་ཞི་ཁྲོ་རབ་འབྱམས་མཁའ་འགྲོ་དམ་ཅན་རྗེ། གོས་ཁང་ཤོང་། འོ་ལགས་སོ། ད་འདི་ཀུན་མཁྱེན་རོང་ཟོམ་ཆེན་པོ་ཁོ་རང་གི་འདི། ཚེ་དང་བསོད་ནམས་བཅས་པ་དང་། ལས་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ་བའི། ཨ་ཧོ་འོད་དུ་ཞུ་བ་ལས་བྱུང་བའི་ཆུ་དང་དྭངས་ཤིང་ཐོགས་པ་མེད་པ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་སྐྱེས་པར་འགྱུར། ཨོཾ་ཨ་ཀ་རོ་མུ་ཁཾ་སརྦ་དྷརྨ་ནཱ་ཡ་ཏེ་ཨ་ནུ་མ་ནུ་ཏ་ཐཱ་མ་ཧཱ་ཨོཾ་ཕེ་སྭཱ་ཧཱ། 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 རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་གཏེར་གྱི་བདག་པོ་འཁོར་དང་བཅས་པ་སྐད་ཅིག་སྤྱན་དྲངས། ལགས་སོ། དེ་མ་གི་ ཨ་ནི་མ་ལྗགས་ལན་གནང་སྟེ། དེ་ནི་ལུང་དུ་མ་བསྟན་པའི་དོན་ནི་ངེས་པའི་དོན་ཡིན་ཏེ། ལུང་དུ་བསྟན་པ་ནི་བཀྲི་བའི་དོན་ཡིན་ནོ་ཟེར་ཏེ་མར་གསུངས་བྱས་ནས། དེ་ནས་གདམས་ངག་ཕོག་པའི་ཞེས་བྱ་བ་གསང་བ་ལུང་བསྟན་པའི་མདོ་ལས་ཟེར། འདི་ནི་ཤོ་ལོ་ཀ་གཅིག་མར་དྲངས་བྱས་ནས་རེད་བ་ལ། ཤོ་ལོ་ཀ་གཅིག་མར་དྲངས་བྱས་ནས་མཐའ་སྡོམ་གནང་འོང་དུས་ཙམ་པ་ག་རེ་གནང་འདུག་ཟེར་ན། རྒྱུད་སོ་སོ་ཡི་དོན་མཛད་ན། རྒྱུད་སོ་སོ་ཡི་དོན་ག་ས་རྒྱུད་སོ་སོའི་དོན་སོ་སོར་མཛད་ན། སྐུ་གསུམ་གྱི་གདུལ་བྱའི་ཞིང་རྣམ་པར་བཞག་པ་མེད་པར་འགྱུར་རོ་ཟེར། ཡང་རྗེ་རྡོ་རྗེ་ཆེན་པོ་བདག་ལ་བཀའ་བསྒོ་ནས། འཁོར་དང་བཅས་པ་གནས་འདིར་གཤེགས་སུ་གསོལ། བདེ་བ་ནི་བདེ་བ་དེ་ས་པ་རི་ཀ་ར་པཉྩ་ས་མ་སྭཱ་ཧཱ། ལྷ་འདྲེ་ཆེན་པོ་འཁོར་དང་བཅས་པ་རྣམས། ས་རིན་ཆེན་ཁྲི་ལ། འོ་ལགས་སོ། ངས་ད་མར་མཐའ་སྡོམ་འདི་གནང་འོང་དུས་རིམ་པར། ད་ལྟ་ཀུན་མཁྱེན་རོང་ཟོམ་ཆེན་པོ་ཁོ་རང་གིས་མར་མཐའ་སྡོམ་འདི་གནང་འོང་དུས་ཙམ་པ། ག་རེ་གསུངས་གནང་འདུག་ལབ་དུས། རྒྱུད་སོ་སོའི་དོན་སོ་སོར་མཛད་ན། སྐུ་གསུམ་གྱི་གདུལ་བྱའི་ཞིང་རྣམ་པར་བཞག་པ་མེད་པར་འགྱུར་རོ། ད་མཇུག་སྡོམ་འདི་འདི་གནང་བཞག་གི་འདུག་ཨ་ནི་འདི་འོང་དུས། ཨ་ནི་ང་འདི་ཚེ་རྣམ་པར་གཟིགས་སུ་གྱུར་ཏོ་ཞེས་པའི་ བྲིས་པའི་ལྷ་མ་སྲིན་སྡེ་བརྒྱད། སྟེང་ལྷ་ཡི་མ་ཚོགས། འོག་ཀླུ་ཡི་མ་ཚོགས། བར་གནས་ཀྱི་མ་ཚོགས། འཁོར་དང་བཅས་པ་རྣམས་ལ་འབུལ་ལོ། ཞེས་ནས་བདག་ཅག་འཁོར་དང་བཅས་པ་རྣམས་སྡང་བར་བྱེད་པའི་དགྲ་སོགས། གནོད་པར་བྱེད་པའི་བགེགས་ཐོག་བར་དུ་གཅོད་པའི་རྐྱེན་དང་། བསམ་པའི་དོན་རྣམས་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་བཀའ་དང་ནོར་རྒྱ་ཆེན་པོ་མཛད་དུ་གསོལ། ན་མོ། བདག་གི་བསམ་པའི་སྟོབས་དག་དང་། དེ་བཞིན་གཤེགས་པའི་སྦྱིན་དང་། མཆོད་སྦྱིན་གྱི་སྟོབས་རྣམས་ཀྱིས། འཕགས་པ་རྣམས་ལ་མཆོད་པ་དང་། སེམས་ཅན་ཀུན་ལ་ཕན་བཏགས་ཕྱིར། དོན་རྣམས་གང་དག་བསམ། ཐོགས་པ་མེད་པར་འབྱུང་འགྱུར་རོ། འོ་འདི་འོང་དུས་ཙམ་པ་དེ་ནས་སྤྱི་ཡོངས་གྲགས་ལ་འདི་ཨ་ནི་དྲང་དོན་གྱི་མདོ་ཡིན་གསུང་ཡས་དང་། ཀུན་མཁྱེན་རོང་ཟོམ་ཆེན་པོས་ད་ལྟ་འདི་ངེས་པའི་གི་མདོ། ངེས་དོན་མདོ་རེད་ཟེར་གསུང་ཡས་ནི་ད་དགོངས་སེལ་མི་དགོས་ཟེར་ག་འདྲ་ཡིན་ན་ནི་སྤྲུལ་སྐུ་རིན་པོ་ཆེ་དེའི་ཐོག་ལ་དེ་ནི་གསུང་གླེང་ཅིག་གནང་རོགས་གནང་ཟེར། འོ་ལགས་སོ། ད་དེ་ལུང་མ་བསྟན་པ་དེ་ངེས་དོན་ཡིན་ཟེར་གསུངས་འདུག་བ་ལ། བྱས་ཙང་། དེ་ཡི་ཚེ། དེ་དང་དེ་ལ་གྱུར་ཟེར་གྱི་ཚིག་དེ་མཉམ་པ་ཉིད་ལ་གོང་ནས་ལུང་བསྟན་པ་དེ་དྲང་དོན་རེད། འོ་དེ་རེད། ལུང་བསྟན་པ་དེ་དྲང་དོན་ཡིན་པ་གསལ་པོ་གསུངས་བཞག་འདུག་ཨ་ནི་མཉམ་པ་ཉིད་དེ་ངེས་དོན་རེད། དེ་ལ་བརྟེན་ནས་ལུང་མ་བསྟན་པ། དེ་ལས་ལུང་འདི་ལུང་མ་བསྟན་པ་དང་ལུང་བསྟན་པ་གཉིས་ཀ་ཡིན་གསུང་གི་ཡོད། དེ་གསུངས་ན་འགྲིག་གི་མ་རེད་བ། བྱས་ཙང་། སྐབས་དེ་མཉམ་པ་ཉིད་ལ་གོང་ནས་ལུང་མ་བསྟན་པ་དེ་ངེས་དོན་ཡིན་ཟེར། དེ་ལུང་བསྟན་པ་རེད་བ། ལུང་བསྟན་པ་ཡིན་དུས་དེ་དྲང་དོན་རེད་ཟེར། འདི་གསུང་ཡས་དེ་འདི་གསུང་གི་འདུག་ལ། རིན་པོ་ཆེ་ངས་ཏིས་ཡང་བསྐྱར་ལོག་ནས་ཞུ་བ་ཡིན་ན། གསུང་ཡས་དེ་ག་རེ་གསུང་གི་འདུག་ལབ་དེ། ཨ་ནི། དུས་གསུམ་གྱི་སངས་རྒྱས་དེ་གིས་སེམས་ཅན་གྱི་དོན་མཛད་ཡ་དེ་ཐ་དད་པའི་སྒོ་ནས་མཛད་ཟེར་ནས་ལབ་ཀྱི་ཡོད་ན། དེ་འགྲིག་གི་མ་རེད། སེམས་ཅན་ལ་གནང་གི་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་ལ་དེ་འདྲ་ཡོད་མ་རེད། ད་ཀུན་མཁྱེན་རོང་ཟོམ་ཆེན་པོ་གིས་འདི་གསུང་འོང་དུས་དེ་ཁ་ཅིག་གིས་རྩོད་པ་ག་རེ་བྱེད་ཀྱི་འདུག་ཟེར་དེ། དེ་ཡིན་ན། འོ་དེ་ད་གསལ་པོ་འདྲ་རེད་འདུག་ཨ་ལ། ཁོ་ཕ་གི་ད་ལྟ་གི་ཀུན་མཁྱེན་གྱིས་མར་ལ་ལན་གསུང་ཡོང་དུས་མགོ་དེ་ལ་ཚིག་དུམ་ཞིག་འདུག་ཨ། ལུང་མ་བསྟན་པ་དེ་ངེས་དོན་ཡིན། བསྟན་པ་དེ་དྲང་དོན་ཡིན། འོ་དེ་ཚིག་དེ་རྩ་བ་རེད། ད་མ་གི་ལ་མ་བསྟན་པ་ངེས་དོན་དེ་ག་རེ་རེད་ཟེར་ན། མཉམ་པ་ཉིད་ལ་དགོངས་ས་ག་རེ་རེད་ཟེར་ན། མཉམ་པ་ཉིད་ལ་དགོངས་པ། དེའི་མཉམ་པ་ཉིད་དེ་གི་དོན་དེ་མར་གསུངས་ཡོང་དུས་ཨ་ནི་ལུང་མ་བསྟན་པའི་དོན་གསུངས་རེད། ཨ་ནི་མཉམ་པ་ཉིད་ཀྱི་དོན་གསུངས་རེད། འོ་དེ་རེད། དེ་ནི་ལུང་བསྟན་པ་དེ་ད་ལྟ་ང་རང་ཚོ་རྟགས་མཚན་གཞི་བཞག་བསྡད་རྒྱུ་གི་ཨ་ནི་དུས་གཞན་ལ་དགོངས་པ་དེ། མཉམ་པ་ཉིད་ལ་དགོངས་པ་དེ་དེ་རང་རེད། དེ་རིང་ང་རྙིང་མའི་གི་ལྟ་གྲུབ་ཀྱི་བགྲོ་གླེང་ཆེན་མོ་འདི་ལ་ཆོས་ཞུགས་བསྐྱངས་པའི་གི་ཨ་ནི་མཁས་དབང་དགེ་བཤེས་གཉེན་རྣམ་པ་དང་། ཨ་ནི་ཁོ་སྙན་ཞུ་གནང་ནས་གི་དེ་ནས་མཁས་དབང་ཨ་ནི་མཁན་པོ་དགེ་བཤེས་ཨ་ནི་བཙུན་མ་རྣམ་པ་ཡོངས་རྫོགས་ལ་ཨ་ནི་ཁོ་གུས་ཞབས་སྔོན་དུ་བཏང་ནས། ད་འདིའི་ཐོག་ལ་ཨ་ནི་རིན་པོ་ཆེ་ལ་གསལ་བཤད་ཨ་ནི་ཁ་ཤས་བྱེད་དང་ཨ་ནི་བཀའ་འདྲི་ཞུ་ཆོག་པ་བྱེད། ཨ་ནི་རིན་པོ་ཆེ་ལ་ཨ་ནི་ཐོག་མ་དེ་ལ་གསལ་བཤད་ཞུ་ཡ་བྱས་ལ། ཤོག་གྲངས་བཞི་པ་ནང་ལ། གསལ་རྗེ་བཙུན་པས་དོན་ཙམ་མེད་པར་ཆོས་འཁོར་སོགས་ཀྱི་ཐ་སྙད་ཀྱང་མི་བྱེད་པར་བཞེད་དེ། ཁོང་མཛད་པའི་དྲང་ངེས་རྣམ་འབྱེད་ཟེར་དེ། ཨ་ནི་དེ་ད་ནོར་ཡོད་རེད་ཟེར་རེད་ཞུ་བ་ཡིན་རིན་པོ་ཆེ། ག་རེ་ཟེར་ན་འདི་རིན་པོ་ཆེ་གིས་དྲངས་བཞག་པའི་དྲང་ངེས་འདི་རྒྱལ་བ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་རེད། སེ་ར་རྗེ་བཙུན་པའི་སྤྱིར་བཏང་གསུང་ནང་ལ་འདི་ཨ་ནི་གཟུང་བྱ་ནས་གཟུང་མེད་འཁོར་ལོ་གསུམ་རྣམ་གཞག་དེ་འཐད་ཀྱི་རེད་ཟེར་ག་པར་གསུངས་ཡོད་རེད་ཟེར་ན་བཀའ་དང་པོ་སྤྱི་དོན་ནས་གསུངས་ཡོད་རེད་རིན་པོ་ཆེ། བཀའ་དང་པོ་སྤྱི་དོན་ནང་ལ་གཟུང་བྱ་ནས་གཟུང་མེད་འཁོར་ལོ་གསུམ་གྱི་རྣམ་གཞག་འཐད་པ་མ་ཟད་གཟུང་བྱ་ནས་གཟུང་མེད་འཁོར་ལོ་དེ་ལ་ཡང་རིམ་པ་དང་པོའི་དབང་དུ་བྱས་པའི་འཁོར་ལོ་གསུམ། རིམ་པ་གཉིས་པའི་དབང་དུ་བྱས་པའི་འཁོར་ལོ་གསུམ། རིམ་པ་དང་པོ་དེ་ཨ་ནི་ཐེག་དམན་རིགས་ངེས་དབང་དུ་བྱས་པ་དང་རིམ་པ་གཉིས་པ་དེ་ཐེག་ཆེན་རིགས་ངེས་དབང་དུ་བྱས་པའི་སྡེ་ཚན་གསུམ་ཟེར་གསུངས་ཡོད་རེད། ཨ་ནི་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་དོགས་པ་དེ་ཡོད་དུ་ཡོད་རེད། ག་པར་ཡོད་རེད་ཟེར་ན། ཨ་ནི་ཤར་ལན་ཡིན་ན་དང་གོང་ལན་ཡིན་ན་གཅིག་ནང་ལ། ཨ་ནི་ཕྱོགས་སྔ་གི་འདོད་པ་དང་བླངས་ནས་མར་གསུང་སྟངས་ཡོད་རེད། མ་གཏོགས་ད་ལྟ་གཞུང་འདི་སེ་ར་རྗེ་བཙུན་པའི་དྲང་ངེས་མ་རེད་དེ་རྒྱལ་བ་དགེ་འདུན་རྒྱ་མཚོ་རེད་ཞུ་ཡ་གཅིག་བྱས་རིན་པོ་ཆེ་ལ། ཨ་ནི་འོ་མི་དགེ་ལ་རིན་པོ་ཆེ་གིས་ད་ལྟ། དགོངས་པ་ངེས་འགྲེལ་ལས་སྟོན་པ་བདེ་བར་གཤེགས་པའི་བཤད་པ་དང་། ངེས་དོན་མདོ་སྡེ་དག་གི་བྱེ་བྲག་ཤེས་ཟེར་ནས་རིན་པོ་ཆེ་མར་དྲངས་བཞག་ཡ་དེ་དགོངས་པ་ངེས་འགྲེལ་ཟེར་ཡ་དེ་མདོ་སྡེ་དགོངས་འགྲེལ་ལ་གོ་ཡ་རེད་ད་ག་རེ་ལ་གོ་ཡ་རེད་ཟེར་རིན་པོ་ཆེ། དེ་རང་གོ་ཡ་རེད། མདོ་སྡེ་དགོངས་འགྲེལ་གོ་བ་ཡིན་ན་འདི་དཔལ་ལྡན་ཟླ་འོད་ཀྱི་ཚིག་གསལ་ནང་ལ་ཏིང་ངེ་འཛིན་རྒྱལ་པོའི་མདོ་དང་། ཨ་ནི་དབུ་མ་སྣང་བ་ཡིན་ན་ཅི་ནང་ལ་ཨ་ནི་ཟླ་བ་སྒྲོན་མེའི་མདོ་ཟེར་དེ་རེད་ཤག་རིན་པོ་ཆེ། དེ་ཚིག་དེ་དཔལ་ལྡན་ཟླ་འོད་ཀྱི། ཙང་ན་དཔལ་ལྡན་ཟླ་འོད་ཀྱི་ཟླ་བ་སྒྲོན་མེ། ཚིག་གསལ་ནས་གསུངས་ནས་ཏིང་ངེ་འཛིན་རྒྱལ་པོའི་མདོ་ཟེར་དེ་དང་ཨ་ནི་དབུ་མ་སྣང་བ་ཕ་གི་ཡིན་ས་དབུ་མ་སྣང་བ་ནས་གསུངས་བྱས་ཡོད་ཀྱི་ཨ་ནི་ཟླ་བ་སྒྲོན་མེའི་མདོ་ཟེར་ནི་མདོ་སྡེ་དགོངས་འགྲེལ་ལ་གོ་གི་རེད་ཟེར་ག་ན། དེ་ཞུ་ཡ་ཅི་བྱེད། ཕ་གི་དེ་ཡིན་ས་མ་རེད་བསམ། མདོ་སྡེ་དགོངས་འགྲེལ་ལ་ངས་ཅིག་མཇལ་མྱོང་དེ་ཕ་གི་དེ་ལུང་དེ་ཡོད་མ་རེད་བསམ་གི་འདུག་ལགས་སོ། རིན་པོ་ཆེ། འོ་དེ་བྱས་བྱས། ཨ་ནི་འོ་ད་གསལ་བཤད་ཞུ་ཡ་ཅི་ལ་རིན་པོ་ཆེ། དེ་ད་ཕ་གི་དེ་འདྲ་བྱས་ཨ་ནི་ད་བཀའ་འདྲི་ཞུ་ཆོག་པ་བྱས། ད་རིན་པོ་ཆེ་གིས་ད་ལྟ་གཟུང་བྱ་ནས་གསུངས་པའི་འཁོར་ལོ་གསུམ་གྱི་རྣམ་གཞག་དེ་དང་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གསུམ་གྱི་རྣམ་གཞག་དེ་གཅིག་པ་གཅིག་རྐྱང་རེད་ཟེར་ག་ན། ཁོ་ཚིག་གི་ས་མ་ཟིན་ཙམ་གྱིས་མ་གཏོགས་ད་རིན་པོ་ཆེ་གིས་མ་གཏོགས་ཚིག་འགྲེལ་སྐྱོན་སྟངས་དེ་དཔེ་མི་སྲིད་ཡག་པོ་གསུངས་བཞག་ཁོ་ཐོག་མ་དང་ཐ་མ་གཉིས་ཀྱི་ས་བཅད་བྱས་ཨ་ནི་ཕར་སྦྱར་བ་ཡིན་ན་འཁོར་ལོ་གསུམ་ཟེར་དེ་ཨ་ནི་བབ་གི་འདུག་ཟེར་དེ་གསུངས་གནང་གི་འདུག་ད་དེ་བྱས་ཡོང་དུས་ཨ་ནི་རིན་པོ་ཆེ་གི་སྒྲུབ་བྱེད་གཙོ་བོ་བྱས་ལ་ཨ་ནི་ད་ལྟ་རྒྱུ་མཚན་གསུམ་བཀོད་པ་རེད་བ། ཨ་ནི་གོ་རིམ་གཅིག་པ། བརྗོད་བྱ་གཅིག་པ། གདུལ་བྱ་གཅིག་པ་ཟེར་གྱི། ད་གདུལ་བྱ་གཅིག་པ་ཡིན་པའི་རྒྱུ་མཚན་དེ་ལ། དེ་ནས་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གསུམ་འཁོར་ལོ་ཐ་མའི་གི་ཁྱད་དུ་བྱས་པའི་གདུལ་བྱ་ངོས་འཛིན་སྐབས་སུ། ཐེག་པ་ཐམས་ཅད་ལ་ཡང་དག་པར་རབ་ཏུ་ཞུགས་པ་ཟེར་ཏེ་གསུངས་པ་ཡིན་ཙང་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ཏེ་སླེབས་ཡོང་དུས་ཨ་ནི་འཁོར་ལོ་དང་པོ་དང་ཨ་ནི་འཁོར་ལོ་དང་པོའི་གཟུང་བྱ་ནི་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོའི་ཁྱད་དུ་བྱས་པའི་གདུལ་བྱ་དེ། ཨ་ནི་མར་ཐ་མ་ལ་འགྲོ་ཡས་དེ་ག་འདྲས་སེ་འགྲོ་ཐུབ་ཀྱི་རེད། ད་སྤྱིར་བཏང་དགེ་ལྡན་པའི་ཕྱོགས་ནས་དེར་ལན་རྒྱག་སྟངས་གཉིས་ཡོད་རེད། ག་རེ་ཟེར་ན། ང་སེ་ར་བྱེས་པའི་གི་ཨ་ནི་ཁོངས་གཏོགས་ཡིན་ཙང་སེ་ར་བྱེས་པ་བྱས་ན། ཨ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ཡས་དེ། ཨ་ནི་ག་རེ་ལབ་དགོས་རེད་ཟེར་ན་ཁྱད་དུ་བྱས་པའི་གདུལ་བྱ་ལ་ཐེག་ཆེན་དང་ཐེག་དམན་གཉིས་ཀ་ཡོད་རེད་ཟེར་ན། ཨ་ནི་དེ་ཡོད་ཀྱང་དང་པོ་དེ་ནི་མར་ཐ་མ་འགྲོ་དགོས་རེད་དེ་འདྲ་གསུང་ལབ་ཀྱི་ཡོད་མ་རེད་མ་བྱས། ང་ཚོ་བྱས་ན། ཨ་ནི་རིན་པོ་ཆེ་གིས་ཐེག་པ་ཐམས་ཅད་ལ་ཡང་དག་པར་ཡང་ཞུགས་པ་ཟེར་དེ་གི་རྒྱུ་མཚན་དེ་བཤད་ནས་ཐེག་པ་གཉིས་ཀ་ཡོད་པའི་རྒྱུ་མཚན་དེ་བྱས་ཡིན། འཁོར་ལོ་དང་པོའི་གི་ཁྱད་དུ་བྱས་པའི་གདུལ་བྱ་དེ་ཐ་མ་གི་གདུལ་བྱ་ལ་མར་འགྱུར་བ་ཡོད་པའི་གི་དེ་གི་ནི་རིགས་པ་ག་འདྲས་བཏང་དགོས་རེད་བཀའ་འདྲི་ཞུ་ཡ་དེ། ལགས་སོ། ཨ་ནི་དེ་གཞུང་ཁུངས་གསལ་བཤད་གནང་པ་དེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་དགེ་འདུན་གྲུབ་པའི་དྲང་ངེས་རེད་གསུངས་རེད་བ་ལ། དགེ་འདུན་རྒྱ་མཚོ་རེད། དགེ་འདུན་རྒྱ་མཚོ་གི། ལགས། གང་ལྟར་དེ་འཁོར་ལོ་གསུམ་གྱི་ཐ་སྙད་ཐོབ་ཀྱི་མ་རེད་ཟེར་གསུང་ཡས་དེ་ད་དཔྱད་གཞི་གཙོ་བོ་འདྲ་བོ་ཡིན། དེ་ཁོ་གཟུགས་དབང་ཁོ་རང་གི་ཚིག་ནང་ལོགས་ལ་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ཆོས་ཀྱི་འཁོར་ལོའི་ཐ་སྙད་བསྟན་པ་དེ་ཁྱེད་ཀྱིས་གཟིགས་ཚར་ཤག་གསལ་པོ་རེད། ཨ་ནི་ལྷག་པར་དུ་ཡ་གོང་ལ་ཨ་ནི་གླེང་སློང་གི་ནང་དུ་འདི་ལྟར་ཏེ་ཟེར་གི་ཐོག་མའི་གསལ་བྱེད་ཀྱི་ཚིག་ད་རི་བོ་དགེ་ལྡན་པའི་ཤེས་རབ་སྙིང་པོ་རང་བཞིན་གྱིས་སྟོང་པ་རྣམ་པར་གསལ་ཐོག་མའི་གསལ་བྱེད་ཚིག་ཅིག་རྒྱབ་ཀྱི་འདུག་བ། དེ་དང་བྱས་ན་འདི་ལ་ཧ་ཅང་གི་ཨ་ནི་རིགས་པ་མགོ་འདྲེས་བདེ་པོ་གཅིག་རེད་ཤག་དེ་ནས་ཐ་མ་འདི་ལ་མཇུག་སྡོམ་གྱི་གསལ་བྱེད་དེ་ལ་ཡང་ཨ་ནི་ཆོས་ཀྱི་འཁོར་ལོ་ཟེར་ཚིག་འདུག་བ། འོ་དེ་བྱས་ནས་གང་ལྟར་རུང་ཨ་ནི་ད་དགེ་འདུན་རྒྱ་མཚོས་ཀྱི་འཐད་ཀྱི་མ་རེད་ཟེར། ཐ་སྙད་ཐོབ་ཀྱི་མ་རེད་ཟེར། འཐད་ཀྱི་མི་འདུག་ཟེར། དེ་དཔྱད་གཞི་གཅིག་དེ་ཞུས་པ་གཙོ་བོ་དེ་རེད། ད་ད་ལྟ་ཁྱེད་ཀྱིས་གསུང་ཡས་དེ་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་དེ་གི་དོན་དེ། ཨ་ནི་དེའི་ཆེད་དུ་བྱ་བའི་གདུལ་བྱ་ལ་ཨ་ནི་ཐེག་པ་གཉིས་ལ་ཞུགས་པའི་གང་ཟག་ཡོད་པའི་དབང་དུ་བཏང་བ་ཡིན་ན་དེ་ཐེག་པ་ཐམས་ཅད་ལ་ཞུགས་པ་ཆགས་ཀྱི་མ་རེད་བ་ལ། ཚིག་ཁོ་རང་ནང་ལོགས་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་དེ་ག་རེ་གོ་གི་ཡོད་རེད་ཟེར་ན། ཉན་ཐོས་ཀྱི་ཐེག་པ་ལ་ཞུགས། བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་ཞུགས་པ་ཅིག་གོ་གི་འདུག་བ། དེ་ཚིག་གི་བསྟན་བྱ་ངོ་གདོང་ཁོ་རང་ནང་ལོགས་ལ་གཉིས་ཡོད་པ་བསྟན་པའི་སྒྲ་མི་འདུག་ཁོ་རང་གང་ཟག་གཅིག་ཐེག་པ་ཐམས་ཅད་ལ་ཞུགས་པའི་གང་ཟག་གཅིག་དེའི་ནང་ལོགས་ཡོད། དེའི་ཆེད་དུ་ཨ་ནི་བཀའ་ཐ་མ་འདི་གསུངས་པ་ཡིན་ཟེར་ཏེ་མདོ་ཚིག་གསལ་པོ་དེ་གིས་གྲུབ་ཀྱི་འདུག་ཟེར་གཅིག་དེ་རེད། དེ་ངས་ད་ལྟ་གྲུབ་ཡས་དེ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་མའི་འོག་ལ་ཐེག་པ་ཟེར་ཚིག་ཡང་བེད་སྤྱོད་བཏང་ཡོད། མཐའ་གཅིག་ཏུ་ག་རེ་ཟེར་དགོས་རེད། འདིའི་གདུལ་བྱ་དེ་འཁོར་ལོ་དང་པོའི་གདུལ་བྱ་ལ་སོང་། གཉིས་པའི་གདུལ་བྱ་ལ་སོང་། དེ་གོ་གི་མ་རེད། གཉིས་ཆ་ལ་རེད་བ། རིམ་ཅན་སྔོན་སོང་ཡང་ཡོད་རེད། སྔོན་སོང་མ་ཡིན་པ་ཡང་ཡོད་རེད་ཟེར་ཚིག་གསལ་པོ་བྱས་ནས་ཕར་དེ་ན་བྲིས་བཞག་ཡོད་ལ། ལགས་སོ་རིན་པོ་ཆེ། ནི་ང་ཚོ་གི་ད་ང་ཚོ་ཟེར་ན་ཁོ་ལན་ནང་ཆོས་ཁོས་ཁྱོད་རང་གི་ལན་སྐྱོན་སྟངས་འདྲ་པོ་དེ་དགོངས་འགྲེལ་ནས་གསུངས་པའི་གི་འཁོར་ལོ་རིམ་པ་གསུམ་པོ་དེ་སྤྱི་ཡི་བདག་ཅག་གི་སྟོན་པའི་སྤྱིའི་ཆ་ནས་ལ་ཁྲིད་ཀྱི་ཡོད་རེད། གཅིག་ཞུ་ཨ་ལ། ད་འདི་ད་གིན་འདི་དྲང་ངེས་བསྟན་པའི་མདོ་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད་པས་ཟེར་ན། ད་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་ཡོང་དུས་དེ་གཉིས་ཆ་འཁོར་ལོ་གསུམ་བསྟན་པའི་ཨ་ནི་མདོ་གི་ཁུངས་ལ་ཁས་ལེན་གྱི་ཡོད་ཟེར་དེ་རེད། ཡིན་ན་ཡང་ཨ་ནི་དགོངས་འགྲེལ་དེ་ལ་ཨ་ནི་སེམས་ཙམ་པའི་ལེགས་པ་རྣམ་པར་ཕྱེ་བའི་དོན་དེ་ལ་ད་རྣམ་བཤད་རྒྱ་ཆེན་པོ་འདུག་བ། ང་རང་ཚོ་ཕན་ཚུན་གཉིས་ཆ་གཞུང་ནང་ལོགས་ལ་གསལ་པོ་རེད་ཤག་དེ་ནས་གཟུངས་དབང་གི་ཐ་མ་དེ་ལ་དེ་སེམས་ཙམ་པའི་འགྲེལ་ཚུལ་དང་དབུ་མ་ཐལ་འགྱུར་བའི་འགྲེལ་ཚུལ་ཟེར་དེ་གསལ་ཁ་དོད་པོ་མཇལ་མ་སོང་། སྔ་འགྱུར་རྙིང་མའི་ལུགས་གཞིར་བཞག་དབུ་མ་ཐལ་འགྱུར་བའི་ལུགས་ལ་མདོ་གཉིས་ཆ་དེ་འཁོར་ལོ་གསུམ་གྱི་བསྟན་པའི་གི་མདོ་ཁུངས་ཡིན་ཟེར། ད་གྲུབ་ཆ་གཙོ་བོ་འདྲ་བོ་དེ་དེ་ཡིན་ལ། ལགས་སོ་རིན་པོ་ཆེ། ནི་ད་ལྟ་འདི་ལ་ངས་ད་གིན་གསལ་བཤད་ཞུ་བ་གཅིག་ནི་ལྷག་ཏུ་བྱ་འདི་ཞུ་ཆོག་པ་ཅིག་ལགས་སོ། འོན་ཀྱང་གོ་རིམ་དུས་ཀྱི་སྒོ་ནས་མ་ཕྱེ་བ་གསལ་ཁ་མི་སྣང་ཟེར། རྗེ་རིན་པོ་ཆེ་གིས་འཁོར་ལོ་གསུམ་གྱི་རྣམ་གཞག་བཤད་ཡོད་ནི་དུས་ཀྱི་སྒོ་ནས་ཨ་ནི་ཕྱེ་གི་མ་རེད་ཟེར་ཏེ་གསལ་ཁ་མི་སྣང་གསུངས་འདུག་རིན་པོ་ཆེ། དེ་འོན་ཀྱང་། ལགས་སོ་ལགས་སོ། གོ་རིམ་དེ་དུས་ཀྱི་སྒོ་ནས་མ་ཕྱེ་བ་གསལ་ཁ་མི་སྣང་ཟེར་ཏེ། ཕལ་ཆེར་རྗེ་རིན་པོ་ཆེ་གིས་དུས་ཀྱི་སྒོ་ནས་ཟེར་ན་འཁོར་གྱི་འདོད་ཐལ་དང་སྟོན་པའི་སྐུ་ཚེའི་ཚད་ལ་སོགས་པ། རེད་རེད། སྟོན་པའི་སྐུ་ཚེའི་ལ་ཡི་ཐད་དང་དུས་ཀྱི་གོ་རིམ་གཅིག་པ་རེད་རིན་པོ་ཆེ། བྱས་ཙང་ང་འདི་དེ་དུས་རྒྱུན་འདི་ག་རེ་ཟེར་ན་ཡོངས་གྲགས་ལ་རེད་བ། ཨ་ནི་རྗེ་རིན་པོ་ཆེ་གིས་བརྗོད་གཞིའི་སྒོ་ནས་དྲང་ངེས་ཕྱེ་བ་མ་གཏོགས་དུས་ཀྱི་སྒོ་ནས་དྲང་ངེས་ཕྱེ་གི་མ་རེད་ཟེར་གསུངས། ད་ང་ཡོངས་གྲགས་ལ་ཐོས་པ་དེ་རེད། ལགས་ལགས། དེ་ང་ཚོ་དུས་རྒྱུན་མང་པོ་གོ་དེ་འདི་འདྲས་རེད་བ། ལགས་ལགས། ང་ཡ་གི་ལ་ག་རེ་གསུངས་འདུག་ད་ལྟ་ཡ་ལ་སྐུ་ཚེ་ཟེར་ཡ་ཅིག་འདུག་བ་ལ། ལགས་ལགས། དེ་ལ་བསམ་བློ་བཏང་ཡོང་དུས་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གསུངས་པ་དེ་དང་དགོངས་པ་གཅིག་ལ་འབྲེལ་ས་གི་ཚིག་ཅིག་འདུག་བསམ་པ་ང་དེ་དུས་བྲིས་པའི་སྐབས་ལ་དེའི་རྟོགས་པ་དེ་འདྲས་བྱུང་རེད། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཨ་ནི་དུས་དང་བརྗོད་བྱ་གཉིས་ཀའི་སྒོ་ནས་ཨ་ནི་འཁོར་ལོ་གསུམ་གྱི་རིམ་པ་ཕྱེ་བ་ཡིན་ཟེར། ཨོ་དེ་དེ་ནང་ལུང་དྲངས་བཞག་པ་དེ་ག་རེད། དེ་ཡང་ད་རྗེ་རིན་པོ་ཆེ་གིས་མང་བལྟ་ཡོང་དུས་སྐུ་ཚེ་ཟེར་དེ་ད་དངོས་གནས་དུས་ཀྱི་སྒོ་ནས་དགོངས་པ་བཞེས་ཀྱི་ཡོད་པ་ཅིག་ཕར་ལ་དགོངས་པ་འགྲིག་ཡས་ཡོད་ས་རེད་བསམ་པ་དེ་འདྲས་སོ་སོས་ཀྱི་ད་བྱུང་སོང་། དེ་ཡིན་ན་ཡང་དེ་ག་རེ་ཟེར་བ་རེད། བྲིས་སྤོབས་པ་འདྲ་བོ་བྱུང་མ་སོང་ལ། ལགས་སོ། ག་རེ་ཟེར་ན་གོ་དེ་གཉིས་ཀྱི་གཅིག་གྱུར་བབས་དགོས་ཡོད་རེད་བ། ལགས་སོ། སྐུ་ཚེ་ཟེར་དེ་བདག་ཅག་སྟོན་པ་ དུས་ཀྱི་སྒོ་ནས་ཕྱེ་གི་རེད་པས་ལ། དུས་ཀྱི་སྒོ་ནས་ཕྱེ་གི་མ་རེད། ཡིན་ན་དགོངས་འགྲེལ་དངོས་བསྟན་གྱི་འཁོར་ལོ་གསུམ་དེ་དུས་ཀྱི་སྒོ་ནས་ཕྱེ་ཟེར་བ་རེད། ཨོ་ཡ་དེ་ དུས་ཀྱི་རེད་དགོངས་འགྲེལ་དངོས་བསྟན་གྱི་འཁོར་ལོ་ད་ཨ་ནི་དུས་དང་པོ་དུས་བར་བ་དུས་ཐ་མ་ཟེར། ག་རེ་ཟེར་ན་དུས་ཀྱི་སྟོན་པའི་སྐུ་ཚེའི་ལ་ཡ་དེ་དག་དུས་ཀྱི་རིམ་པ་ཟེར་གཅིག་པ་རེད་བ་རིན་པོ་ཆེ། རེད་རེད་རེད། སྟོན་པ་སངས་རྒྱས་ནས་ལོ་15་ཐམ་པ་ལ་དུས་དང་པོ་ཟེར་བ་རེད་བ། རེད། བདག་ཅག་སྟོན་པ་སངས་རྒྱས་ནས་ལོ་15་དང་པོ་ལ་དང་པོ། རེད། བར་པ་ལ་བར་པ་འདུག་ཕྱེ་ཡོང་དུས་སྐུ་ཚེ་ཟེར་ཐག་རང་ཨ་ནི་འདི་ང་ཚོ་གི་ཐག་རང་ཕྱེ་དགོས་རེད་ཟེར་རིན་པོ་ཆེ། འདི་ད་གནད་དོན་གཅིག་ལ་བབས་ཡས་རེད་ཤག་ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་གི་ཡང་ད་ལྟ་གྲུབ་མཐའ་མཛོད་ལེའུ་དང་པོའི་ནང་ལ་ཨ་ནི་སྟོན་པའི་དགུང་གྲངས་དང་སྦྱར་ནས་འཁོར་ལོ་གསུམ་འདི་འདི་འདྲས་འདི་འདྲས་བྱས་ནས་གསུངས་རེད་ཟེར་གཅིག་གསུངས། མ་གི་མཐའ་དཔྱོད་སྐབས་ལ་ཨ་ནི་མཐའ་གཅིག་ཏུ་གོ་རིམ་འདི་ངེས་ཀྱི་རེད་པས་ཟེར་ན་འདི་ངེས་ཀྱི་མ་རེད་ཟེར། གདུལ་བྱའི་བློ་ལ་ལྟོས་ནས་ངེས་དགོས་རེད། མཐའ་གཅིག་ཏུ་ངེས་པར་བཤད་པ་དང་ཨ་ནི་མཐའ་གཅིག་ཏུ་གོ་རིམ་དུས་ཀྱི་གོ་རིམ་ངེས་པར་བཤད་པ་དང་མི་ངེས་པར་བཤད་པ་གཉིས་ཆ་ལ་སྐྱོན་ཡོད། ཨ་ནི་གདུལ་བྱའི་བློ་ལ་ལྟོས་ནས་ཨ་ནི་རྣམ་གཞག་བྱེད་དགོས་ཟེར་ཏེ་ད་ཕལ་ཆེར་དགོངས་པ་བབས་ས་གཅིག་པ་འདྲ་བོ་ཅིག་ཡིན་ས་རེད། ལགས་སོ། རིན་པོ་ཆེ་འདི་དྲི་བ་ཅིག་གཏོང་ཆོག་པ་ཅིག་དེ་གཅིག་རང་ཕྱིར་རེད་བ། དྲི་བ་གཅིག་རང་ཤོད་ཆོག་པ་ཅིག་ཨ་ནི་ད་ལྟ་ང་ཚོ་དགེ་ལྡན་པའི་ཕྱོགས་ནས་ཨ་ནི་ནང་ཆོས་སྐོར་ཁྱོད་རང་ནང་གི་ད་འཛིན་ཚང་འདྲ་ཚོ་ཁས་ལེན་ག་རེ་ཡོད་ཟེར་ན། ཨ་ནི་མདོ་སྡེ་དགོངས་འགྲེལ་དེ་ཞི་འཚོ་ཡབ་སྲས་ཀྱིས་ཨ་ནི་དབུ་མ་པའི་བཀའ་ཁས་ལེན་གྱི་ཡོད་རེད། དབུ་མ་ཞི་འཚོ་ཡབ་སྲས་ཀྱིས། ལགས་སོ། དབུ་མ་སྣང་བ་ཁོ་རང་གཞུང་ཞུ་ཡ་བྱས་ནས་ཞི་འཚོ་ཡབ་སྲས་ཀྱིས་ཨ་ནི་དབུ་མ་པ་བཀའ་ལབ་ཀྱི་ཡོད་རེད། ནང་ཆོས་ང་ཚོ་དབུ་མ་པ་བཀའ་ཨ་ནི་ཁས་ལེན་གྱི་མ་རེད། ཨ་ནི་ཁོ་ཐ་མ་དེ། འཁོར་ལོ་ཐ་མ་དེ། ད་ལྟ་ཨ་ནི་སྔ་འགྱུར་རྙིང་མའི་གི་ད་ལྟ་འཁོར་ལོ་ཐ་མ་དེ་རང་ལུགས་ལ་དབུ་མ་པའི་བཀའ་བཞེད་ཀྱི་ཡོད་ན་ཤེས་མེད། ཁོ་དེ་བཤད་བྱ་རྩ་བའི་མདོ་རེད། དེ་ཡིན་དུས་མཐའ་གཅིག་ཏུ་དེ་དབུ་མའི་སེམས་ཙམ་བསྟན་པའི་མདོ་དེ་གའི་དེ་མཐའ་གཅིག་ཏུ་སེམས་ཙམ་པའི་གྲུབ་མཐའ་ཁོ་ནར་ངེས་པའི་ངེས་པ་ཡོད་མ་རེད་ཟེར་དེ་རྣམ་གཞག་དེ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་གནང་གི་འདུག་བསམ་གི་འདུག་དེ་ག་རེ་རེད་ཟེར་ན་ང་ཚོ་དེ་ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་པ་འགོ་འདི་ལ་མདོ་སྡེ་རྒྱན་འདི། ཨ་ནི་ཤེར་ཕྱིན་དང་གཤེགས་སྙིང་བསྟན་པའི་མདོ་ལས་གཞན་པའི་མདོ་ཕལ་མོ་ཆེ་ཡི་དགོངས་འགྲེལ་ཡིན་ཟེར་གསུངས་ཤག་ཕལ་མོ་ཆེ་དེའི་ནང་ལོགས་དེ་ནི་དེ་མཐའ་གཅིག་ཏུ་སེམས་ཙམ་བསྟན་པའི་མདོ་ཁོ་ན་ཡིན་པ་སེམས་ཙམ་གྱི་གྲུབ་མཐའ་རང་བསྟན་པའི་ངེས་པ་ཡོད་མ་རེད། ཨ་ནི་དཔེ་ཆ་བཞག་ན་དཔལ་ལྡན་ཟླ་བ་གྲགས་པའི་གི་སེམས་ཙམ་འཇུག་པ་རང་འགྲེལ་ནང་ལོགས་ལ་སེམས་ཙམ་གྱི་ལུང་འགལ་སྤོང་ཡས་དེ་ཚོ་གང་ལྟར་ཁོ་རང་གི་ལུང་དེ་ཁས་ཞལ་བཞེས་གནང་འདུག་བ། ཞལ་བཞེས་གནང་ནས་ཨ་ནི་ཕྱི་དོན་མེད་པར་བསྟན་པ་ལ་དགོངས་པ་བཀྲལ་བཞག་རེད་བ། འོ་དེ་ཡིན་དུས་དེ་ཁོ་རང་གི་དགོངས་པ་བཀྲལ་གྱི་ཡོད་རེད། ཁོ་རང་གི་ལུགས་ལ་ཁས་ལེན་གྱི་ཡོད་རེད། ཡིན་ནའང་དོན་གཞན་དེ་གྲུབ་མཐའ་སོ་སོ་གི་དབུ་མའི་དོན་དང་སེམས་ཙམ་པའི་གྲུབ་མཐའི་རྣམ་གཞག་སོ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 ་ཕྱེ་བ་དེ་འོ་དེ་འདྲ་རེད་ཤག་ད་ང་རང་གི་ཕ་འོ་དེ་འདྲ་ཡིན་ལ། འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ནང་ལ་བདེན་པར་གྲུབ་པ་བསྟན་པ་ཁས་ལེན་གྱི་ག་རེ་རིན་པོ་ཆེ། ལ། བདེན་གྲུབ་བསྟན་པ་དེ། བདེན་གྲུབ་ག་འདྲ། བདེན་པར་གྲུབ་པ་གཞན་དབང་ཡོངས་གྲུབ་བདེན་གྲུབ་དང་ཀུན་བཏགས་ཆོས་རྣམས་བདེན་མེད་བསྟན་པ་ན་མདོ་སྡེ་དགོངས་འགྲེལ་རང་གིས་བསྟན་གྱི་ཡོད་ན་རང་ལུགས་ལ། རེད་རེད། དེ་ངས་ཞུས་ཡིན་པ་ལ། མཐའ་གཅིག་ཏུ་སེམས་ཙམ་གྲུབ་མཐའ་ཁོ་ན་ལྟར་དུ་བསྟན་པའི་ངེས་པ་ཡོད་མ་རེད་ཟེར་ཞུ་ཡ་དེ་རེད། དེ་སྤྱིར་བཏང་ག་རེ་ཟེར་ན། ད་ལྟ་ང་རང་ཚོ་དེ་ལ་ཆོས་ར་ནང་ལོགས་ལ་ཡང་སེམས་ཙམ་པའི་གཉིས་སྟོང་བདེན་གྲུབ་ཏུ་ཁས་ལེན་དང་མི་ལེན་དེ་འཛིན་མཚམས་ཅི་རིགས་བྱེད་ཀྱི་འདུག་ང་རང་འདྲ་བས་ན་ཕ་གཉིས་སྟོང་བདེན་གྲུབ་ཏུ་ཁས་ལེན་མཁན་གྱི་ཕྱོགས་ལ་འཛིན་མཚམས་བྱེད་ཀྱི་ཡོད། དེ་བྱེད་དུས་ཨ་ནི་གཉིས་སྟོང་གི་ཤེས་པ་དོན་དམ་པ་ལ་གཟུང་འཛིན་གཉིས་སྟོང་གི་རང་རིག་ཡོད་པ་འདི་གསུངས་འདུག་ལྷག་པར་དུ་དེ་དམ་ཆོས་དོགས་སེལ་ནང་ལོགས་ལ་ཨ་ནི་གཟུང་འཛིན་གཉིས་ཀྱི་དགག་གཞི་ཨ་ནི་གཉིས་སྟོང་གི་ཤེས་པ་མཐར་ཐུག་ཅིག་དེ་ཁས་ལེན་གྱི་ཡོད་པ་ཡོངས་གཅོད་དུ་མ་གྲུབ་ན། ཨ་ནི་སེམས་ཙམ་པའི་གི་གཟུང་འཛིན་གཉིས་སྟོང་གི་གྲུབ་གཞི་མེད་པ་དང་རང་རིག་རང་གསལ་མཐར་ཐུག་ཏུ་དོན་དམ་བདེན་པ་ལ་ཁས་ལེན་ཟེར་འདི་བཞག་ཐུབ་ཀྱི་མ་རེད་ཟེར། འོ་དེ་འདྲའི་གི་མཐའ་དཔྱོད་ཅིག་གནང་ཤག་ད་དེ་གཞིར་བཞག་བྱས་པ་ཡིན་ན་ཨ་ནི་དེའི་བསྟན་ས་གི་མདོ་དེ་སེམས་ཙམ་བསྟན་པའི་མདོ་རེད། དེ་ལ་དེ་ནས་དོན་དམ་པ་ལ་གྲུབ་པ་འདི་གསུང་གི་ཡོད་རེད། རིན་པོ་ཆེ་ང་འདི་དྲི་བ་ཞིག་གཏོང་ཆོག་ཅིག་དྲི་བ་གཉིས་རེ་གཉིས་རེ་ཡིན་ད། རིན་པོ་ཆེ་ད་ལྟ་འདི་དགོངས་འགྲེལ་ནས་གསུང་གི་ད་ལྟ་འདི་མདོ་གསུང་གི་ཨ་ནི་གོ་རེ་བཤད་དེ་དོ། ཨ་ནི་གཟུགས་ཅན་ནས་མ་གསུང་ཡ་གི་ཨ་ནི་མདོ་གསུམ་པོ་གཉིས་པོ་དེ་གཅིག་པ་གཅིག་རྐྱང་རེད། ད་ལྟ་རྗེ་རིན་པོ་ཆེ་གི་ད་ལྟ་དེ་རྒྱུད་ཐ་དད་ལ་གསུང་ཡ་དེ་དེ་འགྲིག་གི་མི་འདུག་ལབ་ནས་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་ཨ། རེད་ལ། འོ་དེ་ཡིན་དུས། ད་སྤྱི་ཏོག་གསལ་བཤད་འདྲ་བོ་བྱས་པ་ཡིན་ན་ག་རེ་ལབ་ན། རྗེ་རིན་པོ་ཆེ་གིས་ད་ལྟ་དགོངས་འགྲེལ་ནས་གསུངས་པའི་མདོ་གསུམ་གི་ཨ་ནི་རྒྱུད་ཐ་དད་རེད་ལབ་ཡ་དེ་ག་རེ་ལབ་གི་ཡོད་རེད་ལབ་ན། འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་ལ་ཉན་ཐོས་ཡིན་དགོས་པ་དང་། འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་ལ་ཐེག་ཆེན་པ་ཡིན་དགོས་པ། ད་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་ལ། ཨ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ལབ་པའི་དུས་སྐབས་སུ་ད་དེ་ལ་འགྲེལ་བཤད་རྒྱག་དུས་གཉིས། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ལབ་པའི་དུས་སྐབས་སུ་ད་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་ལ་ཉན་ཐོས་དང་ཐེག་ཆེན་གཉིས་ཀ་ཡོད་རེད་ལབ་མཁན་གྱི་ཨ་ནི་འགྲེལ་ཚུལ་གཅིག་དང་། དེ་འདྲའི་གི་ཐེག་པ་ལབ་ཡ་དེ་ཐེག་པ་དེ་རྗོད་བྱེད་ཚིག་གི་ཐེག་པ་ལ་བཞག་ནས། ཐ་མའི་ཆེད་དུ་བྱ་བའི་གདུལ་བྱ་གི་ཨ་ནི་ཐེག་པ་ཆེ་ཆུང་གཉིས་ཀྱི་སྡེ་སྣོད་གསུམ་ཀ་ལ་ཐོས་བསམ་བྱེད་ཀྱི་ཡོད་རེད། དེའི་རྩ་ནས་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་རེད། ཡིན་ནའང་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་ལ་ཐེག་པ་ཆེན་པོ་ཡིན་པས་ཆོག་གི་ཡོད་རེད་ལབ་ནས་ད་དེ་རེད་བ། དེ་ཡིན་དུས་སྐབས་སུ་ད་རྗེ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ལབ་ན། དགོངས་འགྲེལ་གྱི་འཁོར་ལོ་གསུམ་གསུང་ཡ་དེ་གང་ཟག་གཅིག་ལ་གསུངས་པ་མ་རེད། དང་པོ་ཉན་ཐོས། ཨ་ནི་གཉིས་པ་ཐེག་ཆེན། ཨ་ནི་གསུམ་པ་དེ་ད་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ལབ་ཡ་དེ་ལ་རིགས་གཉིས་བྱས་ནས་ད་ལྟ་དེ་ལ་རྗོད་བྱེད་ཚིག་གི་ཐེག་པ་བཤད་གཅིག་དང་། རྗོད་བྱེད་བཤད་གཉིས། རིགས་གཉིས་འདྲ་བོ་བྱས་ནས་དེ་འདྲ། ད་ང་ད་ལྟ་དྲན་ཡ་དེ་ག་རེ་ཡིན་ལབ་ན། ད་ལྟ་རིན་པོ་ཆེ་གིས་གསུངས་པའི་དུས་སྐབས་སུ་འདི་གསུངས་སོང་། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ལབ་ར། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ལབ་པའི་དུས་སྐབས་སུ། དེ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་ངོས་འཛིན་གྱི་ཡོད་ར། རེད། ཐ་མའི་ཆེད་དུ་བྱ་བའི་གདུལ་བྱ་ངོས་འཛིན་པའི་དུས་སྐབས་སུ། ཨ་ནི་དང་པོ་དང་གཉིས་པ་ལ། ཨ་ནི་གང་ཟག་གཅིག་ལ་གསུངས་པ་དེ་ག་འདྲས་སེ་སྒྲུབ་ཐུབ་ཀྱི་ཡོད་རེད། འདི་གྲུབ་གོ་གི་ཡོད་མ་རེད། མདོ་ཁོ་རང་གི། འདི་གྲུབ་གོ་གི་ཡོད་མ་རེད་ལ། བྱས་ཙང་ད་མི་དགོས། ད་འདི་རེད་བ་ལ། ག་རེ་རེད་ཟེར་ཡོང་དུས་རྗེ་རིན་པོ་ཆེ་གིས་ག་རེ་གསུངས་རེད་ཟེར་ན། ཨ་ནི། གཟུགས་དབང་གི་དཔེ་དོན་འདི་ ཨ་ནི་ཉན་ཐོས་ཀྱི་ཐེག་པ་ལ་ཞུགས་པ། བྱང་ཆུབ་སེམས་དཔའི་ཐེག་པ་ལ་ཞུགས་པ་ལམ་རིམ་བགྲོད་ཅིག་ལ་གསུངས་པ་རེད། དེ་རེད་བ་ལ། ཨ་ནི་དགོངས་འགྲེལ་གྱི་དེ་མ་རེད་ཟེར་གསུངས་འདུག་བ་ལ། དགོངས་འགྲེལ་གྱི་རྒྱུ་ཐ་དད་དེ་མ་དབང་དུ་བྱས་པ་རེད། རེད། རྒྱུ་ཐ་དད་པའི་དབང་དུ་བྱས་པ་རེད་ཟེར་དེ་ར། ད་རྩ་བ་འདི་ག་རེ་ཟེར་ན་མདོ་ཚིག་ནང་ལོགས་ལ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་དེ་ཚིག་དེ་གི་རྒྱུ་ཐ་དད་པའི་གང་ཟག་ཅིག་དེ་ལ་མ་བཞག་ན། ཨ་ནི་ཐེག་པ་ཐམས་ཅད་ལ་ཞུགས་པ་འདི་བཞག་ཐུབ་ཀྱི་མི་འདུག་བ། མ་རེད་ད་རིན་པོ་ཆེ། འདི་བཞག་མ་ཐུབ་པ་ཡིན་ཙང་ཨ་ནི་ཡིག་ཆ་ནང་ལོགས་འཛིན་མཚམས་སླེབས་རེད་བ། དེ་རྗོད་བྱེད་ཀྱི་ཐེག་པ་རེད། རྗོད་བྱེད་ཀྱི་ཐེག་པ་རེད་ཟེར་མ་རེད་ད་རིན་པོ་ཆེ་དེ་ནི་མ་རེད་ད། རིན་པོ་ཆེ་ད་ལྟ་ར། རེད་རེད། ལེགས་བཤད་སྙིང་པོ་གི་གོ་བ་དེ་ཏོག་ཙམ་ཕལ་ཆེར་རིན་པོ་ཆེ་གི་ད་ལྟ་གོ་བ་དེ་ཏོག་ཙམ་རྙེད་ཡིན་ས་མ་རེད་ར། དེ་ ལེགས་བཤད་སྙིང་པོ་གི་གསུང་ཡ་ད་ག་རེ་གསུང་གི་ཡོད་རེད་ལབ་ན། རེད། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གཉིས་པ། འོ་དེ་ཞིབ་ཆ་གནང་དགོས། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་གསུམ་གྱི་གདུལ་བྱ་དེ་རྒྱུ་ཐ་དད་རེད་ལབ། རེད། རྒྱུ་ཐ་དད་པ་ རྒྱུ་ཐ་དད་རེད་ལབ། དེ་ཡིན་དགོས་དེ་ག་རེ་རེད་ལབ་ན། མདོ་ཁོ་རང་རང་ནང་གསལ་པོ་ཡོད་རེད། ད་ལྟ་རིན་པོ་ཆེ་ཡིན་མ་རེད། དེ་རྒྱུ་ཐ་དད་པ་མ་རེད་ཟེར་ངས་སྒྲུབ་ཀྱི་ཡོད་མ་རེད་ད། འོ་དེ་རེད་དོ། ད་དེ་ར། རྒན་སེང་ཨ་ལ། འདི་རྒྱུ་ཐ་དད་པ་མ་རེད་ཟེར་སྒྲུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ཡོང་དུས། དགོངས་འགྲེལ་ལ་བརྟེན་པའི་ཨ་ནི་འཁོར་ལོ་ཐ་མའི་གི་གདུལ་བྱ་ལ་ཐེག་པ་མཐའ་དག་ལ་ཞུགས་པ་ཅིག་འདུག་དེ་བསྒྲུབ་བྱ་དེ་རེད། བྱས་ཙང་དེ་ཡོད་པ་ཙམ་གྱིས། མཐའ་དག་ལ་ཞུགས་པ་ཅིག་ཡོད་པ་ཡིན་ཙང་ཨ་ནི་གཟུངས་དབང་གི་ཨ་ནི་ནོར་བུ་འཆང་བའི་དཔེ་དོན་སྦྱར་བ་གཉིས་དེ་ཏག་ཏག་འགྲིག་གི་འདུག་རིན་པོ་ཆེ་འདི་འདི་དེའི་རྒྱབ་རྩ་ལ་ག་རེ་ཟེར་ན་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་དེ་ར། ད་དེའི་འགྲེལ་ཚུལ་ཁྱེད་རྣམ་པ་གཉིས་གསུང་གི་འདུག་བ། གཅིག་ཡོད་པ་ལ་དགོངས་རེད། ཐ་མ་སྐད་ཆ་མ་རེད། ཡོད་པ་ལ་དགོངས་པ་ཡིན་ན་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་དེ། ཡོད་པའི་དོན་ལ་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་ཏེ། བསྟན་བྱ་ཁོ་རང་གི་ཐོག་ནས་དེའི་ནང་ལོགས་ཐེག་པ་ཐམས་ཅད་ལ་ཞུགས་པའི་གང་ཟག་ཅིག་ཡོད་པར་བསྟན་གྱི་འདུག་བ། གཅིག་དེ་རེད། དེ་རྗོད་བྱེད་དོན་གྱི་ཐེག་པ། རྗོད་བྱེད་ཚིག་གི་ཐེག་པ་ཟེར་དེ་ཁོ་རང་ནང་ལོགས་ལ་རྒྱུད་མངོན་ཤེས་ཀྱི་ཆ་ཟེར་ཅིག་ཡོད་རེད་བ། འདི་འདྲ་རེད་ར། མདོ་འདི་འདྲའི་ཚིག་ལྟ་ཡོང་དུས་དཔེ་མི་སྲིད་འགྲེལ་པ་མང་པོ་ཅིག་ཀློག་ན་མ་གཏོགས་གོ་མི་ཐུབ་ཡས་ཅིག་ད་ཅི་མ་དེ་ལ་ཅི་མ་དེ་ལ་མེད་ར། རིན་པོ་ཆེ་ར། ད་ལྟ་འདི་ནས་གསུང་གི་ཡོད་ར། གཟུགས་བྱ་ནང་ལོགས་ལ་སྟོང་གསུམ་ཡོད་ར། ཆོས་ཀྱི་སྟོང་དང་པོ། ཆོས་ཀྱི་སྟོང་གཉིས་པ། ཆོས་ཀྱི་སྟོང་གསུམ་ལ་ཡོད་ར། དེ་སྟོང་གསུམ་གསུང་ཡ་དེ་གང་ཟག་རྒྱུད་གཅིག་ལ་གསུངས་པ་རེད། དང་པོ་ཉན་ཐོས་ལ་ཁྲིད། དེ་ནས་ཐེག་པ་ཆེན་པོ་ལ་ཞུགས། དེ་ནས་སངས་རྒྱས་སའི་དབང་དུ་བྱས་པའི་གང་ཟག་རྒྱུད་གཅིག་ལ་གསུངས་པ་རེད་ལ་ར། འགྲིག་རེད་འགྲིག་རེད། ད་དགོངས་འགྲེལ་ནས་གསུང་ཡ་དེ་འཁོར་ལོ་དང་པོ་གསུང་ཡ་དེ་ཉན་ཐོས་ཀྱི་ཐེག་པ། ད་རིན་པོ་ཆེ་ཡིན་ན་འདི་ཚིག་དེ་ཆེ་འདུག་ད་ལྟ་འདི། བཅོམ་ལྡན་འདས་ཀྱིས་དུས་དང་པོ་ཝཱ་ར་ཎ་སི་ཡི་ཟེར། རི་དྭགས་སྨྲ་བ། རི་དྭགས་རྣམས་ཀྱི་ནགས་སུ་ཟེར། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་འདི་ལ་ཉན་ཐོས་ལ་ཡོད་ར། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ་ལ་དེ་ཀོ་ཉན་ཐོས་ཀྱི་ཐེག་པ་ཡོད་རེད། ད་རིན་པོ་ཆེ་གི་འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་ལ་ཉན་ཐོས་ཐེག་པ་ཡིན་པའི་ཁྱབ་པ་དེ་ཁས་ལེན་གྱི་རེད་ལེན་མ་རེད། ག་རེ་གི། འཁོར་ལོ་དང་པོའི་དགོངས་འགྲེལ་ནས་གསུངས་པའི་མེད་ན་མདོ་ཁོ་རང་རང་གི་ནང་ལ་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་དང་། འཁོར་ལོ་གཉིས་པའི། ཉན་ཐོས་ཐེག་པ་ལ་ཞུགས་པ་དེ་དེ་རེད་ད། ད་ང་རང་ཚོ་ཤེར་ཕྱིན་སྦྱང་གི་ཡོད་རེད་བ། དེ་སྐབས་ མདོ་ཁོ་རང་གི་སྐབས། ཡ་ཡ་ད་འགྲིག་སོང་། ད་འགྲིག་སོང་། ད་ཁོང་ལ་གོ་སྐབས་ཅིག་ཕུལ། དྲི་བ་གཅིག་ཞུ་ཆོག་དུས་ཚོད་མི་འདུག་དེ་ལགས་སོ། ངས་དེ་ཞུ་བ་ཁོང་དང་པོ་ཡིན། དེ་ནས་དང་པོ་ག་དེ་ཞུ། དང་པོ་དེ། ད་ལྟ་དྲི་བ་གཅིག་ལ། ད་ལྟ་ཤོག་གྲངས་བདུན་པ་ལ། ཀློང་ཆེན་པའི་བཞེད་པ་ནི་ཐེག་པ་ཐུན་མོང་བ་ལ་ཐུན་མོང་དུ་བརྗོད་བྱ་གཙོ་བོ་བརྗོད་བྱ་དང་དུས་ཚིགས་གཉིས་ཀའི་རིམ་པར་ཕྱེ་སྟེ་གསུངས། ད་སྤྱིར་བཏང་ཀུན་མཁྱེན་ཆེན་རང་ལུགས་ལ་ནི་འཁོར་ལོ་རིམ་པ་གསུམ་ཕྱེ་སྟངས་དེ་ལ་ནི་ཐུན་མོང་དང་ཐུན་མོང་པ་གཉིས་ཡོད་རེད། ཐུན་མོང་གི་ཕྱེ་སྟངས་དེ་དུས་དང་ནི་བརྗོད་བྱ་གཙོ་བོ་གཉིས་ཀའི་དབང་དུ་ཕྱེ་བ་རེད་ཟེར་ནས་ད་གྲུབ་མཐའ་མཛོད་ཀྱི་ལུང་དེ་དྲངས། ད་དེའི་འོག་ལས་སྤྲུལ་སྐུ་ད་གྲུབ་མཐའ་མཛོད་ཀྱི་ལུང་དུ་འགྲོ་བ་དགུང་ལོ་36ནས་42བར་དུ་འཁོར་ལོ་དང་པོ། ནི་དགུང་ལོ་43ནས་72ཀྱི་བར་དུ་འཁོར་ལོ་བར་པ་དེ་ཕན་ཆད་ལ་འཁོར་ལོ་ཐ་མ་ཆགས་ཀྱི་རེད་ཟེར་ཐུན་མོང་གི་དབང་དུ་བྱས་པ་ཡིན་ན། ད་དེ་འཇོག་སྟངས་དེ་ནི་བརྗོད་བྱ་གཙོ་བོ་དང་དུས་ཚོད་ཀྱི་དབང་དུ་བྱས་ནས་བྱ་བ་རེད་གསུངས་པ་དེ་ད་དེ་ལ་དོགས་པ། དེ་སྤྱིར་བཏང་གི་ཁོ་དེ་འདྲ་བྱས་ན་འགྲིག་འདུག་དེ་ཡིན་ན་མདོ་རེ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 ་ལ་རྒྱག་འོང་ན་དཔེ་དཀའ་ལས་ཁག་པོ་ཅིག་དཔེར་ན། ད་ལྟ་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ། ད་མདོ་རང་ལ་སྙིང་རྗེ་ཆེན་པོ་ངེས་པར་བསྟན་པ་ཟེར་ཡོད་རེད་བ། ད་དེ་འདྲ་བས་ན་མདོ་ཁོ་རང་གི་གླེང་གཞི་ནང་ལོགས་ལ་མདོ་དེ་གསུང་བའི་དུས་ཚོད་དེ། ཨ་ནི་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་16ན་ཡིན་པ་དེ་དཔེ་མདོ་རང་ན་གླེང་གཞི་ནང་ལ་གསལ་པོ་ཡོད་རེད། དེ་བྱེད་དུས་དེ་འདྲ་བས་ན་ད་དགུང་ལོ་དེ་ནས་དེའི་མདོ་དེ་གསུངས་པའི་སྐབས་སུ་བདག་ཅག་གི་སྟོན་པ་དགུང་ལོ་51གི་སྒང་ལ་སླེབས་ཀྱི་ཡོད་རེད། 51གི་སྒང་ལ། དེ་བྱེད་དུས་ད་ད་ལྟ་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ཟེར་ན་འདྲ་སྙིང་རྗེ་ཆེན་པོ་ངེས་པར་བསྟན་པ་དེ་འཁོར་ལོ་བར་པ་ངེས་པར་དུ་ཆགས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བརྗོད་བྱ་གི་དབང་དུ་བྱས་པ་ཡིན་ན་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་འཁོར་ལོ་ཐ་མ་ཡིན་པ་ལ་དོགས་པ་མེད་རེད། ད་ཁོ་ག་རེ་ཟེར་ན་རྒྱུད་བླ་མའི་དངོས་སུ་ཟིན་རྒྱུ་གི་འཁོར་ལོ་ཐ་མའི་མདོ་གི་ནང་དུ་སླེབས་ཀྱི་ཡོད་རེད་བ། དེ་གཅིག་རེད། དེ་ནང་བཞིན་གྱི་ད་དེས་ན་བརྗོད་བྱ་དང་དུས་གཉིས་པོ་དེ་ཁ་ཁ་ཆགས་རེད། དེ་ནང་བཞིན་གྱི་ཡང་བརྗོད་གཅིག་ལ་ འདུ་ཤེས་11་བསྟན་པའི་མདོ་དེ། དཔེར་ན་དུས་ཀྱི་དབང་དུ་བྱས་པ་ཡིན་ན་བདག་ཅག་སྟོན་པ་དེ་ནི་མྱ་ངན་ལས་འདས་རན་པའི་སྐབས་སུ་ཞིང་སཱ་ལ་གྲོང་གི་བར་དུ་ཕེབས་ཚར་བའི་རྗེས་ལ་གསུང་ཆོས་ཅིག་ཆགས་ཀྱི་ཡོད་རེད། བརྗོད་བྱ་གི་དབང་དུ་བྱས་པ་ཡིན་ན་འཁོར་ལོ་དང་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ག་ཡ་ཀོ་རིའི་མདོ་འདྲ་བོ་ཅིག་ཡིན་པ་ཡིན་ན་མདོ་རང་གི་གླེང་གཞི་ནང་ལོགས་ལ་སླེབས་ཡོང་དུས། འདི་སངས་རྒྱས་ནས་སློབ་མ་མངོན་པར་རྫོགས་པར་སངས་རྒྱས་ནས་ཤིན་ཏུ་ཉེ་བའི་དུས་ཚོད་ཅིག་ཡིན་པ་དཔེ་མདོ་རང་ལ་གླེང་གཞི་ནང་གསལ་པོ་ཡོད་རེད། བརྗོད་བྱ་གི་དབང་དུ་བྱས་པ་ཡིན་ན་འཁོར་ལོ་ཐ་མ་གཞན་སྟོང་བསྟན་པ་བདེ་བར་གཤེགས་པའི་སྙིང་པོ་ཡེ་ཤེས་དང་དེ་སུ་རྟག་པ་དང་བརྟན་པ་དང་འགྱུར་མེད་གཡུང་དྲུང་གི་རང་བཞིན་བསྟན་འདུག་པ། ད་ངའི་དྲི་བ་རྡོག་རྡོག་ག་རེ་ཡིན་ཟེར་བ་ཡིན་ན་ད་དེའི་འདྲ་བའི་མདོ་གསུམ་པོ་དེ་གཅིག་པོ་མ་རེད། མདོ་མང་པོ་འདུག་དེ་ཚོ་ལ་དུས་ཀྱི་དབང་དུ་བྱས་ན་ཡིན་ན། ད་དཔེར་ན་ད་ལྟ་འདི་འདྲ་བོ་ཡིན་ན་སྙིང་རྗེ་ཆེན་པོ་ངེས་པར་བསྟན་པ་འདྲ་བོ་ཡིན་ན་དུས་ཀྱི་དབང་དུ་བྱས་ན་འཁོར་ལོ་བར་པ་བཞག་དགོས་ཀྱི་འདུག་བརྗོད་བྱ་གི་དབང་དུ་བྱས་པ་ཡིན་ན་འཁོར་ལོ་ཐ་མ་ལ་བཞག་དགོས་ཀྱི་འདུག་དེ་ནང་བཞིན་འདུ་ཤེས་11་བསྟན་པའི་མདོ་འདྲ་བོ་ཡིན་ན་དུས་ཀྱི་དབང་དུ་བྱས་པ་ཡིན་ན་ཐ་མ་ལ་བཞག་དགོས་ཀྱི་འདུག་བརྗོད་བྱ་གི་དབང་དུ་བྱས་པ་ཡིན་ན་འཁོར་ལོ་དང་པོ་ལ་བཞག་དགོས་ཀྱི་འདུག་དེ་ནང་བཞིན་ད་ལྟ་ག་ཡ་ཀོ་རིའི་མདོ་ལྟ་བུ་ཡིན་ན་ཡང་དུས་ཀྱི་དབང་དུ་བྱས་ན་འཁོར་ལོ་དང་པོ་ལ་བཞག་དགོས་ཀྱི་འདུག་བརྗོད་བྱའི་དབང་དུ་བྱས་ན་ཐ་མ་ལ་བཞག་དགོས་ཀྱི་འདུག་ད་དེ་བྱེད་དུས་དེ་འདྲ་བོ་མདོ་དེ་ཚོ་ལ། ཨ་ནི་དུས་དང་བརྗོད་བྱ་གཉིས་ཀའི་སྒང་ནས་འཁོར་ལོ་རིམ་པ་གསུམ་དེ་ག་འདྲས་ཀྱིས་འཇོག་དགོས་རེད་ཟེར། ད་དེ་གཅིག་གསུང་རོགས་གྱིས་ཟེར། དྲི་བ་དང་པོ་དེ་དེ་ཡིན། ལགས་སོ། ད་དེ་གི་གནད་འགག་དེ་ཡོད་པ་ཡིན་དུས་དེ་ནི་ང་ཚོ་མཐའ་གཅིག་ཏུ་ཁ་མཚམས་ཆོད་ཐུབ་ཀྱི་མ་རེད་ཟེར་གནད་དོན་གཅིག་དེ་རེད། ད་ལྟ་ཁྱེད་ཀྱིས་དཔྱད་གཞི་བྱས་པ་ནང་བཞིན་མའི་འོག་ལ་ཁ་ཅིག་ལ་དྲངས་ཡོད། ད་ལྟ་མདོ་ཁ་ཤས་དེ་ལ་དྲངས་བཞག་ཡོད། མཐའ་གཅིག་ཏུ་དེ་དུས་ཀྱི་སྒོ་ནས་ངེས་པར་བཤད་པ་ཡིན་ན་ཨ་ནི་ད་མདོ་མཚན་གཞི་མང་པོ་འདུག་བ། དེ་ཚོ་ཁྱེད་རང་གི་ཆོས་ཅན་བཟུང་བ་དེ་ག་ལྟར་དུ་རེད། ཡིན་ན་ད་དེ་ལ་ག་རེ་བཞག་དགོས་ཀྱི་ཡོད་རེད་ཟེར་ཡོང་དུས། འདི་ནང་ལོགས་ལ་ཐུན་མོང་ཟེར་ཡོང་དུས་སྤྱི་སྡོམ་ནས་སྡོམ་ཚིག་བརྒྱབ་ཡས་རེད་མ་གཏོགས། དེ་ནས་མདོ་རེ་རེ་ནས་ཕར་ལ་བརྒྱབ་ན་མཚན་གཞི་བཟུང་བ་ཡིན་ན་ངེས་པ་ཡོད་མ་རེད། ད་སྤྱི་སྡོམ་ནས་ག་རེ་བརྒྱབ་དགོས་ཀྱི་རེད་ཟེར་ན། ཨ་ནི་དུས་ཀྱི་སྒོ་ནས་སྔ་མ་ཡིན་ན་ཡང་ཨ་ནི་བརྗོད་བྱའི་སྒོ་ནས་ག་རེ་རེད་འདུག་ཨ་ནི་བརྗོད་བྱའི་སྒོ་ནས་མཐའ་སྡོམ་རྒྱག་ཡོད་ན་བརྗོད་བྱའི་དབང་དུ་བྱས་ནས་ཨ་ནི་འཁོར་ལོ་ཐ་མ་ལ་བཞག་དུས་ཀྱི་སྒོ་ནས་བྱས་པ་ཡིན་ན་ཨ་ནི་དུས་ཀྱི་སྒོ་ནས་འཁོར་ལོ་ཐོག་མཐའ་བར་གསུམ་བརྩིས་པ་དེ་ལ་བཞག་ཡ་རེད། ཨ་ནི་དུས་དང་བརྗོད་བྱ་གཉིས་ཀྱི་སྒོ་ནས་ཕྱེ་བ་ཟེར་འདི་སྤྱི་ཡི་སྡོམ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ཡོངས་སུ་རྫོགས་པ་འདི་སྤྱི་སྡོམ་གཅིག་གིས་བརྒྱབ་ནས་དུས་དང་ཨ་ནི་བརྗོད་བྱའི་སྒོ་ནས་ཨ་ནི། བདེན་བཞིའི་རྣམ་གཞག་བརྗོད་བྱ་གཙོ་བོ་དེ་དུས་དང་དུས་ཚོད་ཀྱི་སྒོ་ནས་དང་བརྗོད་བྱ་ཡོད་པ་དེ་འཁོར་ལོ་དང་པོ་ལ་བཞག་ཡས་རེད། དེ་མ་གཏོགས་མཚན་གཞི་རེ་རེ་བཞག་ན་ད་དེ་ནས་ཐུབ་ཀྱི་མ་རེད། དེ་དུས་ཀྱི་སྒོ་ནས་རྩ་བ་ནས་བཞག་མི་ཐུབ་ཡས་གཅིག་དེ་རེད་རེད་བ། གཉིས་ནས་ད་ལྟ་ཁྱེད་རང་གིས་གླེང་གཞི་གནང་བ་དེ་ཐེག་པ་ཐུན་མོང་གི་གླེང་གཞི་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་གླེང་གཞི་རེད། མདོ་ཁོ་རང་གི་གླེང་གཞི། ཨོ་བྱས་ཙང་མདོ་ཁོ་རང་གི་གླེང་གཞི་རེད་བ། མདོ་ཁོ་རང་གི་གླེང་གཞི་ནང་ལ་ཡང་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་གླེང་གཞི་རེད། ཐེག་པ་ཐུན་མོང་ལྟར་དུ་བྱས་པའི་གླེང་གཞི་རེད། དེ་ལྟ་དགོས་འདུག་བ། བྱས་ཙང་ད་ང་ཚོ་ངའི་མདོ་གི་གླེང་གཞི་དེ་དཔྱད་གཞི་བྱེད་རྒྱུ་མ་བྱུང་། ད་མདོར་བསྡུས་འདྲ་པོ་དེ་མཚན་གཞི་ལ་ཆ་ན་ངེས་པ་ཡོད་མ་རེད་ཟེར་ཞུ་ཡ་དེ་རང་རེད། ལགས་སོ། ང་ཡང་བསྐྱར་དྲི་བ་གཉིས་པ་དེ་ལ་རང་། སྤྲུལ་སྐུ་རིན་པོ་ཆེ་བཀའ་འདྲི་ཚིག་གཅིག་ཞུ་ཡ་ཡོད་དེ་དུས་ཚོད་གནང་རོགས་གྱིས། དྲི་བ་གཉིས་པ་དེ་ལ། དྲི་བ་གཉིས་པ་དེ་ལ་ད་ལྟ་ཀུན་མཁྱེན་ཆེན་པོ་རེད། ཨ་ནི་ད་ལྟ་ད་དེ་ནས་དཔེར་ན་བདུད་འཇོམས་རིན་པོ་ཆེ་རེད། ལོ་ཆེན་རིན་པོ་ཆེ་རེད། མང་པོ་གཅིག་གིས་འཁོར་ལོ་དང་པོ་དེ་དང་ད་བསླབ་པ་གསུམ་ལ་སྦྱར་ནས་འཁོར་ལོ་དང་པོ་བར་བ་ཟེར་དེ་འདྲས་ཅིག་བཞག་དེའི་གི་དཔེར་ན་འཁོར་ལོ་དང་པོ་ལ་ཡང་དཔེར་ན་འདུལ་བའི་འདུལ་བ་ཟེར་འགྲོ། འདུལ་བའི་མངོན་པ། འདུལ་བའི་མདོ་སྡེ་ཟེར་དེ་འདྲས་ཕྱེ་གི་འདུག་དེ་ག་ནང་བཞིན་དཔེར་ན་ཀུན་མཁྱེན་གོ་རམས་པ་རེད། རོང་སྟོན་རེད། ཁོང་རྣམ་པ་ཡིན་ན་འཁོར་ལོ་དང་པོ་དང་པོ། དང་པོའི་བར་བ། དང་པོའི་ཐ་མ་ཟེར་གསུམ་ཕྱེ་གི་འདུག་བ། བསླབ་པ་གསུམ་པོ་རེ་རེ་བརྗོད་བྱར་བྱས་པ་དེ་ལ་སྡེ་སྣོད་གསུམ་ཟེར་བཞག་ཡ་དང་། བསླབ་པ་གསུམ་པོ་དེ་ལ་ནང་གསེས་སོ་སོ་ཕྱེ་ནས་དེ་འདྲའི་གི་དཔེར་ན་འདུལ་བའི་འདུལ་བ། འདུལ་བའི་མངོན་པ་དེ་འདྲའི་གི་ཕྱེ་བཞག་རྒྱུ་གི་དེ་ལ་ཀུན་མཁྱེན་ཆེན་པོ་གསུངས་བཞག་རྒྱུ་རེད། དེ་ཚོ་དེ་ལྟ་བུ་དེ་ལ་ཁུངས་འདྲ་བོ་ག་འདྲ་ཡོད་རེད་ཟེར་དེ་གཅིག་ཞུ་ཡ་ཡིན། མདོ་རྒྱན་གྱི་སྡེ་སྣོད་གསུམ་བཞག་ཡ་གི་ཁུངས་དེ་དང་ཨ་ནི་ཀུན་མཁྱེན་ཆེན་པོས་ད་འཁོར་ལོ་དང་པོ་ལ་གསུམ་དུ་ཕྱེ་བ་དེ་མ་གཏོགས་ཡང་འདི་ཁོ་རང་གི་མདོ་ཚིག་འདྲ་པོ་དེ་འདྲའི་ང་ལ་དཔྱད་པ་དེའི་སྒང་ལ་ཞུ་བྱས་མེད་དེ་དམིགས་བསལ་ཞུ་ཡ་མེད་ཟེར་ཞུ་ཡ་ཡིན། འོ་ཡ། མཁན་མོ་ཡིན་ད་མཁན་མོ། འོ་ལགས་སོ། ཨ་ནི་རིན་པོ་ཆེ་མཆོག་ལ་བཀའ་འདྲི་ཅིག་ཞུ་ཡ་ལ། ད་ལྟ་ཀུན་མཁྱེན་མི་ཕམ་རིན་པོ་ཆེ་ཡིས། ཀུན་མཁྱེན་མི་ཕམ་རིན་པོ་ཆེ་ཡིས་ད་ལྟ་སྟོང་ཐུན་སེང་གེ་ང་རོ་ནང་ལ། ད་ལྟ་ཀུན་མཁྱེན་མི་ཕམ་རིན་པོ་ཆེ་སྟོང་ཐུན་སེང་གེ་ང་རོ་ནང་ལ། ཨ་ནི་ཀ་ བར་བ་དང་ཐ་མ་གཉིས་ཆ་ཨ་ནི་ངེས་དོན་གྱི་མདོ་རེད། ཨ་ནི་བཀའ་བར་བ་དང་ཐ་མ་གཉིས་ཆ་གཅིག་དྲང་དོན་དུ་བཞག་གཅིག་ངེས་དོན་དུ་བཞག་ན་ཕྱེ་ན་འགྲིག་གི་མ་རེད། དེ་ཡང་ཨ་ནི་རྒྱལ་བ་ཀློང་ཆེན་གྱི་དགོངས་པ་རེད། དེ་གསུང་གི་རེད་ཟེར། དེ་ནི་རིན་པོ་ཆེ་མཆོག་ཡང་དེ་ལ་དྲངས་བཞག་གནང་འདུག་ཡིན་ཙང་དེ་ནི་ཀུན་མཁྱེན་རྒྱལ་བ་ཀློང་ཆེན་ཁོ་རང་གི་གསུང་རབ་ད་ལྟ་ང་ཚོ་ཡིད་བཞིན་མཛོད། ཨ་ནི་ཐེག་མཆོག་མཛོད། སོམ་ཉིའི་ངལ་གསོ། འདི་འདྲ་མང་པོ་ནང་ཅིག་ཕར་མཇལ་ཡོང་དུས། བཀའ་བར་བ་དེ་ངེས་དོན་རེད་ལབ་ན་ཚིག་གསལ་པོ་གཅིག་མཇལ་གྱི་མི་འདུག་དེ་མ་ཟད་རྒྱལ་བ་ཀློང་ཆེན་པས་ད་དུང་བཀའ་བར་བ་དེ་དྲང་དོན་ཡིན་ལབ་ན་ད་དུང་ཚིག་གསལ་པོ་དེ། ཨ་ནི་རྒྱལ་བ་ཀློང་ཆེན་པའི་ཟབ་དོན་གནད་ཀྱི་མེ་ལོང་དེ་ནང་ལ་བཀའ་བར་བ་དེ་དྲང་དོན་རེད་ཟེར། དགོངས་གཞི་དགོངས་པ་དངོས་ལས་གནོད་བྱེད་གསུམ་ཆ་ཚང་གི་རེད་ཟེར། དཔེ་ཚིག་གསལ་པོ་ཅིག་གསུངས་བཞག་འདུག་ཨ་ནི་དེ་ལ་རིན་པོ་ཆེ་མཆོག་གིས་ཨ་ནི་དགོངས་གཞི་འདྲ་བོ། ད་ཀུན་མཁྱེན་མི་ཕམ་རིན་པོ་ཆེ་ཡི་དགོངས་པ་བཀྲལ་སྟངས་དང་། ཀུན་མཁྱེན་ཀློང་ཆེན་ཁོང་གི་བཞེད་སྟངས་གཉིས་ག་འདྲས་ཅིག་ཆགས་ཀྱི་ཡོད་ན་བསམ་བསམ་འདྲ་དེ། འདི་ལ་རིན་པོ་ཆེ་མཆོག་གི་དགོངས་གཞི་ག་འདྲས་ཡོད་གཅིག་བྱས། གཅིག་ལ་ཨ་ནི་གལ་སྲིད་རྒྱལ་བ་ཀློང་ཆེན་པས་ཁོ་རང་གསུང་ནི་གཞུང་དེ་ཚོའི་ནང་ལ་བཀའ་བར་བ་དེ་ཚིག་གསལ་པོ་འདྲ་བོ་དེ་རེད་ད། ངེས་དོན་རེད་ལབ་ཡ་ཚིག་གསལ་ཁ་འདྲ་བོ་བསྟན་ཤོག་དེ་ག་བ་ན་ཡོད་ན་ཟེར་འདི་ཞུ་ཡ་ཅིག་ཡིན། ཨོ་ཡ། ད་གསལ་ཤོས་དེ་སེམས་ཉིད་ངལ་གསོ་ནང་ལོགས་འདུག་ག་སེམས་ཉིད་ངལ་གསོ་ནང་ལ་ད་ངས་འདི་ནས་ལུང་དེ། ལན་རེད་མ་རེད་ཟེར་ཡ་ན་འགྲིག་གི་རེད། གསལ་བཤད་བྱེད་གི་མ་རེད། གཅིག་དེ་ཡིན། དེ་ནས། མར་དང་པོ་དེ་གཅིག་ཞུ་དགོས། ད་ཁྱེད་ཉམས་ཞིབ་པ་གིས་ཤེས་ནས་ཡོད་རེད་བ། དེ་བྱེད་དུས་ང་ཚོ་ཆ་ཚང་དེ་སློབ་སྦྱོང་དེ་ཡོད་མ་རེད། དེ་ཆ་ཚང་དེ་གཅིག་རེད། དེ་ནས་ངའི་འདི་ནང་ལོགས་ལ་གཙོ་བོ་དེ་ག་རེ་རེད་ཟེར་ན། དང་པོ་ནས་ང་གི་གྲུབ་ཆ་གཅིག་དེ་ག་རེ་རེད་ཟེར་ན། གཟུགས་དབང་གིས་ཞུས་པའི་མདོ་དེ་འཁོར་ལོ་རིམ་པ་གསུམ་བསྟན་པའི་གི་ཨ་ནི་གྲུབ་ཆ་རེད་ཟེར་དེ་ལ་དཔྱད་པ་བྱས་པ་ཡིན། ད་ལྟ་ཁོང་གིས་གསུང་གི་འདུག་དེ་དེ་ལ་ཞིབ་ཆ་བྱེད་སྟངས་ཡོད་རེད་ཟེར་གསུང་གི་འདུག་ཨ་ནི་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་དེ་ང་རང་རང་གི་ཚིག་འདིའི་ཐོག་ནས་དེ་འདྲ་ཅིག་བཞག་དགོས་འདུག་བསམ་བསམ་མ་གཏོགས། ཨ་ནི་འདིའི་ནང་ལོགས་ལ་གལ་ཏེ་སྲིད་པ་ཁོང་གིས་ཞིབ་ཆ་བྱས་པ་ནང་བཞིན་ཡོད་ན་ངས་ལན་རྒྱབ་ཡས་དེ་དེའི་སྒང་ལ་ཡང་བསྐྱར་མཐུད་ཡས་རེད། འོ་དེ་འདྲ་རེད་བ། དེ་ཡིན་ཙང་ང་རང་གི་གྲུབ་ཆ་དེ་གཟུགས་དབང་གིས་ཞུས་པའི་མདོ་འདི་ཨ་ནི་དགོངས་འགྲེལ་ལ་བསྟན་པའི་མདོ་དང་གཅིག་པ་གྲུབ་ཆ་དེ་དེ་རེད། དེ་ལ་ད་རྫོགས་ཆེན་གྱི་གཞུང་ཉམས་ཞིབ་བྱེད་དགོས་མི་འདུག་ཟེར་གཅིག་དེ་རེད། གཉིས་པ་དེ་ང་རང་ཚོ་དངོས་གནས་བཀའ་དང་དགོངས་འགྲེལ་ཁྱབ་ཆེན་པོ་ཞེ་དྲག་རེད། ཁྱབ་ཆེན་པོ་ཆ་ཚང་རྡོག་རྡོག་གཅིག་ལ་བཞག་ན་འགྲིག་གི་མ་རེད། གཅིག་སེམས་ཙམ་པ་ལྟར་དུ་ག་འདྲ་བྱས་ནས་བཞག་གི་འདུག་གཅིག་དབུ་མ་ཐལ་འགྱུར་བའི་ལུགས་ལྟར་དུ་ག་རེ་བྱས་ནས་བཞག་གི་འདུག་གཅིག་རྫོགས་ཆེན་ལྟར་དུ་ག་འདྲ་བཞག་ལྟ་དགོས་རེད་མ་གཏོགས། ཨ་ནི་ད་ཁྱེད་ཀྱིས་གཤིས་ཀྱི་གནས་ལུགས་གཤིས་ཀྱི་གནས་ལུགས་མཐར་ཐུག་སྟོན་པའི་གི་དེ་ལ་དེ་ནས་ངེས་དོན་གྱི་མདོ་རེད་ལབ་ན་དེ་འགྲིག་གི་ཡོད་རེད། དེ་ནས་དྲང་དོན་གྱི་མདོ་དེ་ག་འདྲ་བཞག་པ་ཡིན། ལན་ལས་དེ་བ་གཅིག་ཨ་ནི། དེ་དྲང་དོན་གྱི་མདོ་དེ་བཞག་དགོས་རེད་བ། དེ་ག་རེ་བཞག་ཡ་ཡིན། དེ་སྤྲུལ་སྐུ་རིན་པོ་ཆེ་གི་མ་གི་ལ། དེ་ནས་རེད་བ་ལ་མཁན་པོ་གོང་དང་ད་ག་རེ་རེད་ཟེར་ན། སྟོང་ཐུན་ནང་ལོགས་ལ་དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་ཚང་མ་ཚང་གི་སྒོ་ནས་ངེས་དོན་དུ་བཞག་དགོས་རེད། དེ་མ་ཡིན་པ་ལ་དྲང་དོན་དུ་བཞག་དགོས་རེད་ཟེར་ཏེ་མི་ཕམ་རིན་པོ་ཆེ་གིས་གསལ་ཐག་ཆོད་པོ་གསུངས་འདུག་བ། ད་འདི་ད་ཁྱེད་ཀྱིས་འདི་རྒྱབ་དགོས་རེད་ད། གྲུབ་མཐའ་དང་རྫོགས་ཆེན་དང་ཐམས་ཅད་ཀྱི་སྡོམ་བརྒྱབ་ནས་འདི་རྒྱབ་དགོས་རེད། དེ་ནས་དེ་ཕར་བཞག་ནས་དེ་ནས་ལུང་གསུམ་གྱི་ཡར་ལ་གསུངས་པ་དེ་དེ་དང་འགལ་བ་ཅིག་ཡོད་མ་རེད། མ་འགྲིག་ཡག་གི་རྒྱུ་མཚན་ནི་ངས་རྫོགས་ཆེན་གླེང་གི་མེད་ཟེར་གཅིག་བྱས་ར། འོ་ལགས། དེ་ནས་སེམས་ཉིད་ངལ་གསོ་ནང་དེ་གི་གོ་ཆོད་གི་འདུག་དང་ཆོད་གི་མི་འདུག་དེ། དེ་ཆོད་གི་རེད། ཆོད་གི་རེད། འོ་ཆོད་ན་དེ་བྱས། དེ་ནས་སྤྲུལ་སྐུ་རིན་པོ་ཆེ་གི་མ་གི་སྡོམ་ཚིག་རྒྱག་ན་གསུངས་འདུག་ཨ། འོ་ལེ། ལགས་སོ། ཁྱེད་ཕ་ཆེ་ཁྱེད་བྲིས་དེ་ཕ་ཆེ་ཧ་གོ་གི། སྡོམ་ཚིག་རྒྱག་ན་ཟེར་དེ་དེ་ལ་སྔ་འགྱུར་རྙིང་མ་བ་གི་བཞེད་ཚུལ་དེ་བཀོད་དགོས་དུས་སྐབས་སུ་ལ། ད་དཔེར་ན། ཏིས་དགོས། ངས་དྲི་བ། ཚིག་གཉིས་ལ་དྲི་བ་ཞིག་ ངས་ད་ལྟ་བྲིས་བསྡད་ཡོད་ད་ལྟ་ཏིས། ཁོང་། དུས་ཚོད་མི་འདུག་ཨ། སྤྲུལ་སྐུ་རིན་པོ་ཆེ་གི་དེ་དྲང་དོན་གྱི་མདོ་ཡི་མཚན་ཉིད་དེ་ལ་ངས་དྲི་བ་ཞིག་དྲི་དགོས་དྲན་སོང་། མདོ་གང་ཞིག་རང་གི་བསྟན་དོན་དགོངས་པ་དགོངས་གཞི་ལ་དོན་བརྗོད་དང་བདག་འཛིན་ཚད་མ་གང་གིས་གནོད་པ་གསུམ་ཚང་བ་ལ་འདི་འདྲ་གསུངས་འདུག་དེ་འདྲ་ཡིན་པ་ཡིན་ན་ད་སྤྱིར་བཏང་མདོ་ག་འདྲ་ཅིག་ཡིན་ན་ཡང་ཁོ་ཡི་དགོངས་གཞི་དང་དགོངས་པ་ལ་དོན་བརྗོད་ཚད་མའི་གི་གནོད་པ་ཡོད་ཀྱི་རེད་དྲན་གྱི་འདུག་འདི་ག་འདྲ་ཡིན་ན། དུས་ཚོད་མི་འདུག་དོན་བརྗོད་ཚད་མའི་གནོད་པ་མེད་རྒྱུ་གི་ཨ་ནི་མདོ་ལ་ན་ཁོ་བརྗོད་བྱ་ཡིན་ན་འདྲ་མདོ་ཁོ་རང་ཡིན་ན་འདྲ་དོན་བརྗོད་ཚད་མའི་གནོད་པ་མེད་མཁན་ཅིག་ག་འདྲ་ཅིག་བཞག་དགོས་རེད་གཅིག་སྐབས་འདི་གི་གནོད་པ་ཡོད་མེད་ཟེར་དེ་རེད་བ། ག་རེ་རེད་ཟེར་ན། དོན་དཔྱོད་ཚད་མའི་རྙེད་དོན་ཡིན་མིན་ལ་དོན་དཔྱོད་ཚད་མས་གནོད་མ་གནོད་བཞག་དགོས་རེད། དེ་བྱེད་དུས་ཨ་ནི་སྐུ་དང་ཡེ་ཤེས་ཀྱི་ལྡོག་ཆ་ནས་བསྟན་པའི་གི་བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་དོན་དཔྱོད་ཚད་མས་ གནོད་པ་བྱས་པ་རེད། གང་ཡིན་ཟེར་ན་དོན་དཔྱོད་ཚད་མའི་རྙེད་དོན་མ་རེད། ཡིན་ན་ཡང་གནས་སྣང་གཉིས་སུ་ཕྱེ་བའི་ཐ་སྙད་དག་གཟིགས་ཚད་མའི་རྙེད་དོན་ཆགས་ཀྱི་ཡོད་རེད། དེ་ཡིན་དུས་གནོད་པ་ཟེར་དེ་ལ་ཚིག་གཉིས་གདམ་ཁ་བཏང་དགོས་དེ་རྒྱུ་མཚན་དེ་ཡིན་ཟེར། ཨ་ནི་སྤྱིར་བཏང་ང་རང་ཚོ་ལ་ག་རེ་ཟེར་ན་རི་བོང་རྭ་ཡོད་ལ་གནོད་པ་ཡོད་མེད་དེ་མ་རེད། སྐབས་དེ་གི་ཚད་མའི་གནོད་པ་ཡོད་མེད་ཟེར་དེ་ནང་གསལ་བཤད་ཡོད། ཨ་ནི་རིགས་པ་དེ་ཡི་ངོ་ལ་གྲུབ་མ་གྲུབ་ཟེར་བལྟ་དགོས་རེད་ཟེར། འོ་དེ་ཡིན་ལ། འོ་ཡ་ཐུགས་རྗེ་ཆེ། དེ་ནས་ར་ངས་དྲི་བ་གཅིག་སྤྲོ། ད་ལྟ་སྤྲུལ་སྐུ་རིན་པོ་ཆེ་གིས་ད་ལྟ་སེམས་ཙམ་གྱི་མདོ་བཞི་ཟེར་ཡ་དང་དེ་ནས་བདེ་གཤེགས་སྙིང་པོས་བསྟན་པའི་མདོ་བཅུ་ལབ་ཡ་འདྲ་བོ་དང་དེ་འདྲའི་ད་ཐ་སྙད་མང་པོ་ཞིག་དེ་མ་དྲངས་བཞག་འདུག་ར། དེ་འོན་ཏེ་ད་ལྟ་ད་ཀུན་མཁྱེན་རྣམ་གསུམ་གྱི་གཞུང་ལབ་དགོས་ན་འདྲ་དེ་འདྲའི་གི་ནང་ལ་ད་ལྟ་སེམས་ཙམ་བསྟན་པའི་མདོ་བཞི་ཟེར་ཡ་གི་དེ་ནས་ཐ་སྙད་དེ་འདྲའི་གསལ་ཁ་གནང་གི་མི་འདུག་ར། དེ་ག་ནང་བཞིན་གྱི་སྔ་འགྱུར་རང་ལུགས་ལ་སེམས་ཙམ་བསྟན་པའི་མདོ་ཟེར་ནས་སྤྱིར་བཏང་ངོས་འཛིན་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་སེམས་ཙམ་བསྟན་པའི་མདོ་བཞི་གི་ནང་ནས་དེ་འདྲའི་དེ་མདོ་དགོངས་པ་ངེས་འགྲེལ་དེ་ནི་ཡང་མ་གི་ལ་བདེ་གཤེགས་སྙིང་པོས་བསྟན་པའི་མདོ་བཅུ་གི་ནང་ཡོང་གི་འདུག་ཨ་ནི་བདེ་གཤེགས་སྙིང་པོས་བསྟན་པའི་མདོ་དེ་ཚོ་ང་ཚོ་ངེས་དོན་གྱི་མདོ་ཡིན་ཟེར་དགོས་རེད། ཡང་སེམས་ཙམ་བསྟན་པའི་མདོ་གི་ནང་ཡང་དེ་ག་དགོངས་པ་ངེས་འགྲེལ་སླེབས་ཡོང་དུས་དེ་ཚོ་རང་ལུགས་ལ་ཅིག་ནང་འགལ་འདྲ་བོ་དེ་འདྲའི་བྱུང་གི་རེད་མ་རེད་ཟེར། དེ་ག་ནང་བཞིན་གྱི་དགོངས་པ་ངེས་འགྲེལ་ན་ད་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གིས་དེ་ནི་ད་ལྟ་བདེ་གཤེགས་ག་ཟེར་ནས་ངེས་དོན་གྱི་མདོ་ནང་ལ་ད་ལྟ་དགོངས་པ་ངེས་འགྲེལ་དེ་ངེས་དོན་གྱི་མདོ་ནང་ཞིག་ཡོང་འདུག་རེ་རེ་བྱས། བདེ་གཤེགས་སེམས་ཙམ་བསྟན་པའི་མདོ་དང་བདེ་གཤེགས་སྙིང་པོ་བསྟན་པའི་མདོ་དེ་ཚོ་གཞི་མཐུན་ཡོད་མ་རེད་ཟེར་དེ་ཞུ་གི་མེད་ལ། འོ་དེ་ཕན་ཚུན་གཞི་མཐུན་ཡོད་ཆོག་རེད། ལགས་སོ། དེ་ཡིན་ན་ད་ལྟ་དེ་ཡིན་ན་དེ་ནི་མི་ཕམ་རིན་པོ་ཆེ་གིས་ད་ལྟ་ག་རེ་ཟེར་གྱི་རེད། ད་ངས་བཀའ་ཐ་མ་རྟོགས་ཚད་ངེས་དོན་གྱི་མདོ་མ་རེད། ལ། མི་ཕམ་རིན་པོ་ཆེ་དེ་གསུངས་ཡོད་ར། བཀའ་ཐ་མ་རྟོགས་ཚད་ངེས་དོན་གྱི་མདོ་མ་རེད་ཟེར་ར། ནི་དྲང་དོན་གྱི་མདོ་ཡང་ཡོད་རེད་ཟེར། ད་ཞིག་ལ་གོ་དགོས་གོ་ར། རེད། དེ་བྱས་དུས་ངས་ག་རེ་གསུང་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ནི་དགོངས་པ་ངེས་འགྲེལ་དེ་ནི་རང་ལུགས་ལ་ངེས་དོན་གྱི་མདོ་རེད་དྲང་དོན་གྱི་མདོ་རེད། ད་ནི་སྤྲུལ་རིན་པོ་ཆེ་གི་ དྲི་བ་འདི་ར་དྲི་བ། གྲངས་ཀ་བགྲང་སྟངས་ལ་བསམ་བཏང་ན་སེམས་ཙམ་མདོ་གི་ནང་ལ་བགྲང་། དེ་ནི་ངེས་དོན་གྱི་མདོ་གི་ནང་ལ་ཡང་བགྲང་བཞག་རྒྱུ་འདྲ་བོ་ཅིག་ཡོང་གི་འདུག་ལགས་སོ། དེ། མཁན་པོ། ལགས་སོ། ག་རེ་ཟེར་ན་སེམས་ཙམ་བསྟན་པའི་མདོ་སྡེ་དགོངས་འགྲེལ་དེ། མདོ་སྡེ་དགོངས་འགྲེལ་ཁོ་རང་། མདོ་སྡེ་དགོངས་འགྲེལ་དེ་དཔེ། མདོ་སྡེ་དགོངས་འགྲེལ་ནང་ལོགས་ལ་དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་མདོ་གཅིག་པུ་ལ་བསམ་བློ་བཏང་ན་ད་ང་ཚོ་དྲང་དོན་རེད་ཟེར་ལབ་ན་འཐུས་པ་རེད། ཡིན་ན་མདོ་ཁོ་རང་ཡོངས་རྫོགས་དེ་འདྲའི་བྱས་མཇལ་ཡོང་དུས་མཐའ་མ་ཆོད་པ་ཅིག་འདུག་ཟེར། དེ་ང་ད་ལྟ་ཞུ་ཚོད་ཐིག་གི་མི་འདུག་གང་ཡིན་ཟེར་ན། དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་མདོ་དེ་ད་ཕ་སེམས་ཙམ་པའི་གྲུབ་མཐའ་རྣམ་གཞག་གསལ་པོ་བསྟན་པ་རང་རེད། ན་མདོ་ཡོངས་རྫོགས་དེ་ལྟ་ཡོང་དུས་དེ་ནས་སྐབས་རེ་ད་ལྟ་ག་རེ་ཟེར་བ་རེད། མདོ་སྡེ་རྒྱན་གྱི་འགྲེལ་པ་ནང་ལོགས་ལ་ཡང་གསུངས་པ་ནང་བཞིན་དེའི་ནང་ཐེག་གཅིག་བསྟན་པ་དང་དེ་འདྲའི་གི་ཚིག་ཡང་ཐོན་གྱི་འདུག་བ། དེ་བྱེད་དུས་མཐའ་གཅིག་ཏུ་ངེས་པ་ཡོད་ས་མ་རེད་ཟེར། དེ་ཡིན་དུས་སེམས་ཙམ་བསྟན་པའི་མདོ། བཤད་གཞི་མདོ་ལ་བཞག་པ་རེད། སེམས་ཙམ་པའི་གྲུབ་མཐའ་འགྲེལ་ཡོང་དུས་མདོ་བཞི་པོ་དེ་དག་ལ་བརྟེན་ནས་འགྲེལ་གྱི་ཡོད་པ་ཡིན་དུས་སེམས་ཙམ་བསྟན་པའི་མདོ་ཟེར། ངས་དེ་ལ་ར། བསྟན་བྱ་ཡིན་ན་སེམས་ཙམ་པའི་གྲུབ་མཐའ་ཡིན་པས་མ་ཁྱབ་ཟེར། དེ་ལ་ངས་ཁ་གསབ་བལྟས་ཚོད་དུ་རང་ལུགས་ལ་སེམས་ཙམ་གྱི་མདོ་ལ་ནི་སྤྱིར་བཏང་དེ་འདྲའི་གི་ག་རེ་ངོས་འཛིན་ཡོད་རེད་ཡོད་མ་རེད། ད་མཁན་སློབ་རྣམ་པ་གིས་དེ་ནས་ད་ལྟ་དྲི་བ་གཅིག་ཞུ་ཆོག་པ་སྐར་མ་55་མ་མི་འདུག་འདི་རྫོགས་སོང་། ད་སྐར་མ་15་དེ་དེ་ནས་སློབ་ཕྲུག་རྣམ་པ་ལ་ཡང་ཕུལ་ཡས་རེད། ད་སློབ་ཕྲུག་རྣམ་པ་དྲི་བ་དྲི་མཁན་མེད་པ་ཡིན་ན་དེ་ནས་ཡང་དགེ་རྒན་རྣམ་པ་ལ་ཕུལ་ཡས་རེད། དྲི་བ་གཅིག་ཞུ་ དྲི་བ་གཅིག་རང་ཡོད། དྲི་བ་གཅིག་རང་ཡིན། དྲི་བ་གཅིག་རང་། སྤྲུལ་རིན་པོ་ཆེ་ལ་ད་ལྟ་དྲི་བ་གཅིག་དེ་ཡིན། ང་རྒྱབ་ལྗོངས་མང་པོ་གང་ཡང་མེད། ད་ལྟ་སེམས་ཙམ་བསྟན་པའི་གི་མདོ་བཞི་དེ་འཁོར་ལོ་ཐ་མ་ཡིན་པའི་གི་རྒྱུ་མཚན་གཅིག་དང་། དེ་ནས་འཁོར་ལོ་སངས་རྒྱས་ཀྱི་བཀའ་ཡིན་ན་འཁོར་ལོ་གསུམ་པོ་གང་རུང་ནང་བསྡུ་བའི་ཆ་དགོས་རེད་པས། འོ་དྲི་བ་གཉིས་རང་ཡིན། སེམས་ཙམ་བསྟན་པའི་མདོ་བཞི་དེ་འཁོར་ལོ་ཐ་མ་མ་ཡིན་པའི་རྒྱུ་མཚན། ཐ་མ་ཡིན་པའི་གི་རྒྱུ་མཚན། འཁོར་ལོ་ཐ་མ་འཇོག་ཡོང་གི་འདུག་རེད། བྱས་ཙང་འཁོར་ལོ་ཐ་མ་ཡིན་པའི་གི་རྒྱུ་མཚན། ད་འཁོར་ལོ་བར་པ། ང་རང་གི་ག་རེ་ཟེར་ན་ཐེག་པ་ཆེན་པོའི་མདོ་ཡིན་ན་ཨ་ནི་བར་ཐ་གང་རུང་དང་དེར་གཏོགས་གང་རུང་གིས་ཁྱབ་ཀྱི་རེད། བྱེད་དུས་སེམས་ཙམ་བསྟན་པའི་མདོ་བཞི་དེ་ཨ་ནི་བརྗོད་བྱའི་གཙོ་བོ་སྟོང་ཉིད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཙོ་བོ་བསྟན་པའི་གཞུང་མ་ཡིན་ཙང་ཨ་ནི་ཐ་མ་ལ་བཞག་དགོས་རེད། འོ་དེ་རེད་ལ། དྲི་བ་གཅིག་ནི། ང་དྲི་བ་གཅིག་ཞུ་ཆོག་པ་གཅིག་དྲི་བ་གཉིས་པ་དེ་ད་ག་རང་རེད། སངས་རྒྱས་ཀྱི་བཀའ་ཡིན་ན་འཁོར་ལོ་གསུམ་པོ་གང་རུང་བསྡུ་བའི་ཆ་དགོས་རེད་པས། འཁོར་ལོ་གསུམ་པོ་གང་རུང་དང་དེར་གཏོགས་གང་རུང་གིས་ཁྱབ་རེད་དེ་ཞུས་པ་ཡིན། འོ་ལགས་སོ། སྤྲུལ་སྐུ་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་དྲི་བ་གཅིག་ཞུ་ཆོག་པ་བྱེད། ད་དེ་འདྲ་ཅིག་མ་ཞུས་ན་ཕལ་ཆེར་མཚམས་ཆད་ས་མ་རེད་རོ། ཨ་ནི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ཕ་ག་ནས་མཁན་མོ་གིས་ཅིག་དྲིས་སོང་ང་། སྟོང་ཐུན་སེང་གེའི་ང་རོ་གི་ནང་ལོགས་ལ་ད་སྔ་འགྱུར་རྙིང་མ་པ་གི་ལུགས་ལ་ཨ་ནི་བཀའ་བར་ཐ་གཉིས་ཀ་དེ་ངེས་དོན་གྱི་ཨ་ནི་མདོ་ཡིན་པ་ཅིག་གསུངས་བཞིན་འདུག་ད་དེ་གསུང་ས་དེ་ཨ་ནི་ཀུན་མཁྱེན་ཆེན་པོ་གི་དགོངས་པ་རེད་གསུངས་འདུག་དེ་ཡིན་ན་ཡང་གསལ་པོ་ཅིག་ཤེས་མ་སོང་ཟེར་ནས་གསུངས་སོང་། དེ་ནས་དེ་ལ་སྤྲུལ་སྐུ་གིས་མར་ལན་ཅིག་གསུངས་སོང་། དེ་ཡིན་ན་ད་དེ་གསལ་པོ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་དེ་འདྲ་ཅིག་གསུངས་སོང་། དེ་ཟེར་དུས་ང་རང་གི་མཐོང་ཚུལ་ཟེར་བ་ཡིན་ན། ཀུན་མཁྱེན་གྱིས་ཕལ་ཆེར་ད་ལྟ་མཁན་པོ་བཀྲ་རྡོར་གྱིས་གསུངས་པ་ནང་བཞིན་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཀུན་མཁྱེན་གྱིས་ག་རེ་གསུངས་ཀྱི་འདུག་ཟེར་འོང་དུས། ངེས་དོན་གྱི་མདོ་ཡིན་མིན་དེ། དྲི་བ་ཁ་ཐུག་གསུངས་དང་ཁ་ཐུག་མཐར་ཐུག་ཐེག་པ་གཅིག་ཁ་ཐུག་ཡིན་ད་ལ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་མ་གྲུབ། དེ་ལ་ཐུག་བསྡད་ཡོད་པ་ཅིག་ཀུན་མཁྱེན་གྱི་སེམས་ཉིད་ངལ་གསོ་ནང་ན་གསལ་པོ་གསུངས་རེད་བ། དེ་ཡིན་དུས་ད་ལྟ་ཨ་ནི་སྟོང་ཐུན་སེང་གེའི་ང་རོ་ནང་ལ་གསུང་ཡ་དེ་ཕལ་ཆེར་དེ་ག་རང་གི་ཀུན་མཁྱེན་གྱི་དགོངས་པ་རེད་ཟེར་ཏེ་གནད་འགག་དེ་ན་ལ་ཐུག་ཡོད་ས་རེད་བསམ་པ་ཅིག་དེ་འདྲ་གི་ཚོར་སྣང་ཡོད། དེ་ལ་དེ་ནས་སྤྲུལ་སྐུ་གི་དགོངས་གཞི་ག་རེ་ཡོད། གཅིག་དེ་རེད། དེ་ནས་གཉིས་ནི་ཨ་ནི་ད་ལྟ་ད་གཟུངས་དབང་གི་མདོ་དང་མདོ་སྡེ་དགོངས་འགྲེལ་གཉིས་དེ། ད་འཁོར་ལོ་རིམ་པ་གསུང་སྟངས་དང་དྲང་ངེས་ཤན་འབྱེད་སྟངས་དེ་ཕལ་ཆེར་གཅིག་པ་རེད་ཟེར་ནས་ད་དེ་འདྲ་ཟེར་ནས་གསུངས་འགྲོ་གི་འདུག་དེ་འདྲ་ཟེར་ནས་གསུང་གི་ཡོད་ན་ཨ་ནི་དྲི་བ་དེ་ག་རེ། ད་ལྟ་སྤྲུལ་སྐུ་གི་ཨ་ནི་ དྲི་བ་ཁ་ཐུག་གསུངས་དང་། དེ་འདྲའི་འགྲེལ་བཤད་རྒྱག་དུས་ཚོད་ཙང་མི་འདུག་རོ། ད་ལྟ་སྤྲུལ་སྐུ་གི་གསུང་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་སྤྱིར་དྲང་ངེས་ཀྱི་མཚན་ཉིད་དེ་བཞག་འོང་དུས་ཨ་ནི་དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་ཡོད་པ་གང་ཞིག་ལ། ཨ་ནི་དོན་དཔྱོད་ཚད་མ་དང་ཐ་སྙད་དག་གཟིགས་ཚད་མ་གཉིས་ཀྱི་གནོད་པ་ཡོད་མེད་ཀྱི་ཐོག་ལ་བཞག་རེད་བ། ད་དེའི་གི་དེ་ནས་དྲང་ངེས་ཤན་འབྱེད་དེ་ད་དངོས་གནས་ཀྱི་ཡ་བཀའ་འདྲ་བོ་ཅིག་ལ་གཏུགས་ན་ག་རེ་ལ་གཏུགས་ཀྱི་ཡོད། བསྟན་བཅོས་འདྲ་བོ་ཅིག་ལ་གཏུགས་ན་རྒྱ་འགྲེལ་གྱི་བསྟན་བཅོས་ག་རེ་ལ་གཏུགས་ཀྱི་ཡོད། འོ་ཁྱེད་དེའི་གི་ལན་ཡིན་ གཟིགས་དང་རེད་བ་ལ། དེ་ནས་སེམས་ཉིད་ངལ་གསོ་གི་སྐོར་དེ་དེ་ལ་འདུག་བ་ལ། སེམས་ཉིད་ངལ་གསོ་ནང་ལོགས་ལ་ཀུན་མཁྱེན་གྱི་གཞུང་ནང་ནས་ངས་ལྟ་ན་དྲང་ངེས་འབྱེད་ཤོས་གསལ་ཤོས་དེ་སེམས་ཉིད་ངལ་གསོ་རེད། དེ་སེམས་ཉིད་ངལ་གསོ་ནང་ག་རེ་གསུངས་འདུག་ཟེར་ན། ཆོས་ཅན་སྣང་ཚོད་པ་སྐྱེ་བ་དང་འགག་པ་དང་འོང་བ་དང་འགྲོ་བ་དང་དག་པ་དང་མ་དག་པ་དང་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་རིམ་པ་སྣ་ཚོགས་པར་སྣང་བ་རྨི་ལམ་ལྟ་བུར་སྨྲ་བསམ་བརྗོད་པའི་རིམ་པས་གཞལ་ཞིང་སྒྲོ་བཏགས་ནས་བསྟན་པ་ཐམས་ཅད་དྲང་པའི་དོན་ཞེས་བྱའོ། དེ་སྟོན་པའི་བཀའ་དང་བསྟན་བཅོས་ཐམས་ཅད་ཀུན་རྫོབ་པའི་ནང་དུ་ དེ་སྐྱོར་དགོས་མི་འདུག་ཕྲུ་གུ། དེ་སྐྱོར་དགོས་མི་འདུག་ངས་ག་རེ་དྲན་གྱི་ཡོད་ཟེར། ངས་ག་རེ་དྲན་གྱི་ཡོད་རེད་ཟེར་འོང་དུས། ཀུན་མཁྱེན་གྱི་མཐར་ཐུག་དགོངས་པ་གཅིག་ཏུ་གྲུབ་མ་གྲུབ་ལ་ལྟ་གི་འདུག་ཟེར། མཐར་ཐུག་དགོངས་པ་གཅིག་ཏུ་གྲུབ་མ་གྲུབ་ལ་ལྟ་འོང་དུས། དབུ་མ་འཇུག་པ་གི་གནས་སྐབས་སུ་ཡང་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་འགྲོ་གི་འདུག་ཟེར། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་འགྲོ་གི་འདུག་རྒྱུད་བླ་མ་ནང་ནས་ཡང་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་འགྲོ་གི་འདུག་ཨ་ཟེར། དེ་ག་རང་གི་ཨ་ནི་ཡ་ཡ་ད་འགྲིག་སོང་། དུས་ཚོད་མི་འདུག་དུས་ཚོད་མི་འདུག་འགྲིག་སོང་། ག་རེ་ཟེར་དགོས་རེད། འགྲིག་སོང་འགྲིག་སོང་། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། མཁན་པོ་བཀྲ་ཤིས་རྣམ་རྒྱལ་གྱི་དྲི་བ་ཡིན་ད། མ་རེད། མཁན་པོ་བཀྲ་ཤིས་རྣམ་རྒྱལ་དྲི་བ་ཡིན། བསམ་གི་ཡོད་རེད། དེ་ལ་དགོངས་གཞི་ག་རེ་ཡོད་ཟེར་དེ་ཞུ་གི་ཡོད་རེད། ལགས་སོ། མཁན་པོ་དྲི་བ་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨ་ནི་དེ་སུ་བ་དེ་སུ་བ་དེ་མཁན་པོ་བཀྲ་ཤིས་རྣམ་རྒྱལ་དྲི་བ་དྲིས་གནང་གི་འདུག་འོ་ལགས་སོ། སྐར་མ་ཞིག་ཞུ་རོགས་བྱེད། སྤྲུལ་སྐུ་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཁྱེད་ཀྱིས་ད་ལྟ་བདེ་གཤེགས་སྙིང་པོ་དེ་དག་གཟིགས་ཚད་མའི་ཡུལ་ཡིན་པའི་བཟོ་ན་གསུངས་སོང་། ལགས་སོ། དེ་ཡོད་དུས་ང་ཚོ་ཀུན་མཁྱེན་ཆེན་པོ་ཡིན་ན་ག་རེ། ཡིད་བཞིན་མཛོད་ལྟ་བུའི་ལེའུ་11པ་གསུངས་པ་ར། འདི་ལ་མིང་གི་རྣམ་གྲངས་མང་ཡོད་དེ། ཁུ་འདི་འབྱུང་བའི་ཡེ་ཤེས་རབ་བརྗོད་ཅིང་། དེ་ནས་ཡེ་ནས་ཡེ་ཤེས་ཡོད་པའི་ཡེ་ནས་ལྷུན་གྲུབ་དང་། གནས་ལུགས་ཡེ་ཤེས་དོན་དམ་བདེན་པ་དང་། དྲི་མེད་སྒྲིབ་བྱེད་སྙིང་པོ་གང་ནས་སྤྲོས་ལས་འདས་པའི་ཤེས་རབ་ཕར་ཕྱིན་དང་དབུ་མ་ཚང་མ་གནས་ལུགས་ཀྱི་དོན་དེ་ཡིན་ལབ་དགོས་རེད། དེ་འདི་ཁོ་བདེན་པ་གཉིས་ཀྱི་དབང་དུ་བྱས་ན་བདེ་གཤེགས་སྙིང་པོ་གི་དོན་དམ་བདེན་པ་བཞག་དགོས་རེད། བཀའ་བར་ཐ་ག་ཡིན་ན། དེ་ཡིན་དུས་དེ་དག་གཟིགས་ཚད་མ་ཟེར་ཡ་དེ་ཀུན་མཁྱེན་ཆེན་པོས་ད་ང་ཚོ་དགོངས་པ་ལེན་སྟངས་དབང་དུ་བྱས་ན་མཉམ་གཞག་ཆོས་ཉིད་མངོན་སུམ་རྟོགས་པའི་རྗེས་ལས་བྱུང་བ་ཞེས་བརྗོད་པའི་སྒོ་ནས་འཆད་པ་ཞིག་རེད་བ། དེ་ནས་ཡུལ་གྱི་དབང་དུ་བྱས་ན་ཆོས་ཅན་སེམས་ཀྱིས་མི་ཁྱབ་པ་ལ་སྒྲོ་འདོགས་ཆོད་པ་ཇི་སྙེད་པའི་ཆོས་ལ། དེ་ཡིན་དུས་ད་བདེ་གཤེགས་སྙིང་པོ་དེ་འོ་དག་གཟིགས་ཚད་མའི་ཡུལ་ཡིན་ཚུལ་ག་འདྲ་རེད་ཟེར་བ་དེ་ཞུ་ཡང་ཐུགས་རྗེ་ཆེ། ད་ལྟ་ག་རེ་ཟེར་ན་ཁྱེད་ཀྱིས་མིང་གི་རྣམ་གྲངས་གསུངས་པ་དེ་དོན་གཅིག་མིང་གི་རྣམ་གྲངས་མ་ཡིན། མིང་གི་རྣམ་གྲངས་རེད་ཟེར། འོ་དེ་རེད། ཨ་ནི་དག་གཟིགས་ཚད་མའི་རྙེད་དོན་ཡིན་པ་དེ་ཨ་ནི་ང་རང་ཚོ་གི་གཅིག་དུ་བྲལ་གྱི་གཏན་ཚིགས་ལ་སོགས་པའི་དབུ་མའི་གཏན་ཚིགས་ཀྱི་ཨ་ནི་རང་བཞིན་འོད་གསལ་བའི་ཆ་དེ་གྲུབ་ཀྱི་མི་འདུག་བ། གལ་སྲིད་དེ་གྲུབ་དགོས་ན་ཨ་ནི་གཏན་ཚིགས་དེ་རང་གི་དགག་བྱ་དངོས་སུ་བཅད་ནས་ཆོས་གཞན་དངོས་སུ་འཕེན་པ་ཅིག་དང་ཡང་ན་དངོས་སུ་མི་འཕེན་པ་གང་རུང་གང་ནས་ད་གཏན་ཚིགས་ཀྱི་གྲུབ་ཚུལ་ལ་ཐད་ཀར་ལྟ་དགོས་པ་ཡིན་དུས་རང་བཞིན་གསལ་བའི་ཡོན་ཏན་ གཏན་ཚིགས་དེ་ལ་བརྟེན་ནས་གོ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཨ་ནི་མ་གི་རྒྱུད་བླ་མའི་སྐབས་ནས་བསྟན་པའི་རྣམ་གཞག་རྣམ་པ་བཅུ་དང་གཏན་ཚིགས་དེ་ཚོ་ལ་བརྟེན་ནས་གོ་ཡ་ཡིན་ཙང་ཨ་ནི་དག་གཟིགས་ཚད་མའི་རྙེད་དོན་རེད། འོ་ལགས་སོ། ད་དེ་ཡིན་པ་ཡིན་དུས་ང་ཚོ་བཀའ་བར་པའི་སྐབས་ནས་སེམས་ལ་སེམས་མ་སྐྱེས་ཏེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་རོ། རེད་ལ། དེ་སེམས་ཀྱི་རང་བཞིན་འོད་གསལ་བ་དེ་དེ་ནི་དབུ་མའི་གཏན་ཚིགས་ཆེན་མོ་ལྔ་གིས་གཏན་ལ་དབབ་ཚུལ་ག་འདྲས་རེད། དེ་ཡོད་མ་རེད་ལ། ད་དེ་གཏན་ལ་མ་དབབ་ན་དེ་གཏན་ལ་དབབ་བྱེད་ཀྱི་རིགས་པ་དེ་དབུ་མའི་གཏན་ཚིགས་ཆེན་མོ་ལྔ་ལ་མེད་ཟེར། མ་རེད་ལ། དེ་ནི་དེ་བཀའ་སེམས་ལ་སེམས་མ་མཆིས་ཟེར་དེ་དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡི་གྲུབ་བྱ། ཨ་ནི། སེམས་ལ་སེམས་མ་མཆིས་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་ཏེ་ཨ་ནི་བདེ་གཤེགས་སྙིང་པོ་གྲུབ་པའི་རིགས་པ་གསུམ་གྱི་གྲུབ་ཡས་དེ་རེད། ད་དེ་ཡོང་དུས་དེ་རེད་བ། སྤྱིར་བཏང་དེ་རེད་བ། གདོད་ནས་དག་ཕྱིར་འོད་གསལ་དྲི་མེད་ཉིད་ཟེར་གྱི་འདུག་བ། གདོད་ནས་ང་ཚོ་དེ་འོད་གསལ་ཟེར་ཡ་དེ་གདོད་མ་ནས་ཉོན་མོངས་དང་དྲི་མས་མ་གོས་པའི་རྒྱུ་མཚན་ལ་བརྟེན་ནས་འོད་གསལ་ཟེར་གྱི་རེད། རེད་ལ། དེ་ཡོང་དུས་ད་ཁོ་སེམས་ཀྱི་ཆོས་ཉིད་དེ་ཡེ་གདོད་མ་ནས་དྲི་མས་གོས་མ་མྱོང་པའི་རང་བཞིན་གྱིས་སླེབས་དུས་འོད་གསལ་ཆགས་ཀྱི་རེད་བ། རེད་ལ། རེད་བ་ལགས་སོ། དེ་དྲི་མས་དག་པའི་འོད་གསལ་རེད་མ་གཏོགས་དོན་དཔྱོད་ཚད་མས་དགག་བྱ་བྱས་པའི་འོད་གསལ་ཟེར་དེ་མ་རེད། དེའི་འོད་གསལ་ཟེར་དེ་དྲི་མ་དག་པའི་ཆ་ནས་འོད་གསལ་གསུང་གི་ཡོད་རེད་མ་གཏོགས་དེའི་འོད་གསལ་དེ་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་པ་དེ་ཡི་ཚེ་དེ་ཕར་བཀག་པའི་འོད་གསལ་དེ་གྲུབ་ཀྱི་ཡོད་མ་རེད། ད་ཡང་ད་སློབ་ཕྲུག་ཡིན་ད། ལགས་སོ་སྤྲུལ་སྐུ་ལགས། ཁྱོད་རང་ཡིན་ད། དྲི་བ་ཆུང་ཆུང་ཅིག་གོ། དང་པོ་ཁྱོད་ཡིན་ད་སློབ་ཕྲུག་ནི་ཚོ། རིན་པོ་ཆེ་ལ་བཀའ་དྲིན་ཞུ། སྤྲུལ་སྐུ་ལགས་ཨ་ནི་བཀའ་དྲིན་ཞུ་ཡ་ནི་འདི་རེད་ཨ་ནི། ཁོང་དང་པོ། དྲི་བ་ཆུང་ཆུང་ཅིག་འདུག་ཡང་མང་པོ། ཁྱེད་གསུངས་ཁྱེད་གསུངས་ད། ལགས་སོ་ལགས་སོ། རིན་པོ་ཆེ་ལགས་ཨ་ནི་ག་རེ་ཟེར་བ་རེད་ཟེར་ན་ང་ཚོ་སྤྱིར་བཏང་ཨ་ནི་ཀུན་མཁྱེན་ཀློང་ཆེན་རིན་པོ་ཆེ་མི་གི་ད་ནི་སེམས་ཉིད་ངལ་གསོ་རེད་ཡིད་བཞིན་མཛོད་དེ་ཚོ་ནང་ལོགས་ལ་ཨ་ནི་དྲང་དོན་གསུང་དུས་སྐབས་ལ་གཙོ་བོ་སྟོང་པ་ག་རེ། ཨ་ནི་དབྱིངས་དང་ཡེ་ཤེས་དབྱེར་མེད་དང་ཀ་དག་ལྷུན་གྲུབ་དབྱེར་མེད་ཀྱི་ཨ་ནི་བདེན་པ་གཅིག་ལ་ཨ་ནི་འདི་འདྲའི་རང་གསུང་འགྲོ་གི་འདུག་ར། ཨ་ནི་མདོ་ཡི་ཕྱོགས་ཀྱི་ད་ནི་ང་ཚོ་བཀའ་བར་པ་ནས་བཤད་པའི་ཨ་ནི་གཙོ་བོ་སྟོང་ཆ་གཙོ་བོར་བསྟན་པའི་འདི་འདྲའི་གི་ཨ་ནི་དོན་དམ་བདེན་པ་འདི་ཨ་ནི་དྲང་དོན་རེད་གསུང་གི་འདུག་ར། ངས་འདི་ནས་ཡ་ད་ག་ལབ་རེད་ད་ས་བོན་ཙམ་ཞིག་ཞུས་སོང་ན། འདི་ནང་ད་འདིའི་རང་བཞིན་འོད་གསལ་ཡེ་ཤེས་ཏེ་འདི་གསུང་བའི་སྐབས་ཀྱི་ཡིད་བཞིན་མཛོད་ཁོ་རང་ནང་ལོགས་ལ་འགྲེལ་བ་ནང་ལ་འདི་ཡང་བུམ་འཛིན་འགོག་པ་ལ་བཀོད་ནས་བུམ་པའི་རྡུལ་ཕྲན་རྡུལ་ལ་སོགས་པ་བརྟག་པ་བྱས་ནས་མ་གྲུབ་པར་གཏན་ལ་ཕབ་པ་དེ་དྲང་དོན་རེད་ཟེར་དེ་འདྲའི་ཅིག་གསུངས་ནས་གང་ཡིན་ཟེར་ན་ཡེ་ཤེས་དབྱེར་མེད་གཏན་ལ་ཕབ་ཐུབ་ཀྱི་ཡོད་མ་རེད། འདི་དྲང་དོན་རེད་གསུང་ཡ་ཀྱང་ཨ་ནི་བ་ལ་དེ་ཕྱིར་ཆོས་དབྱིངས་དོན་དམ་འོད་གསལ་ནི་རང་ལ་ཡོད་པའི་གནས་ལུགས་མཁྱེན་པར་མཛོད་གསུང་བའི་སྐབས་ཀྱི་འགྲེལ་བ་འདི་ལ་ཡང་སྟོང་པ་སྤྲོས་བྲལ་དོན་དམ་དུ་འདོད་པ་དག་ཨ་ནི་ཆད་པའི་མཐར་ལྷུང་གི་རེད་གསུང་ཡ་དང་ཨ་ནི་ད་ག་ནང་བཞིན་ཡང་ཡིད་བཞིན་མཛོད་ནང་དབུ་མའི་ལྟ་བ་དེ་ཡང་ཆད་ལྟ་རེད་ཟེར་དེ་འདྲའི་གསལ་ཁ་དཔེ་སླེབས་ཀྱི་འདུག་ར། སེམས་ཉིད་ངལ་གསོ་ནང་ལ་ཞལ་གསུང་རེད། ཡིད་བཞིན་མཛོད་ནང་ལ་དེ་འདྲའི་གསུང་གི་འདུག་ར། ཨ་ནི་འདི་ཡིན་དུས་ག་ལ་ག་རེ་ཟེར་བ་རེད། ད་ཨ་ནི་འདི་སྤྱིར་བཏང་ད་དྲང་དོན་འདི་སྔགས་ལ་ལྟོས་ནས་ཁོ་དྲང་དོན་ཆགས་པ་རེད། ཡང་ན་ཁོ་རང་རང་དྲང་དོན་ཡིན། སྔགས་ལ་ལྟོས་ནས་གལ་ཏེ་དྲང་དོན་ཡིན་སོང་ན་འདི་གནས་ལུགས་མཐར་ཐུག་དེ་སྤྱིར་བཏང་མེད་པར་མི་བྱེད་སྟོང་ག་རེ་སྟོང་པ་ཞེན་པར་རྟོགས་པའི་ཕྱིར་སྔགས་ལ་བདེ་བ་ཆེན་པོ་བསྟན་ཟེར་གསུང་གོ་ར། ད་ཡིན་དུས་ག་ལ་སྟོང་པ་འདི་མདོ་ནས་བཤད་པའི་སྐབས་ཀྱི་དོན་དམ་བདེན་པ་དེ། ཨོ་ཡ་འགྲིག་སོང་། ཨ་ནི་ག་རེ་མཐར་ཐུག་གཏན་ལ་ཕབ་ཐུབ་རེད་ཐུབ་མ་རེད། དེ་སྟོང་པ་མཐའ་བཞི་བཀག་ཐུབ་རེད་ཐུབ་མ་རེད་ཟེར་བཀའ་འདྲི་ཞུ་ཡ་ཡིན། ཨོ་ཡ་དེ་ན་ཁྱེད་རང་འགྲིག་སོང་། ཀུན་མཁྱེན་ཆེན་པོ་གི་གསུང་ནང་ལོགས་ལ་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ཚོ་ཆད་ལྟ་རེད་གསུངས་འདུག་གསུང་ཡ་འདྲ་ཅིག་གོ་སོང་། ད་དེ་གསུང་ཡ་ཡོད་མ་རེད་གཅིག་བྱས། དབུ་མའི་ལྟ་བ་ཆད་ལྟ་རེད་ཟེར་གཙང་མ་ཡོད་རེད། ཨ་ནི་དབུ་མའི་ཐལ་འགྱུར་བ་དམིགས་བསལ་བཀའ་བར་ཐའི་དྲང་ངེས། བཀའ་ཐ་མའི་དྲང་ངེས་ཀྱི་རྣམ་གཞག་བྱེད་པའི་ཚེ། ཨ་ནི་བར་པའི་སྟོང་ཉིད་བསྟན་པ་དེ་དྲང་དོན་རེད་ཟེར་གསུང་གི་ཡོད་རེད། དེ་ག་ནང་བཞིན་གྱི་བར་པའི་སྣང་སྟོང་དེ་ཉིད་སྐབས་ཀྱི་སྟོང་པ་དོན་དམ་ལ་ཨ་ནི་བརྗོད་བྱ་གཙོ་བོར་བྱས་པ་ལ་ངེས་དོན་བཞག་པའི་སྐབས་ལ་ཨ་ནི་བཀའ་ཐ་མའི་ངེས་དོན་དེ་ཡང་དྲང་དོན་རེད། འོ་དེ་ད་འགལ་གི་མ་རེད། འོ་ད་ད་ལྟ་ཁྱེད་རང་གསུང་ཡས་དེ་ལུང་ཚིག་དེ་ལ་རྒྱབ་སྐྱོར་འགྲོ་གི་འདུག་བཀའ་ཐ་མའི་དེ་ལ། ཁྱེད་རང་འགྲིག་སོང་། ཁོང་ནི་ད་དུས་ཚོད་མི་འདུག་གཅིག་འབྲེལ་བ་གཅིག་རང་ཡིན། ཨ་ནི་དེ་བཀའ་ཐ་མའི་སྐབས་སུ་དྲང་ངེས་ཕྱོགས་མདོའི་སྐབས་སུ་ཨ་ནི་རིན་པོ་ཆེའི་མཚན་ཉིད་ཅིག་འདི་འདྲ་བཞག་འདུག་ལ། གནས་སྣང་གཉིས་སུ་ཕྱེ་བའི་གནས་ཚུལ་གྱི་སྣང་བ་བརྗོད་བྱ་གཙོ་བོར་བྱས་པ་གསུངས་འདུག་ལ། འདི་ཨ་ནི་ངེས་དོན་བཞག་པ་རེད། རེད་ལ། ག་རེ་གསུངས་པ། གནས་སྣང་གཉིས་སུ་ཕྱེ་བའི་གནས་ཚུལ་གྱི་སྣང་བ་བརྗོད་བྱ་གཙོ་བོར་བྱས་པ་དེ་ཨ་ནི་ངེས་དོན་གྱི་ཚད་གསུངས་རོགས་ལ། དེ་ངེས་དོན་མཚན་ཉིད་མ་རེད། བཀའ་ཐ་མའི་ངེས་དོན་མདོ་ཡི་མཚན་ཉིད། བཀའ་ཐ་མའི་ངེས་དོན་གྱི་མཚན་ཉིད་ཟེར་ར། རེད། ང་བཀའ་ཐ་མའི་སྐབས་སུ་དེ་ནས་ང་ཚོ་ད་ལྟ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་མར་གཏན་ལ་ཕབ་དུས་སྐབས་སུ་རྣམ་ཐར་སྒོ་གསུམ་གྱི་སྒང་ལ་གཏན་ལ་ཕབ་ཀྱི་འདུག་ལ། དེ་དུས་སྐབས་སུ་ཨ་ནི་སྟོང་པ་ཉིད་བསྟན་པའི་ཨ་ནི་མདོ་གཅིག་ཡོད་རེད་བ་ལ། རེད་རེད། འོ་ད་དེ་འདྲ་སྟོང་པ་ཉིད་བསྟན་པའི་མདོ་དེ་ཨ་ནི་དྲང་དོན་རེད་དམ་ངེས་དོན་རེད་ཁྱེད་ལ། སྟོང་པ་ཉིད་བསྟན་པའི་མདོ་ག་རེ། ལགས་སོ། སྟོང་པ་ཉིད་བསྟན་པའི་མདོ་དེ། སྤྱིར་དྲང་ངེས་ག་རེ་རེད་ཟེར་ན་ངེས་དོན་རེད། ལགས་སོ། ཨ་ནི་བཀའ་ཐ་མའི་སྐབས་སུ། བཀའ་ཐ་མའི་དྲང་ངེས་ནང་ནས་ཨ་ནི་དྲང་དོན་རེད། དྲང་དོན་རེད་གསུངས་རེད་ལ། འོ་དེ་རེད། དེ་ནས་དེ་དྲང་དོན་ཡིན་ན་ཨ་ནི་ད་དྲང་དོན་གྱི་ཚད་དེ་ག་རེ་བཞག་ཡོད་རེད་ལབ་པ་ན། དྲི་བ་གཅིག་དྲང་དོན་གྱི་ཚད་དེ་ག་རེ་བཞག་ཡོད་རེད་ལབ་པ་ན་འདི་ན་མ་དག་ཚུ་རོལ་གྱི་སྣང་བར་གྱུར་པའི་བརྗོད་བྱ་གཙོ་བོར་བྱས་པ་གསུངས་རེད་བ། ཨ་ནི་སྟོང་པ་ཉིད་བསྟན་པའི་མདོ་དེ་མ་དག་ཚུ་རོལ་གྱི་བརྗོད་བྱ་གཙོ་བོར་བྱས་པ་ག་འདྲས་སུ་འགྲོ་གི་ཡོད་ན་ལ། ག་རེ་ཟེར། ད་ལྟ་དེ་དྲང་དོན་གྱི་ཚད་དེ་ག་རེ་ཞུ་དགོས་ལབ་པ་ན། ཨ་ནི་གནས་སྣང་གཉིས་སུ་ཕྱེ་བའི་མ་དག་ཚུ་རོལ་གྱི་སྣང་བར་གྱུར་པའི་བརྗོད་བྱ་གཙོ་བོར་བྱས་པ་གསུངས་རེད་བ། དེ་སྟོང་པ་ཉིད་དེ་ཨ་ནི། ཐ་མའི་དྲང་དོན་གྱི་ མཚན་ཉིད་རེད་མ་གཏོགས་དྲང་དོན་གྱི་མཚན་ཉིད་མ་རེད་བ། ལགས་སོ། ཐ་མའི་སྐབས་སུ་རེད་བ། ཐ་མའི་སྐབས་སུ་དེ་ནི་སྟོང་པ་ཉིད་བསྟན་པའི་མདོ་དེ་ནི་ཨ་ནི་མ་དག་ཚུ་རོལ་གྱི་ཨ་ནི་བརྗོད་བྱ་གཙོ་བོར་བྱས་པ་ག་འདྲས་སུ་འགྲོ་གི་ཡོད་ན་ལགས། ག་རེ། འདི་བཀའ་ཐ་མའི་སྐབས་སུ་ཨ་ནི་སྟོང་པ་ཉིད་བསྟན་པའི་མདོ་དེ་ཡོད་རེད་ལ། འདི་མདོ་དེ་ཉིད་ཨ་ནི་མ་དག་ཚུ་རོལ་མཐོང་བའི་སྣང་བར་གྱུར་པའི་ཨ་ནི་བརྗོད་བྱ་གཙོ་བོར་བྱས་པ་དེ་ག་འདྲས་སུ་འགྲོ་གི་ཡོད་ན། བྱས་པ་མ་རེད། ལ་འདི་ཨ་ནི་ འདི་དྲང་དོན་རེད་གསུང་གི་རེད། དྲང་དོན་རེད་ཟེར་ཞུ་གི་ཡོད་རེད་བ། ཡིན་ན་ཡང་བཀའ་ཐ་མའི་ཨ་ནི་དྲང་དོན་རེད་ཟེར་ཞུ་གི་ཡོད་མ་རེད་ད། དྲི་བ་འདི་ཁ་ཐུག་ཡིན། དུས་ཚོད་རྫོགས་སོང་། ད་དྲི་བ་ཐ་མ་བྱེད་རོགས། དུས་ཚོད་རྫོགས་སོང་། དེ་ནས་ད་རིན་པོ་ཆེ་གིས་དུས་གསུངས་དང་། འཁོར་ལོ་ཐ་མའི་ཐ་སྙད་དེ་ལ་ལེགས་པར་རྣམ་པར་ཕྱེ་བ་ཟེར་ནས་ཐ་སྙད་དེ་འདྲ་སྦྱར་གནང་འདུག་རོགས། སྤྱིར་བཏང་ཨ་ནི་གཞན་ལུགས་ཀྱི་གཞུང་འདི་ཚོ་མང་པོ་ནང་ལ་ཨ་ནི་བཀའ་ཐ་མ་ལ་ལེགས་པར་རྣམ་པར་ཕྱེ་བ་དང་ལྡན་པ་ཟེར་ནས་ཐ་སྙད་དེ་འདྲ་སྦྱར་བ་མང་པོ་སྦྱར་སོང་རེད་བ། ཡིན་ནའི་ཀུན་མཁྱེན་ཡབ་སྲས་ཁོ་རང་གི་གཞུང་འདི་ཚོ་ནང་ལ་ཨ་ནི་དོན་དམ་རྣམ་པར་ངེས་པའི་རྣམ་གྲངས་བསྟན་པའི་མདོ་གསུངས་པ་མ་གཏོགས་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར་ནས་ཐ་སྙད་སྦྱར་བ་ངས་མཇལ་མ་སོང་རེད་བ། དེ་ནས་མདོ་སྡེ་དགོངས་འགྲེལ་ཁོ་རང་ནང་ལ་ཡང་ལེགས་པར་རྣམ་པར་ཕྱེ་བ་དང་ལྡན་པ་ཟེར་ཏེ་འཁོར་ལོ་ཐ་མའི་ཁྱད་ཆོས་འདྲ་བོ་སྦྱར། དེ་ནས་དེ་ལ་དོན་དག་ཡང་དག་ཕ་གི་མདོ་འདི་གི་མིང་ག་རེ་རེད་ཟེར་བ་དྲིས་དུས་གསུངས་པའི་སྐབས་སུ་ཨ་ནི་དེ་ལ་བཅོམ་ལྡན་འདས་ཀྱིས་མདོ་འདི་ནི་དོན་དམ་རྣམ་པར་ངེས་པའི་དོན་བསྟན་པ་ཞེས་བྱ་བར་ཟུངས་ཤིག་ཟེར་ནས་ཁོ་རང་ཨ་ནི་ལེགས་པར་རྣམ་པར་ཕྱེ་བ་དང་ལྡན་པའི་དོན་དམ་རྣམ་པར་ངེས་པའི་མདོ་རེད་ཟེར་ནས་ཐ་སྙད་དེ་ནི་གསུངས་པ་མ་གཏོགས་ཨ་ནི་ལེགས་པར་རྣམ་པར་ཕྱེ་བ་ཟེར་དེ་ཐ་སྙད་སྦྱར་བ་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་མཇལ་མ་སོང་ཟེར་བ་དེ་རིན་པོ་ཆེ་གིས་དེའི་སྐོར་ལ་གསལ་བཤད་ཅིག་གནང་རོགས་བྱེད། ཨོ་ཏེ་ཞུ་བ་ད་འདི་ལ། རང་ལུགས་སེམས་ཙམ་པ་ལྟར་དུ་བྱ། འོ་ཡ་ད་དེ་ལ་ག་འདྲ་བྱས་ནས་གསུངས་ཡོད་རེད་ཟེར་ཡོང་དུས། ཐ་མ་བཞིས་ཇི་ལྟར་གནས་པར་བསྟན་པ་དོན་དམ་རྣམ་པར་ངེས་པའི་ཆོས་ཀྱི་རྣམ་གྲངས་གསུམ་དུ་ཟེར་བ། དོན་དམ་རྣམ་པར་ངེས་པ་ཟེར་དེ་ལེགས་པར་རྣམ་པར་ཕྱེ་བ་ཟེར་གཅིག་པ་རེད། འོ་དེ་གཅིག་བྱས། དེ་ནས་དེ་བཞིན་དུ་མ་གི་ལ་དེ་ལ་འདི་གསུངས་འདུག་བ་དེ། དེ་བཞིན་གཤེགས་པའི་སྙིང་པོའི་ཁམས་ཀྱི་རང་བཞིན་རྣམ་པར་དག་པའི་རབ་ཏུ་དབྱེ་བ་ཆ་དང་བཅས་པ་རྣམས་ཟེར། དེ་ཚོ་རབ་ཏུ་དབྱེ་བ་ཆ་དང་བཅས་པ་ཟེར། ལེགས་པར་རྣམ་པར་ཕྱེ་བ་ཟེར་གྱི་དོན་དག་གཅིག་པ་རེད། ལགས་སོ། ངའི་དྲི་བ་འདི་ལ་ལན་ཅིག་གནང་རོགས་གྱིས། ཨོ་ཡ་དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། ད་དུས་ཆུ་ཚོད་རྫོགས་སོང་། ཆུ་ཚོད་11་རེད་སོང་། སྐར་མ་1་གསལ་བཤད་རག་གི་རེད། སྐར་མ་1་གསལ་བཤད། ལགས་སོ། ཨོ་ལགས་སོ། ད་དེ་ནས་ང་ཚོ་གསལ་བཤད་གཅིག་ལ་ག་རེ་ཞུ་ཡ་ཡོད་ཟེར་ན། སྟོང་ཐུན་གྱི་སྐབས་སུ་དེས་ན་འཁོར་ལོ་བར་པའི་བསྟན་དོན་ཀུན་བྱང་གི་ཆོས་ཐམས་ཅད་སྟོང་པར་བསྟན་པ་དེ་ནི་དེ་བཞིན་དུ་གྲུབ་སྟེ། བདེ་གཤེགས་སྙིང་པོའང་སྟོང་པ་ཉིད་ཀྱི་རང་བཞིན་ཡིན་པའི་ཕྱིར་རོ། འོན་ཀྱང་སྟོང་པའི་རང་བཞིན་ཅན་གྱི་སྐུ་དང་ཡེ་ཤེས་ཀྱི་སྣང་བ་སོགས་བསྟན་པའི་གཞུང་དེ་ལ་ཨ་ནི་དེའི་གཞུང་དེ་གིས་ག་རེ་བསྟན་གྱི་འདུག་ཟེར་ན། ཨ་ནི་བཀའ་ཐ་མ་དང་བཀའ་བར་པའི་དྲང་ངེས་འབྱེད་ཚུལ་གཅིག་དང་བཀའ་ཐ་མའི་དྲང་ངེས་འབྱེད་ཚུལ་གཉིས་ཡོད་པ་དེ་གསལ་པོ་བསྟན་གྱི་འདུག་ཟེར། དེ་ལ་ད་རྒྱུ་མཚན་བཞི་དེ་མཚོན་ཙམ་ཞིག་ཞུ་ཆོག་པ་ཅིག་ག་རེ་ཟེར་ན། ཞེས་པའི་ལུང་འདིར་བར་དེའི་དྲང་ངེས་ཀྱི་ཐ་སྙད་སོ་སོར་བཀོལ་བ་དང་། སྐུ་དང་ཡེ་ཤེས་ཀྱི་ལྡོག་ཆ་ནས་བསྟན་པ་དང་། བླ་ན་མ་མཆིས་པར་བསྔགས་པའི་རྒྱུ་མཚན་དང་། བར་ཐ་ངེས་དོན་ཟུང་འཇུག་ཏུ་ཁྱེར་བར་གདམས་པའི་རྒྱུ་མཚན་བཞི་བསྟན་པའི་ཕྱིར། རང་ལུགས་ལ་བར་དེའི་དྲང་ངེས་སོ་སོར་འབྱེད་པའི་དགོས་པ། འབྱེད་པའི་རྒྱུ་མཚན་བསྟན་ཟེར་ཏེ། ད་དེ་དམིགས་བསལ་གྱི་ད་གཞུང་འདི་ལ་གོ་ཆ་དེ་འདྲ་པོ་ཞིག་འདུག་ཨ་ནི་དུས་རྒྱུན་ང་རང་ཚོ་འབྱེད་མི་དགོས་པ་ཞིབ་ཆ་བྱེད་མཁན་ཡོད་དུས། ཨ་ནི་ལུང་འདི་གི་ཨ་ནི་ད་གྲུབ་ཆ་འདྲ་ཆགས་འགྲོ་གི་འདུག་བསམ་བསམ། ད་སོ་སོའི་བསམ་ཚུལ་དེ་རེད། རྣམ་པ་ཚོ་གིས་དཔྱད་ཞིབ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། དེ་ནི་ད་ལྟ་དྲི་བ་དྲིས་མཁན་རེད། དེ་ནས་མར་ལན་གནང་མཁན་སྤྲུལ་རིན་པོ་ཆེ་རེད། ད་གང་ཅིའི་ཐོག་ནས་ཚ་ཚ་འུར་འུར་ཡག་པོ་བྱུང་ར་བྱུང་། ཐུགས་རྗེ་ཆེ། དེ་ནས་སྤྱིར་བཏང་ད་སངས་རྒྱས་ནས་བཟུང་སྟེ་དགོངས་པ་མྱ་ངན་གྱིས་མ་འདས་ཀྱི་བར་དུ་ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་ཡོད་རེད། དེ་ད་ཅིག་ཉོན་མོངས་པ་84000་སྤོང་བྱེད་ཀྱི་གཉེན་པོའང་དབང་དོན་གྱིས་གསུངས་བཞག་གི་རེད། འདི་ཐམས་ཅད་ཚུར་འདུས་པ་ཡིན་ན་བཀའ་འཁོར་ལོ་རིམ་པ་རྣམ་པ་གསུམ། ད་བཀའ་འཁོར་ལོ་རེ་རེ་ལ་ཡང་གདུལ་བྱ་བསམ་བློ་བཏང་སོང་བ་ཡིན་ན་དུས་རེ་གནས་རེ་གདུལ་བྱ་རེ་ཁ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 ་བཤད་བསྡད་ཡོད་རེད། ཡིན་ན་ཡང་ད་ད་གིན་གོང་དུ་གསུངས་པ་ནང་བཞིན་གྱི་བཀའ་འཁོར་ལོ་རེ་རེ་ལ་ཡང་ཨ་ནི་དྲང་ངེས་རེ་རེ་བྱེད་ཀྱི་ཡོད་པ། ད་ཐ་མ་ལ་དེ་འདི་སྔ་མ་སྔ་མ་ཐམས་ཅད་དེ་ནི་དྲང་དོན་ཆགས་བསྡད་པ། ཕྱི་མ་ཕྱི་མ་ནི་ངེས་དོན་ཆགས་བསྡད་པ་རེད། ཡིན་ན་ད་འདི་སྒང་ལ་ཡ་ཅིག་ཐག་ཆོད་ཡ་དེ་ཡོད་མ་རེད་ར། ཡིན་ན་ཡང་ད་ཅིག་གང་ཐུབ་ཐུབ་ཅིག་དེ་ཡིན་འདི་སྒང་ལ་ཡ་དགོངས་པ་ལེན་ཐུབ་ཡ་རེད། ཡར་རྒྱས་གཏོང་ཡ་རེད་ར། དེ་ཡིན་དུས་ཡག་པོ་ཞེ་དྲག་རེད་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་དེ་ཙམ་ཡིན།